ད་གསུམ་པ་ནི་ཞེས་ད་ལྟ་འདི་ག་རེ་རེད་ཟེར་ན་ད་དེ་རེད། ཚིག་དོན་འདི་ཡིན་པ་རེད། གསུམ་པ་ནི་ཞེས་རང་དོན་སྤངས་པ་ཕུན་ཚོགས་ནི་ག་རེ་བཞག་ཟེར་ན། ལུས་ཅན་འཆིང་བར་བྱེད་པ་གང་ཟག་དང་ཆོས་ཀྱི་བདག་ཏུ་ཞེན་ཅིང་རྣམ་པར་རྟོག་པའི་དྲ་བ་བག་ཆགས་དང་བཅས་པ། འོ་དེ་ད་ག་རེ་ཟེར། ལུས་ཅན་འཆིང་བར་བྱེད་མཁན་ཟེར། ལུས་ཅན་ཟེར་དུས་གང་ཟག་ང་རང་ཚོ་སོ་སོའི་སྐྱེ་བོ་རྣམས་རེད་པ། སོ་སོའི་སྐྱེ་བོ་རྣམས་འཁོར་བར་འཆིང་བར་བྱེད་པའི་རྒྱུ་དེ་ག་རེ་བཞག་ཟེར་ན། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་དེ་བཞག་རྒྱུ་རེད། རེད་པ། དེ་བཞག་བྱས། བདག་ཏུ་ཞེན་ཅིང་ཟེར། རྣམ་པར་རྟོག་པའི་དྲ་བ་བག་ཆགས་དང་བཅས་པ་བྱས། འོ་དེ་ཚོ་ང་ཚོ་འཁོར་བ་ལ་སྐྱེ་བར་བྱེད་པའི་རྒྱུ་རེད། ད་དེ་འདྲའི་འཁོར་བར་སྐྱེ་བྱེད་ཀྱི་རྒྱུ་དེ་སུས་སྤངས་འདུག་ཟེར་ན། འོ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤངས་བཞག་ཟེར་རེད་པ། འོ་བག་ཆགས་དང་བཅས་པ་དྲུངས་ཕྱུང་བའི་ཚུལ་གྱིས། དྲུངས་ཕྱུང་ཟེར་སླར་མི་སྐྱེ་བའི་ཆོས་ཅན་གྱི་ཚུལ་ནས་སྤངས་པ་རེད་ཅེས། རྣམ་པར་བསལ་བ་ཟེར་ནི་སྤངས་པ་རེད་ཅེས། རྟོག་པའི་དྲ་བ་རྣམ་བསལ་ཟེར། བསལ་ཟེར་དུས་སྤངས་པ་རེད་ཅེས་རེད། བསལ་ཟེར་མེད་པ་བཟོས་པ་ཟེར་བ། འདུག་ཅེས། ད་རྟོགས་པ་ཕུན་ཚོགས་ནི་གང་ཟག་དང་ཆོས་ཀྱི་བདག་ད་ག་རེ་ཟེར་ན་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་དེ་ལ་ཁ་གཏད་ག་རེ་དགོས་རེད་ཟེར་ན། གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དང་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་གཉིས་དགོས་རེད་པ། འོ་དེ་གཉིས་པོ་དེ་ད་རྟོགས་པ་ཕུན་ཚོགས་ལ་བཞག་རྒྱུ་རེད་ཅེས། རྟོགས་པ་ཕུན་ཚོགས་ནི་གང་ཟག་དང་ཆོས་ལ་བདག་མེད་པའི་སྟོང་པ་ཉིད། འཕགས་པ་རྣམས་ཀྱི་མཉམ་གཞག་སོ་སོ་རང་རིག་གིས་མངོན་སུམ་དུ་གཟིགས་ཤིང་། འཕགས་པ་རྣམས་ཀྱི་མཉམ་གཞག་སོ་སོ་རང་རིག་པའི་ཡེ་ཤེས་ཟེར་ན་ག་རེ་ཟེར་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་དང་། གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་གཉིས་པོ་དེ་ལ་སོ་སོ་རང་རིག་པའི་ཡེ་ཤེས་ཟེར། འོ་རིག་པར་བྱ་བ་ཡིན་གྱི་ཅེས། ད་ག་རེ་ཆོས་ཅན། འོ་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་པོ་ནི་ཆོས་ཅན། འཕགས་པ་རྣམས་ཀྱི་མཉམ་གཞག་སོ་སོ་རང་རིག་པའི་མངོན་སུམ་དུ་རིག་པར་བྱ་བ་རེད། མ་རྟོགས་པ་གསལ་བྱེད་ནི་ཆོས་སྟོན་པའི་སྒྲ་ཙམ་ལས་ཟེར་ན། གང་ཟག་གི་བདག་མེད་ཅེས་པའི་སྒྲ་དང་གང་ཆོས་ཀྱི་བདག་མེད་སྟོན་པའི་འོ་ཚིག་དེ་ཚོ་ཡོད་རེད་པ། སངས་རྒྱས་གསུང་དེ་འདྲ་ཡོད་རེད། འོ་དེ་ཚོའི་སྒྲ་ཙམ་ལས། འོ་ཇི་ལྟ་བ་བཞིན་དུ་ཤེས་མི་ནུས་པས་ཟེར་རེད་པ། ཁོ་སྤྱིར་བཏང་ཁོ་ཆོས་སྟོན་པའི་སྒྲ་ལས་གོ་ཐུབ་ཀྱི་རེད། གོ་ཐུབ་མ་རེད། ཐུབ་ཀྱི་རེད་པ། སྒྲ་ཡི་བརྗོད་བྱ་རེད་དེ། ཡིན་ན་ཡང་ཇི་ལྟ་བ་བཞིན་དུ་གོ་མི་ཐུབ་ཟེར་ན། མངོན་སུམ་དུ་རྟོགས་པ་ནང་བཞིན་ཅིག་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་པོ་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་གཉིས་པོ་དེ་གིས་ཇི་ལྟར་རྟོགས་པ་ནང་བཞིན་ཅིག་སྒྲ་ཡིས་བརྗོད་མི་ཐུབ། རྟོག་པས་ཀྱང་རྟོགས་མི་ཐུབ། སྤྱིར་བཏང་གཞི་གྲུབ་ན་སྒྲ་ཡི་བརྗོད་བྱ་ཡིན་པས་ཁྱབ། རྟོག་པའི་ཡུལ་ཡིན་པས་ཁྱབ་ཀྱང་། ཇི་ལྟ་བ་བཞིན་དུ་མངོན་སུམ་དུ་བརྗོད་ཐུབ་པ་མ་རེད་ཅེས། ཟབ་ཅིང་ཅེས། མ་དེའི་རྒྱུ་མཚན་གྱིས་ག་རེ་ཟེར་ན་ཁོ་གཉིས་གཉིས་པོ་ལ་ཟབ་པ་རེད་ཅེས། འོ་ཐུགས་རྗེ། ཟབ་པ་ཟེར་འགྲོ་སྟངས་དེ་འདྲ་ཟིན་འགྲོ་ན་འགྲིག་རེད་ཅེས། ཡང་མེད་ན་ཉན་ཐོས་དང་དེ་གཉིས་པོ་དེ་ཆོས་ཅན། ཆོས་ཅན་དེ་གཉིས་པོ་དེ་ར་བཞག་ད་གི་གཉིས་པོ་དེ་ར་ཆོས་ཅན་བྱས་ནས། འོ་ད་གཉིས་པོ་དེ་ཟིན་ན་ཡང་དེའི་སྟེང་ནས་གཅིག་ཁྱེར་དགོས་པ་ཡིན་པ་རེད་ད། ག་རེ་འོ་ཆོས་ཀྱི་བདག་མེད་ཕྲ་མོ་དེ་ཚུར་ཁྱེར་ཡོང་། འོ་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་ཡང་། འོ་སྤྱོད་ཡུལ་དུ་མ་གྱུར་པའི་གཉིས་སྟོང་གི་དེ་ཁོ་ན་ཉིད་ཟབ་མོ་ཡིན་ཅེས། འོ་འདུག་ད་གང་ལྟར་ཀྱང་གང་ཟབ་མོ་གཉིས་བཞག་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་པོ་དེ་ཟབ་མོ་ལ་བཞག་དེ་མངོན་སུམ་དུ་རྟོགས་མཁན་ཁོ་ལ་ཨ་ནི་ཡེ་ཤེས་དེ་ལ་ཨ་ནི་ཟབ་པའི་སྐུ་ཟེར་ལབ་རྒྱུ་བྱས། ཡང་མེད་ན་སྟོང་ཉིད་དེ་ཟབ་པ་ལ་བཞག་ཟབ་པ་ཡིན་པའི་རྒྱུ་མཚན་ལ་ཉན་རང་རྣམས་ཀྱི་སྤྱོད་ཡུལ་མངོན་སུམ་གྱི་སྤྱོད་ཡུལ་དུ་མ་གྱུར་པ་རེད། དེ་ལྟ་བུའི་ཟབ་མོ་དེ་ཨ་ནི་སླར་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་མཁན་ཁོ་སུས་བཞག་རེད་ཟེར་ན། སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་རྣམ་མཁྱེན་དེ་གིས་བཞག་གི་རེད། བྱས་ཙང་དེ་ཟབ་པའི་སྐུ་རེད་ཟེར་ལབ་ཀྱི། འོ་ཐུགས་སུ་ལབ་ཀྱི་རེད། ཡང་ན་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་སྤྱོད་ཡུལ་དུ་མ་གྱུར་པའི་གཉིས་སྟོང་གི་དེ་ཁོ་ན་ཉིད་ནི་ཟབ་མོ་ཡིན་ལ། དེ་ལ་སླར་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་པ་ཁོ་སུ་རེད་ཟེར་ན། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ཟེར་དེ་རེད། དེ་ལ་འོ་དེ་འདྲའི་ཇི་ལྟ་བ་རྣམས་རྟོགས་པའི་རྣམ་མཁྱེན་དེ་ལ་ཟབ་པའི་སྐུ་ལབ་རྒྱུ་རེད་ཅེས། ད་རྒྱ་ཆེ་བ་ཤེས་བྱ་ཇི་སྙེད་པའི་རྣམ་པ་དེ་ག་རེ་ཟེར་ན། ད་དེ་རེད། སྟོང་ཉིད་མ་ཡིན་མཁན་གྱི་ཆོས་ག་ཚོད་ཡོད་ན་དེ་ཚོ་ལ་དེ་ནི་གྲངས་ཀ་རྒྱག་ཡ་ཡོད་མ་རེད། ག་ནས་ག་ཡི་བར་དུ་འདི་ནས་ཡོད་རེད། འདི་ཙམ་འདི་ནས་ཡོད་མ་རེད་ཟེར་ན་མཚམས་འཛིན་རྒྱུ་ཨ་ཡོད། མེད་པ་ཡིན་ཙང་རྒྱ་ཆེ་བ་རེད་ཅེས། དེ་ག་པར་ཡོད་ན་ཡང་། ལུང་པ་ག་པར་ཡོད་ན་ཡོད། དུས་ཚོད་ག་དུས་བྱུང་ན་གང་ག་ཇི་ལྟ་བ་བཞིན་དུ་མངོན་སུམ་དུ་མཁྱེན་མཁན་ཁོ་སུས་མཁྱེན་པ་རེད། རྣམ་མཁྱེན་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་དེས་མཁྱེན་པ་རེད། ཨོ་ཁོ་ལ་ཨ་ནི་རྒྱ་ཆེ་བའི་སྐུ་ཟེར་ལབ་རྒྱུ་རེད་ཅེས། ཁོའི་ཡུལ་ཁོ་རྒྱ་ཆེ་བ་ཡིན། དེ་ཡང་ཨ་ནི་ཇི་ལྟ་བ་བཞིན་དུ་མངོན་སུམ་དུ་མ་འདྲེས་པའི་ཏག་ཏག་དུས་ཚོད་དང་གང་ག་ཇི་ལྟ་བ་བཞིན་དུ་མཁྱེན་པ་ཡིན་ཙང་རྒྱ་ཆེ་བའི་སྐུ་ཟེར། རྒྱ་ཆེ་བ་ཤེས་བྱ་ཇི་སྙེད་པའི་རྣམ་པ་སྟེ་ཅེས། ཨོ་དེ་ཡང་། དེ་ཤེས་བྱ་ག་ཚོད་ཡིན་ན་དེ་ཚོ་ཡུལ་དང་དུས་དང་ཤེས་བྱ་དེ་ཚོ་ཡུལ་ག་ཚོད་ག་རེ་ག་རེ་ག་རེ་ཡིན་ན་དུས་ཚོད་ག་དུས་ག་དུས་བྱུང་མ་བྱུང་ཁོའི་མཚན་ཉིད་གང་ག་རེ་ག་རེ་རེད་ཡིན་ན་དབྱེ་བ་ག་ཚོད་ཡོད་ན་ཡང་དེ་ཚོ་གང་ག་ལོ་མཐའ་ཡས་པ་རྣམས་ལག་མཐིལ་དུ་བསྐྱུར་ར་བཞག་པ་ནང་བཞིན་དུ། ད་ང་རང་ལག་མཐིལ་དུ་བསྐྱུར་བཞག་སོང་ད་རེ་སོ་སོ་ལ་མིག་མེད་ན་ད་རེ་ཚ་ཚ་རེད་མ་གཏོགས་གཞན་མིག་ཡོད་ན་ག་རེ་ཡོད་ན་ཁོ་རྡོག་རྡོག་ག་རེ་ག་རེ་ཡིན་ན་ཇི་ལྟ་བ་བཞིན་ང་རང་ཧ་གོ་ཐུབ་ཀྱི་རེད་བ། དེ་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་བྱ་ཇི་སྙེད་པའི་ཆོས་ག་ཚོད་ཡོད་ན་ཡོད་དེ་དེ་དུས་ཚོད་དང་ཡུལ་དང་མཚན་ཉིད་དང་དབྱེ་བ་གང་ཇི་ལྟ་བ་བཞིན་དུ་མངོན་སུམ་དུ་གཟིགས་པ་རེད་ཅེས། མངོན་སུམ་དུ་གཟིགས་པས། གཟིགས་པ་ཇི་སྙེད་པ་མཁྱེན་པའི་ཡེ་ཤེས་སོ། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། འོ་དེའི་ཚིག་དེ་རེད་བ། ཚིག་དེ་ཕྱིན་པར་ད། ད་རྟགས་བཀོད་ཡིན་ན་རེད། གཞུང་སྦྱོར་བཀོད་ཡིན་ན་ག་རེ་བཀོད་དགོས་རེད་ཟེར་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཆོས་རང་དོན་ཕུན་ཚོགས་ལྔ་སྟེ། འོ་སྤངས་རྟོགས་མཐར་ཕྱིན་པ་མཛད་པའི་ཕྱིར་ཟེར་རེད་བ། བྱས་ཙང་ད་དེའི་ནང་ལ་རང་དོན་ཕུན་ཚོགས་ལྔ་སྟེ་ཟེར། རང་དོན་ཕུན་ཚོགས་དེ་ལ་ག་ཚོད་ཡོད། གཉིས། གཉིས་ཀ་ལོ་མངའ་བ་ཟེར་དུས། རྒྱུད་ལྡན་པ་རེད་ཅེས་ལྡན་ཏེ། ཡང་ག་ཅིག་སངས་རྒྱས་པའི་རྒྱུད་ལ་ཅི་ཟེར་རེད། ལྡན་པའི་རྒྱུ་མཚན་ལ་སྤངས་རྟོགས་མཐར་ཕྱིན་པ་མཛད་པའི་ཕྱིར་ཟེར་དུ་ཡང་། སྤངས་པ་ཡང་མཐར་ཕྱིན་པ་རེད། རྟོགས་པ་ཡང་མཐར་ཕྱིན་པ་རེད། སྤངས་པ་མཐར་ཕྱིན་པ་ཟེར་ཚུལ་ཁོའི་རྒྱུད་ལ་རང་དོན་སྤངས་པ་ཕུན་ཚོགས་དེ་ཆ་ཚང་ཡོད་རེད་ཟེར་ལབ་པ་རེད། རྟོགས་པ་མཐར་ཕྱིན་པའི་ཟེར་ཚུལ་རང་དོན་རྟོགས་པ་ཕུན་ཚོགས་དེ་ཁོའི་རྒྱུད་ལ་ཡོད་རེད་ཟེར། དེ་ལ་སྤངས་རྟོགས་གཉིས་པོ་དེ་མཐར་ཕྱིན་པའི་ཕྱིར་ཟེར། མཐར་ཕྱིན་པ་མཛད་པའི་ཕྱིར་ཟེར་ལབ་པ་རེད་བ། འོ་ཐུགས་རྗེ། ཐུགས་རྗེ། ད་དེ་གར་རྟོག་པའི་དྲ་བ་རྣམ་བསལ་ཅིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་ཞེས་པའི་ཚིག་དེ་གི་ཚིག་འགྲེལ་དེ་རེད། ད་ཀུན་ཏུ་བཟང་པོ་ཞེས་པ་དེ་ལ་ག་རེ་བཞག་ཟེར་ན། ད་གཞན་དོན་ཕུན་ཚོགས་དེ་ཡིན་པར། གཞན་དོན་ཕུན་ཚོགས་ལ་གཞན་དོན་དང་གཞན་དོན་ཕུན་སུམ་ཚོགས་པ་གཉིས་ལ་ཁྱད་པར་བཞག་དགོས་རེད་བ། གཞན་དོན་ཟེར་ཡས་དེ་ཕ་གིར་གཅིག་བཞག་ཁོ་ག་རེ་ལ་བརྟེན་ནས་གྲུབ་ཀྱི་འདུག་ན་ཡང་ཁོ་གྲུབ་ས་དེ་ལ་གཞན་དོན་ཕུན་སུམ་ཚོགས་པ་ཟེར། འོ་ཐུགས་སུ་ལབ་ཡོང་བ་རེད་འདུག་གཞན་དོན་ཕུན་ཚོགས་ལ་གདུལ་བྱའི་རྒྱུད་ཀྱི་མངོན་མཐོ་དང་ངེས་ལེགས་ནི་གཞན་དོན་ཡིན་ལ། གདུལ་བྱའི་རྒྱུད་ཀྱི་མངོན་མཐོ་དང་ངེས་ལེགས་གཉིས་པོ་དེ་གཞན་དོན་ལ་བཞག་དེ་ག་རེ་ལ་བརྟེན་ནས་འགྲུབ་ཀྱི་འདུག་ཟེར་ན། གཟུགས་སྐུ་གཉིས་ལ་བརྟེན་ནས་འགྲུབ་ཀྱི་འདུག་ཅེས། གཟུགས་སྐུ་གཉིས་ལ་བརྟེན་ནས་འགྲུབ་སྟངས་དེ་ག་རེ་ཟེར་ན། གཟུགས་སྐུ་གཉིས་ཀྱིས་ཆོས་གསུངས། ཆོས་གསུངས་པ་ལ་བརྟེན་ནས་གདུལ་བྱས་ཉམས་སུ་བླངས། ཉམས་སུ་བླངས་པ་ལ་བརྟེན་ནས་མངོན་མཐོ་ལྷ་དང་མིའི་གོ་འཕང་དེ་ཡང་དགེ་བ་བསྒྲུབས་ནས་གྲུབ་པ་རེད། ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་དེ་ཡང་ཁོ་སློབ་བྱེད་ཀྱི་ཁོ་སྒྲུབ་བྱེད་ཀྱི་ལམ་ལ་སློབ་སྦྱོང་བྱེད་ཀྱི་བྱས་ནས་གྲུབ་པ་ཡིན་ཙང་། ལམ་ལ་སློབ་སྦྱོང་བྱེད་པ་ལ་སློབ་སྦྱོང་བྱེད་ལུགས་བྱེད་སྟངས་དེ་ཆ་ཚང་དཔེ་ཅིག་ནང་དེབ་ཅིག་ནང་ལ་བྲིས་དགོས། བྲིས་ཉན་དགོས། སུས་བྲིས་པ་རེད་ཟེར་ན། གཟུགས་སྐུ་གཉིས་ཀྱིས་ཇི་ལྟ་བ་བཞིན་དུ་བྲིས་པ་ཡིན་ཙང་། ཨ་ནི་ཁོ་ལ་གཞན་དོན་ཕུན་སུམ་ཚོགས་པ་ཟེར། ཁོ་གཞན་དོན་ངོ་མ་ཁོ་གྲུབ་ས་ཡི་རྒྱུ་དང་མ་སོང་ན་ཨ་མ་ཡོང་ས་ཁོ་ཡིན་ཙང་། དེའི་ཆ་ནས་གཞན་དོན་ཕུན་སུམ་ཚོགས་པ་ཟེར་ལ། གདུལ་བྱའི་རྒྱུད་ཀྱི་མངོན་མཐོ་ངེས་ལེགས་ནི་གཞན་དོན་ལ་བཞག་དེ་གང་ལས་གྲུབ་པའི་གཟུགས་སྐུ་རྣམ་པ་གཉིས་ལ་གཞན་དོན་ཕུན་ཚོགས་ཞེས་བྱ་སྟེ། གཞན་དོན་ཕུན་ཚོགས་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་གཉིས་ནི་ཟེར་ནི། ལེགས་པའམ་ཕན་པ་འབའ་ཞིག་བྱེད་པ་དང་། ལེགས་པ་མ་ཡིན་པ་དང་ཅུང་ཟད་ཀྱང་མ་འདྲེས་པ་རེད་ཟེར། ག་རུ་གཟུགས་སྐུ་རྣམ་པ་གཉིས་ཟེར་དུས་ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་དེ་བཞག་ལོངས་སྐུ་དང་སྤྲུལ་སྐུ་གཉིས་ཀྱིས་གདུལ་བྱ་ལ་ཡག་ག་རྐྱང་རྐྱང་ཅིག་ལབ་ཀྱི་རེད་མ་གཏོགས་ཡག་ག་མ་ཡིན་པ་ཙམ་ལབ་ཀྱི་མ་རེད་ཟེར། གདུལ་བྱ་ལ་ཕན་པ་འབའ་ཞིག་བྱེད་ཀྱི་རེད་མ་གཏོགས་མི་ཕན་པའི་རྩ་བ་ཉིད་ནས་གནང་གི་མེད་པ་ཡིན་ཙང་། ལེགས་པའམ་ཕན་པ་འབའ་ཞིག་བྱེད་པ་དང་བྱེད་པ་རེད་མ་གཏོགས་ལེགས་པ་མ་ཡིན་པ་དང་ཕན་པ་མ་ཡིན་པ་དང་ཅུང་ཟད་ཀྱང་འབྲེལ་བ་ཡོད་མ་རེད། ཁོ་མ་འདྲེས་པ་བྱས་ནས་ལེགས་པ་འབའ་ཞིག་གནང་གི་ཡོད་རེད། འབའ་ཞིག་ཟེར་དུས་དེ་ཁོ་དེ་ཁོ་ན་གནང་གི་ཡོད་རེད་ཅེས། འོ་དུ་རྒྱ་ཡོངས་སུ་མ་ཆད་པར་ལེགས་པའི་རིགས། རྣམ་པ་ཐམས་ཅད་ཡོངས་སུ་རྫོགས་པ་ཟེར། རྒྱ་ཡོངས་སུ་མ་ཆད་པ་ཟེར་དེ་རེད། གང་ཅི་རིགས་དབྱེ་བ་ཕྱེ་ནས་ཁ་ཤས་ལ་ཡག་པོ་བྱས། ཁ་ཤས་ལ་ཡག་པོ་མ་བྱས། ཡང་མིན་ན་ལུང་པ་འདི་འདྲ་ཞིག་ལ་ལེགས་པའམ་ཕན་པ་འབའ་ཞིག་བྱས། ལུང་པ་གཞན་དག་གི་སེམས་ཅན་ཚོ་ལ་ལེགས་པ་མ་ཡིན་པ་དང་ཕན་པ་དེ་འདྲའི། འོ་ལེགས་པ་དང་ཕན་པ་དེ་ཚོ་མ་མཛད་པ་དེ་འདྲས་མ་ཡིན་པ། ཁོ་རང་གདུལ་བྱ་རང་གི་བསམ་པ་དང་མཐུན་པ་ཏག་ཏག་གནང་གི་ཡོད་ཙང་། ཨ་ནི་འོ་རྒྱ་ཡོངས་སུ་མ་ཆད་པ། རྒྱ་ཡོངས་སུ་མ་ཆད་ཟེར་ན་ད་གང་ཅི་ག་ས་ག་བ་ཡོད་ན། རྒྱ་ག་བ་ཁྱབ་ཡོད་ན། སེམས་ཅན་དེ་རྒྱ་ག་བ་ཁྱབ་ཡོད་ན་དེའི་གང་ག་ལོ་ལ་དོན་བྱེད་ཀྱི་ཡོད་ཙང་རྒྱ་ཡོངས་སུ་མ་ཆད་པ་ཟེར་ཡིན་པ་རེད། རྒྱ་ཡོངས་སུ་མ་ཆད་པ་ཟེར། ལེགས་པའི་རིགས་རྣམ་པ་ཐམས་ཅད་ཡོངས་སུ་རྫོགས་པས་ཟེར། དེ་ནི་ཀུན་ཟེར། ཀུན་ནས་ཟེར་ཡ་གོ་རེད། ཀུན་ནས་བཟང་པོ་ཟེར་ན། དུས་ཀུན་ནས་བཟང་པོ། རྣམ་པ་ཀུན་ནས་བཟང་པོ། འོ་ནུས་པ་ཀུན་ནས། འོ་དེ་འདྲ་ཅིག་གི་ཀུན་ཏུ་བཟང་པོ་ཟེར་དེ་བཤད་པ་རེད། རྣམ་པ་ཐམས་ཅད་ཡོངས་སུ་རྫོགས་པས་ཀུན་ཏུའམ་ཀུན་ནས་བཟང་པོ་ཞེས་བྱའོ། ཅེས་འོ་འདུག་ཟེར། དེ་གང་ལས་གྲུབ་པ་ནི། ད་དེ་གང་ལས་གྲུབ་པ་ཟེར། ག་གི་གང་ལས་གྲུབ་པ། འོ་གཞན་དོན་ཕུན་ཚོགས་དེ་ལ་ག་རེ་བཞག་སོང་། ཡ་མངོན་མཐོ་དང་ངེས་ལེགས་གཉིས་དེ་ཡོང་ས་ཁོ། གཟུགས་སྐུ་རྣམ་པ་གཉིས་ལ་བྱུང་བ་རེད། གཟུགས་སྐུ་རྣམ་པ་གཉིས་ལ་བྱུང་བ་ཡིན་ཙང་། གཟུགས་སྐུ་རྣམ་པ་གཉིས་ལ་མངོན་མཐོ་དང་ངེས་ལེགས་གཉིས་པོ་གྲུབ་ས་གཟུགས་སྐུ་གཉིས་ལས་བྱུང་བ་ཡིན་ཙང་། གཟུགས་སྐུ་གཉིས་ལ་མིང་ཅིག་བཏགས་སོང་བ། མཁན་པོས་གཞན་དོན་ཕུན་སུམ་ཚོགས་པ་ཟེར་མིང་ཅིག་བཏགས་ཚར་སོང་སྟེ། ད་གཞན་དོན་ཕུན་སུམ་ཚོགས་པ་ཁོ་ག་རེ་ལས་ཡོང་གི་འདུག་ཁོ་རྩད་བཅད་དགོས་རེད་ཡ། དེ་གང་ལས་བྱུང་བ་བྱས་ནི། འོ་ད་དེ་གང་ལས་བྱུང་བ་ཟེར། དེ་གང་ལས་གྲུབ་པ་ནི་བྱས་ནི། ཉི་མའི་འོད་ཟེར་གྱིས་གཟུགས་གསལ་བར་བྱེད་པ་དང་མུན་པ་སེལ་བར་བྱེད་པ་ལྟར། འདིས་ཀྱང་ཤེས་བྱའི་དེ་ཁོ་ན་ཉིད་གསལ་བར་བྱེད་ཅིང་། མི་ཤེས་པའི་མུན་པ་སེལ་བར་བྱེད་པས་ནི། སངས་རྒྱས་ཀྱིས་དམ་པའི་ཆོས་སྟོན་པའི་གསུང་གི་འོད་ཟེར་དང་། བརྗོད་བྱ་རྣམ་པ་ཀུན་ནས་ཡོངས་སུ་རྫོགས་པ་དང་ཟེར། འོ་ཐུགས་ཟེར་ལས། བྱས་ཙང་ཀུན་ཏུ་བཟང་པོ་ཟེར་ཡ་བྱས། འོད་ཟེར་དང་ཀུན་ནས་འཕྲོ་ཞེས་པ་འདི་གིས་ནི་ག་རེ་བསྟན་པ་རེད། འོ་དེ་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས་དེ། དེ་སྒྲུབ་པ་ཟེར་དུས། གཞན་དོན་ཕུན་ཚོགས་དེ་སྒྲུབ་པའི་ཐབས་ཁོ། རེད་བ། འོ་གཞན་དོན་ཕུན་སུམ་ཚོགས་པ་སྒྲུབ་པའི་ཐབས་ཁོ་ལ། འོ་ད་ག་རེ་བྱ་ཟེར་ན། འོ་དེ་ཕུན་སུམ་ཚོགས་པ་སྒྲུབ་ཡའི་ཐབས་དེ་ལ་ཨ་ནི་ག་རེ་མགོ་སངས་རྒྱས་ཀྱི་གསུང་གི་ཡོན་ཏན་དེ་བཞག་གསུང་གི་འོད་ཟེར་དེ་བཞག་ཚེ་ཆོས་གསུངས་པ་དེ་རེད། འོ་ད་དེ་སྒྲུབ་པའི་ཐབས་ཕྲིན་ལས་ཕུན་སུམ་ཚོགས་པ་ཟེར་ལ། འོ། དཔེར་ན་ཉི་མའི་འོད་ཟེར་དེ་གིས་མུན་པ་སེལ་བར་བྱེད་པ་ནང་བཞིན་སངས་རྒྱས་ཀྱི་གསུང་དེས་ཀྱང་ཉི་མའི་འོད་ཟེར་དང་འདྲ་བའི། འོ་སེམས་ཅན་གྱི་རྒྱུད་ཀྱི་མ་རིག་པ་དང་མི་ཤེས་པ་དེ་ཚོ་མེད་པར་བཟོས་ནས་སེལ་གྱི་རེད་ཅེས། འོ་སེལ་ནས་ཡེ་ཤེས་མུན་པ་སེལ་བར་བྱེད་པ་ལྟར། འདིས་ཀྱང་ཤེས་བྱའི་དེ་ཁོ་ན་ཉིད་གསལ་བར་བྱེད་ཅིང་མི་ཤེས་པའི་མུན་པ་སེལ་བར་བྱེད་པས། སངས་རྒྱས་ཀྱི་དམ་པའི་ཆོས་སྟོན་པའི་གསུང་གི་འོད་ཟེར་དག་ཟེར། སངས་རྒྱས་ཀྱི་གསུང་དེ་ལ་འོད་ཟེར་དང་འདྲ་བའི་མིང་ཅིག་བཏགས་བཞག་རེད། ཡིན་ཙང་དེ་འདྲ་བའི་སངས་རྒྱས་ཀྱི་གསུང་དེ་ཆོས་ཅན། བརྗོད་བྱ་རྣམ་པ་ཀུན་ནས་ཡོངས་སུ་རྫོགས་པ་རེད་ཟེར་ཙང་། སངས་རྒྱས་ཀྱི་གསུང་འདི་གི་བརྗོད་བྱ་འགའ་ཞིག་བརྗོད་བྱ་བྱས་པ་རེད། འགའ་ཞིག་བརྗོད་བྱ་མ་ཡིན་པ་མ་ཡིན་པ་བྱས། རྣམ་པ་ཀུན་ནས་ཡོངས་སུ་རྫོགས་པ་བརྗོད་བྱ་བྱས་པ་རེད་ཅེས། ད་སངས་རྒྱས་ཀྱི་ཆོས་དེ་གསུངས་པ་དེ་ཡི་ཚེ་ན་ཡང་ང་རང་ཚོ་ནང་བཞིན་གྱི་དཀའ་ལས་རྒྱབ་འབད་རྩོལ་བྱས་ནས་སེམས་ཀྱི་ཨ་རེ་མི་རེ་བཏང་ནས། འོ་དེ་འདྲ་འབད་རྩོལ་ཞིག་གནང་དགོས་པ་མ་རེད། སངས་རྒྱས་དེ་འབད་མེད་ལྷུན་གྲུབ་ལས་ཀ་ལས་ཀྱི་ཡོད་ཙང་འབད་རྩོལ་ཉེ་བར་ཞི་བ། འོ་འབད་རྩོལ་ཉེ་བར་ཞི་བ་ཡིན་ཙང་ནི་ག་རེ་བྱས་རེད་ཟེར་ན། འབད་རྩོལ་ལ་ལྟོས་མི་དགོས། འབད་རྩོལ་ལ་ལྟོས་ན་ག་རེ་འགྲོ་རེད། དཔེར་ན་གློག་ཁོ་འབད་རྩོལ་ལ་ལྟོས་པ་ཡིན་ཏེ་ག་རེ་བྱེད། འབད་རྩོལ་ལྟོས་པའི་རྟགས་ག་རེ་འདུག་མཚམས་དང་ནག་ཁུང་ལ་སྡོད་དགོས་ཀྱི་འདུག་ཨང་། སྡོད་དགོས་ག་རེ་ད་མ་ཡིན་འབད་རྩོལ་ཁོ་འབད་རྩོལ་ཁོ་ལ་སྐྱོན་ཤོར་ཏེ་རྩོལ་བ་ཁོ་ལ་སྐྱོན་ཤོར་དུས་ཙང་གློག་ཡོང་རོགས་བཟོ་དགོས་པ་མ་རེད་བ། མ་ནི་འབད་རྩོལ་ཁོ་ཡག་པོ་ཅིག་ཡོད་སོང་ན་དེ་ནི་གློག་དེ་ཏག་ཏག་ཡོང་དགོས། དེ་ཡིན་པའི་རྟགས་ཁོ་མཚམས་མཚམས་ཡོང་མཚམས་མཚམས་ཡོང་མི་ཡོང་བ་རེད་འདུག་ཨང་། ཨ་ནི་འབད་རྩོལ་ལ་ལྟོས་ན་དེ་འདྲ་ཅིག་ཡོང་དགོས་རེད། ད་འབད་རྩོལ་ལ་མ་ལྟོས་ན་ག་རེ་རེད་འགྲོ་ཟེར་ན། ག་དུས་ཡིན་ན་ཡོད་པ་རེད། ཡིན་ཙང་སངས་རྒྱས་དེ་འབད་རྩོལ་ལ་རྩ་ཉིད་ལྟོས་མེད་ཙང་སེམས་ཅན་མ་རྫོགས་བར་དུ་ལ་སངས་རྒྱས་ཀྱིས་སེམས་ཅན་གྱི་དོན་བྱེད་པ་དེ་ག་དུས་ཡིན་ན་ཐག་ཆད་ཀྱི་མ་རེད་ཅེས། ཁོ་འབད་རྩོལ་ལ་མི་ལྟོས་པ་ཡིན་ཙང་འབད་རྩོལ་ལ་མི་ལྟོས་ན་ག་དུས་ཡིན་ན་ཁོ་ཡོང་ཆོག་ཆོག་ཡོང་རེད་བ། འོ་དེ་ཡོད་ཙང་འཁོར་བ་མ་སྟོངས་བར་དུ་ལ་སངས་རྒྱས་ཀྱི་གསུང་གི་མཛད་པ་དེ་རྩ་བ་ཉིད་ནས་ཐག་ཆོད་ཀྱི་མ་རེད་ཅེས་པ་རེད། གློག་ལ་སྐྱོན་ཤོར་གྱི་མ་རེད་ཅེས་པ་རེད། མེ་སྲིང་དེ་ལ་སྐྱོན་ཤོར་གྱི་མ་རེད་ཅེས་པ་རེད། འབད་རྩོལ་ཉེ་བར་ཞི་བས་རྒྱུ་མཚན་རེད། འབད་རྩོལ་ཉེ་བར་ཞི་བས། ཞི་བ་ཁོ་རྟགས་ལ་བཀོད་ནས་འཁོར་བ་ཇི་སྲིད་པར་དུས་ཀུན་ནས་དང་། ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་སྟོན་པའི་ནུས་པ་ཀུན་ནས་དང་། འོ་ཀུན་ནས་བྱ་ལ་འཕྲོ་ཞིང་ཁྱབ་པར་ཐོབ་པ་ལས་སོ། འོ་ཐུགས་སུ་མ་ལབ་བསྐུལ་བ་རེད། ཁོ་འབད་རྩོལ་ཉེ་བར་ཞི་བའི་རྒྱུ་མཚན་གྱིས་ནི་གང་ག་དེ་ཆེད་དུ་ལས་ཀ་དེ་ལས་ཐུབ་དགོས་པ་རེད་ཟེར་ལབ་པ། འབད་རྩོལ་ཞི་བའི་རྒྱུ་མཚན་གྱིས། འོ་འཁོར་བ་ཇི་སྲིད་བར་དུ་ལ་སྟོན་ཐུབ་པ་རེད་ཅེས། དུས་ཀུན་ནས་ཅེས། དུས་ཀུན་ནས་ཟེར་དུས་ཙང་ད་ལྟ་ཆོས་གསུང་དགོས་ན་དེ་ནས་བཟུང་སྟེ་འཁོར་བ་ཇི་སྲིད་མ་སྟོངས་བར་དུ་སེམས་ཅན་སངས་རྒྱས་ས་ལ་མ་སླེབས་བར་དུ་ལ་ཅང་མ་སླེབས་བར་དུ་ལ་ཆོས་གསུང་བཞུགས་ཀྱི་རེད་ཅེས། ཨ་ནི་ཁམས་དང་བྱས། ཁམས་དང་བསམ་པ་དང་བག་ལ་ཉལ་བྱས། ཁམས་ཟེར་དུས་ག་རེ་ཟེར་རེད། རིགས་རེད་བ། ང་རང་ཚོ་མི་ཟེར་ས། འདི་མི་ཁོ་རང་གི་རིགས་རེད། མི་ཁོ་སྐྲ་ལངས་པོ་ཞེ་པོ་ཅིག་ཡོད་རེད་ཟེར། སྐྲ་ཐུང་ཐུང་ཞེ་པོ་ཅིག་ཡོད་རེད་ཟེར། མི་ཁོ་རང་ཁམས་རེད། སྐྲ་ཐུང་ཐུང་ཞེ་པོ་ཅིག་ཡོད་རེད། ཁོ་མི་ཁོ་ལ་ལྟ་ཡ་མ་རེད། ཁོ་པག་ལ་རེད། ཁོ་རང་ཁམས་ཁོ་ད་ག་རང་རེད་ཟེར་བཞིན་བཤད་དེ་ཡོད་རོགས། ཁྱོད་རེད་ཟེར་ཚུགས་ཚུགས་ནས་མི་ཁོ་པག་ལ་རེད་ཟེར། ཁོ་དུག་ལོག་གོན་དར་ནི་ཧ་གོ་གི་རེད། ཁོ་རང་གི་རང་བཞིན་དེ་འདྲ་རེད་ཟེར། འོ་ཁམས་ཟེར་དེ་རིགས་ལ་ཟེར། ཁོ་རང་རིགས་དེ་ལ། འོ་རིགས་བྱས། ཁམས་དང་བྱས། འོ་བསམ་པ་དང་ཟེར། བསམ་པ་ཟེར་ན་སོ་སོའི་དད་པ་ག་པར་ཡོད། མོས་པ་ག་པར་ཡོད། མོས་པ་ག་པར་ཡོད་ན་ཁོ་ཏག་ཏག་མཁྱེན་གྱི་ཡོད་ཙང་དེ་རེད། ཁམས་དང་བག་ལ་ཉལ་ཟེར་ནུས་པ་དེ་ལ་ཟེར། བག་ལ་ཉལ། ཁོ་ལ་ནུས་པ་ཁོ་ལ་བག་ལ་ཉལ་ཟེར་དུས་ནུས་པ་ཁོ་ཡོད་པའི་གནས་སྐབས་ལ་སེམས་ཁོ་མངོན་དུ་གྱུར། ཤེས་པ་དེ་མངོན་དུ་གྱུར་དགོས་མ་རེད་བ། ཡིན་ཙང་དེ་ནི་ཉལ་བསྡད་པ་གཅིག་པ་འདུག་ཟེར། མ་གཉིད་ཉལ་བ་གཅིག་པ་ཆགས་འགྲོ་བ། ནུས་པ་དེ་ལ་བག་ལ་ཉལ་ཟེར་ལབ་པ་རེད། འོ་དེ་ཇི་ལྟ་བ་བཞིན་དུ་སེམས་ཅན་སོ་སོ་ལ་ག་རེ་ག་རེ་ཡོད་ན་ཡང་། ཁོ་རང་རིགས་རེད་པོ་ག་རེ་རེད་འདུག་ཐེག་ཆེན་རིགས་ལ་ཁྲིད་དགོས་ས་རེད་འདུག་ཐེག་དམན་གྱི་རིགས་ལ་ཁྲིད་དགོས་ས་རེད་འདུག་ཆ་ཚང་མཁྱེན་ནས་ཆོས་གསུང་གི་རེད་བྱས་པ་རེད། ཨ་ནི་བསམ་པ་ག་རེ་ལ་མོས་པ་ཡོད་ན་ཡང་། སེམས་ཅན་ཁོ་རང་ག་རེ་ལ་མོས་པ་ཡོད་ན། ཁ་ཤས་ཁ་ཤས་འཁྱམ་རྒྱུ་ལ་མོས་པ། ཁ་ཤས་ཀྱིས་པག་ལ་འཁྲབ་རྒྱུ་ལ་མོས་པ། འོ་དེ་འདྲ་འདྲ་མི་འདྲ་ཡོད་ཙང་མོས་པ་ཁོ་ཇི་ལྟ་བ་བཞིན་དུ་མཁྱེན་ནས་འོ་ཆོས་གསུང་གི་རེད་ཟེར་ཡ་རེད། ད་ས་ཅིག་མོས་པ་ཟེར་དེ་འགའ་ཞིག་ཉན་ཐོས་ཀྱི་ལམ་ལ་མོས་བསྡད་མཁན། འགའ་ཞིག་རང་རྒྱལ་ལམ་ལ་མོས། འགའ་ཞིག་ཐེག་ཆེན་ལམ་ལ་མོས་བསྡད་མཁན། འོ་དེ་འདྲ་ཡོད་རེད། ཡོད་ཙང་རང་གི་མོས་པ་དང་འཚམ་པའི་ཆོས་གསུང་གི་རེད་ཅེས། ཨ་ནི་ཁོ་ལ་ཆོས་ག་རེ་བསྟན་སོང་ན་ཤེས་ཡའི་ནུས་པ་ཡོད་འདུག་ན་ཁོ་ཇི་ལྟ་བ་བཞིན་དུ་མཁྱེན་ནས་ཨ་ནི་ཆོས་དེ་གསུང་གི་རེད་ཅེས། ཐེག་ཆེན་དང་ཐེག་དམན་དང་འོ་དེ་ཆོས་ཚོ་ཏག་ཏག་གསུང་གི་རེད་ཅེས། འོ་དེ་བྱས། བག་ལ་ཉལ་ཇི་ལྟ་བ་བཞིན་དུ་སྟོན་པའི་ནུས་པ་ཀུན་ནས་ཞེས། དུས་ཀུན་ནས། བརྗོད་བྱ་ཀུན་ནས། རྣམ་པ་ཀུན་ནས། སྟོན་པའི་ནུས་པ་ཀུན་ནས་ཟེར། འོ་ནུས་པ་ཀུན་ནས་ཟེར། ད་གང་ག་བརྗོད་བྱ་ཆ་ཚང་ཡོངས་སུ་རྫོགས་པ། དེ་ནི་ག་རུ་དུས་ཁོ་མཚམས་མཚམས་སྟོན་མཚམས་མཚམས་མི་སྟོན་པ་མ་ཡིན་པ་དུས་ཀུན་ནས། དེ་འདྲ་ཡི་ནུས་པ་ཁོ་ཡང་འོ་ཁོ་རང་པའི་ཆ་ཚང་ཁོ་རང་སྟོན་དུས་ག་ལ་གང་འཚམ་པའི་ནུས་པ་ཁོ་ཆ་ཚང་སྟོན་དུས་ནུས་པ་ཀུན་ནས་གདུལ་བྱ་ལ་འཕྲོ་ཞིང་ཁྱབ་པ་མཛད་པའི་ཨ་ནི་འོ་མཛད་པའི་ཐོབ་པ་ལས་སོ་ཞེས། དེ་ལ་བརྟེན་ནས་ཐོབ་ཀྱི་རེད་ཅེས། གཟུགས་སྐུ་རྣམ་པ་གཉིས་པོ་དེ་འདུག་ཅེས། དེ་ལྟ་བུའི་སྐུ་གང་ལ་མངའ་བའི་ཅེས། ད་དེ་ལྟ་བུའི་སྐུ་དེ་སུ་ལ་མངའ་ཡོད་རེད་ཟེར་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་མངའ་ཡོད་རེད། ཡོད་རེད་བ། འོ་དེ་ལ་ཨ་ནི་ཕྱག་འཚལ་སྐྱབས་སུ་སོང་ཞིང་འོ་དེ་བའི་ཚུལ་བསྟན་པ་རེད་ཅེས། ད་ཡིན་དུས་ཙང་ཕྱག་འཚལ་ལོ་ཟེར། འོ་དེ་ཚིག་འདི་ཚིག་འགྲེལ་དེ་ཡིན་པ་རེད། ད་དེ་ཆོས་ཅན་ཡ་ནི་མ་ད་སྐད་ཆ་དེ་བཤད་པ་རེད། ད་གཞུང་གི་གཞུང་སྦྱོར་བྱས་ནས་བཀོད་ཡོང་གི་རེད་བ། ད་གཞུང་སྦྱོར་བཀོད་ཡོང་དུས་ཙང་ད་ཡི་རང་དོན་ཕུན་ཚོགས་ལྔ་དེ་སྤངས་རྟོགས་མཐར་ཕྱིན་པའི་ཟེར་ལ། གཞན་དོན་ཕུན་ཚོགས་ལྔ་དེ་ཁྱོད་ཀྱི་གཟུགས་སྐུ་གཉིས་ཐོབ་ཚར་བའི་ཕྱིར་ཟེར། འོ་ཐུགས་ཟེར། ཁྱོད་ལ་བསྟོད་ཕྱག་བྱས་པ་ལ་དགོས་པ་ཡོད་དེ། དེ་ལ་བརྟེན་ནས་གནས་སྐབས་ཀྱི་དགོས་པ། གནས་སྐབས་ག་རེ་རེད། དཔལ་ཆོས་ཀྱི་གྲགས་པ་རང་ཉིད་ཀྱིས་བསྟན་བཅོས་ཚད་མ་རྣམ་འགྲེལ་རྩོམ་གྱི་ཡོད་རེད། བསྟན་བཅོས་རྩོམ་པ་ཁོ་ད་འགོ་ཚུགས་པ་ནས་བཟུང་སྟེ་མཐའ་མ་འཁྱོལ་བར་དུ་ལ་ཏག་ཏག་འགྲོ་ཐུབ་ཡས་ཡི་བར་ཆད་ཞི་བའི་དགོས་པ། མཐར་ཐུག་རྣམ་མཁྱེན་ཐོབ་པའི་དགོས་པ། འོ་ཐུགས་སུ་ཡོད་རེད། ཕྱག་འཚལ་དགོས་པ་དེ་ལ་གཉིས་ཡོད། གནས་སྐབས་ཀྱི་དགོས་པ་དང་མཐར་ཐུག་དགོས་པ་གཉིས་ཡོད། རྟོག་པའི་དྲ་བ་རྣམ་བསལ་ཅིག་ཞེས་པའི་སྐབས་སུ་སྐུ་གསུམ་གྱི་ནང་ནས་ག་རེ་བསྟན་སོང་། རྟོག་པའི་དྲ་བ་རྣམ་བསལ་ཅིག་ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་ཞེས་ཚིག་གཉིས་པོ་དེ་གི་སྐུ་གསུམ་གྱི་ནང་རང་དོན་ཕུན་ཚོགས་བསྟན་སོང་ང་། རང་དོན་ཕུན་ཚོགས་དེ་ལ་སྤངས་པ་གཅིག་དང་རྟོགས་པ་ཕུན་ཚོགས་གཉིས་ཡོད་པ། སྤངས་པ་དེ་ཚིག་དང་པོ་དེ་གིས་བསྟན། རྟོགས་པ་དེ་ཚིག་གཉིས་པས་དེ་བསྟན་སོང་ང་། ད་རྟོག་པའི་དྲ་བ་རྣམ་བསལ་ཅིག་ཞེས་པའི་སྐབས་སུ་རང་དོན་སྤངས་པ་ཕུན་ཚོགས་བསྟན་ཟེར་ཏེ་སྤངས་པ་དེ་ག་རེ། སྤངས་པ་ཕུན་སུམ་ཚོགས་པ་དེ་ཞོག་ཟེར་ན། སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་སྒྲིབ་པ་ཐམས་ཅད་རྟོག་པའི་དྲ་བ་ཟེར། དྲ་བ་ཁོ་ལ་ག་རེ་ཟེར་ན་གང་ཟག་གི་བདག་འཛིན་དེ་བཞག་རེད། ད་ལྟ་གང་ཟག་གི་བདག་འཛིན་དེ་ཚོ་སྤངས་པའི་སྤངས་པ་འགོག་བདེན་དེ་ཡོད་རེད་ཟེར་ལབ་ཡོང་དུས་ཙང་གང་ཟག་གི་བདག་འཛིན་སྤངས། ས་བོན་དང་བཅས་པ་སྤངས་པའི་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་འགོག་བདེན་དེ་ལ་ག་རེ་ལབ་དགོས་རེད། མིང་ལབ་ན། ངོ་བོ་ཉིད་སྐུ་ལ། ད་དེ་ལ་སྤངས་པ་ཕུན་སུམ་ཚོགས་པ་ཟེར་དགོས་པ་ཡིན་པས། སྤངས་པ་ཕུན་སུམ་ཚོགས་པ་ཟེར་གསུམ་དེ་ག་རེ་རེད། སྤངས་པ། སླར་མི་ལྡོག་པ་སྤངས་པ། ཨ་ནི་མ་ལུས་པ་སྤངས་པ། འོ་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་འོ་འགོག་བདེན་ག་ཚོད་ཡོད་ན་དེ་འདྲའི་ཁྱད་ཆོས་གསུམ་ལྡན་དེ་ཡིན་པས་ཁྱབ་འགྲོ་བ་རེད། དེ་རེད། ཚིག་གཉིས་པས་བསྟན་དེ་ལ་རང་དོན་རྟོགས་པ་ཕུན་ཚོགས་ཟེར། ཡང་རྟོགས་པ་ཕུན་སུམ་ཚོགས་པ་ཟེར། རྟོགས་པ་ཕུན་སུམ་ཚོགས་པ་ཟེར་གསུམ་ལབ་རེད། གསུམ་དེ་ག་རེ། མཁྱེན་པ་བྱས། མཁྱེན་པ་བརྟན་པ་མ་ལུས་པ་མཁྱེན་པ་ཟེར། འོ་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་མཁྱེན་པ་དེ་ཚོ་མཁྱེན་པ་གསུམ་ལྡན་རེད་དེ་རེད། མཁྱེན་པ། མཁྱེན་པ་བརྟན་པ་མ་ལུས་པ་མཁྱེན་པ། ད་སྤངས་པ་དེ་ལ་སྤངས་པ། སླར་མི་ལྡོག་པ་སྤངས་པ། མ་ལུས་པ་སྤངས་པ་ཟེར། འོ་སངས་རྒྱས་འཕགས་པའི་ཐུགས་རྒྱུད་འགོག་བདེན་གང་ག་ལོ། སྒྲིབ་པ་གང་ག་ལོ་སྤངས་པ། སླར་མི་ལྡོག་པ་བྱས་ནས་སྤངས་པ་རེད། ས་བོན་དང་བཅས་པ་ཡོངས་རྫོགས་སྤངས་པ་ཡིན་ཙང་སྤངས་པ། སླར་མི་ལྡོག་པ་སྤངས་པ། མ་ལུས་པ་སྤངས་པ་རེད། ཨ་ནི་མཁྱེན་པ། མཁྱེན་པ་བརྟན་པ་མ་ལུས་པ་མཁྱེན་པ་ཟེར། འོ་འདུག་ཟེར་ནས་སྤངས་པ་ཕུན་སུམ་ཚོགས་པ། རྟོགས་པ་ཕུན་སུམ་ཚོགས་པ་ཟེར་གསུམ་གསུམ་ཟེར་ཏེ་དེ་བཤད་བསྡད་ར་བ། འོ་དེ་བྱས་དུས་ཙང་དེ་རེད། ད་རྟོག་པའི་དྲ་བ་རྣམ་སེལ་དེ་བྱས། ད་ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་བཤད་པ་རེད། ད་བྱས་དུས་ཟབ་པ་དང་རྒྱ་ཆེ་བའི་སྐུ་དེ་མངའ་བ་ཡིན་ཞེས། ཟབ་པའི་སྐུ་ཁོ་ལ་ག་རེ་བཞག་རྒྱ་ཆེ་བའི་སྐུ་ཁོ་ལ་ག་རེ་བཞག་རེད་པ། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ཁོ་ལ་ཟབ་པའི་སྐུ་ཟེར་ལབ་པ་རེད། དེ་ནི་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་དེ་ལ་རྒྱ་ཆེ་བའི་སྐུ་བྱས། བྱས་ཡོང་དུས་ད་ཟབ་པ་དང་རྒྱ་ཆེ་བའི་སྐུ་གཉིས་པོ་དེ་ཚིག་གཉིས་པ་དེ་བསྟན་པ་ཡིན་ཙང་རྣམ་མཁྱེན་བསྟན་ཡོང་གི་འདུག་བ། བསྟན་པ་ཡིན་ཙང་དེ་ག་རེ་ཆགས་འགྲོ་རེད། རྟོགས་པ་ཕུན་ཚོགས་བཤད་པ་རེད་བ། རྟོགས་པ་ཕུན་ཚོགས་བཤད་པ་རེད། འོ་འདུག་ཟེར་རེད། ད་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དེ་ལ་ད་ཇི་ལྟ་བ་ཟེར། ད་དེ་བ་ཇི་ལྟ་བ་ག་རེ་ཡོད་ན་མི་ཤེས་ཨ་ལེ། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་བྱས། ད་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དེ་ལ་ཟབ་པའི་སྐུ་ཟེར་དགོས་ག་རེ་བྱས་པ་རེད། འོ་ཁོའི་གཞལ་བྱ་ག་རེ་བཞག་ཟབ་མོ་སྟོང་པ་ཉིད་དེ་ཁྱོད་དེ་ཟབ་མོ་སྟོང་པ་ཉིད་དེ་ཡ་གི་དེ་ཞྭ་མོ་དེ་གོན་བྱས་ཡོང་གི་ཡོད་པས། ཁྱོད་ག་རེ་ག་ཡོང་པ། ཟབ་མོ་སྟོང་པ་ཉིད་ག་གི་ཡིན་པ། རེད། ད་གང་ལྟར་ཀྱང་གང་ཟག་གི་བདག་མེད་ཕྲ་མོ་བཞག་ན་འགྲིག་གི་ཡོད་རེད། ཟུར་གཅིག་དོན་གྱིས་སྟོང་པ་དེ་ག་རེ་ག་གཅིག་བྱས་ན་བཞག་དགོས་ངེས་བཟོ་འདྲ་ཅིག་གཅིག་བྱས་ན་མི་བཞག་ངེས་བཟོ་འདྲ་ཅིག་གང་ཟག་གི་བདག་མེད་ཕྲ་མོ་དེ་བཞག་བཞག་དུས་ཚོད་ཟབ་པ་བྱས། ག་རེ་ཟེར་ན་གང་ཟག་གི་བདག་མེད་ཕྲ་མོ་དེ་ལ་ཟབ་པ་ཟེར་དགོས་ག་རེ་བྱས་རེད། ཉན་རང་རྣམས་ཀྱི་སྤྱོད་ཡུལ་ཡིན་དང་ཡིན། ད་ག་ཡིན་དགོས་ཡིན་ག་རེ། ཉན་རང་རྣམས་ཀྱི་སྤྱོད་ཡུལ་མ་རེད་ཟེར་ཏེ་གཟུགས་ཕྱི་རོལ་དོན་གྱིས་སྟོང་པ་དེ་ལ་ལམ་ལ་རྒྱུ་རེད། རེད་པ། གང་ཟག་གི་བདག་མེད་ཕྲ་མོ་མངོན་སུམ་དུ་རྟོགས་མཁན་གྱི་བློ་རྣམས་ཀྱིས་ཇི་ལྟར་རྟོགས་པ་ལྟར་དུ། འོ། གང་ཟག་གི་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་མཁན་དེ་ཚོས་རྟོགས་ཐུབ་ཀྱི་ཡོད་མ་རེད། གང་ཟག་གི་བདག་མེད་ཞེས་པའི་ཚིག་དེ་སྒྲ་དེ་ལ་ཡང་བརྟེན་ནས་ཀྱང་ཁོང་ཚོས་གཟིགས་པ་ནང་བཞིན་ཅིག་འོ་ཧ། གང་ཟག་གི་བདག་མེད་ཕྲ་མོ་དེ་བརྗོད་མི་ཐུབ་པ་ཡིན་ཙང་། སྒྲ་དང་རྟོག་པས་གང་ཟག་གི་བདག་མེད་ཕྲ་མོ་མངོན་སུམ་དུ་རྟོགས་པའི་བློ་རྣམས་ཀྱིས་ཇི་ལྟར་རྟོགས་པ་ནང་བཞིན་ཅིག་སྒྲ་དང་རྟོག་པ་གཉིས་ཀྱིས་རྟོགས་མི་ཐུབ་པ་དང་བརྗོད་མི་ཐུབ་པ་ཡིན་ཙང་ཨ་ནི་ཟབ་པ་ཟེར་ལབ་པ་རེད་བ། གོ་ལ། ད་ཟབ་པ་གོ་ལ་དེ་བཤད། དེ་ཟབ་པའི་སྐུ་དེ་རེད་ཡང་མར་བཏང་། དེ་ཟབ་པ་ལ་བཤད། ད་དེ་ཡང་ཇི་ལྟ་བ་བཞིན་དུ་མངོན་སུམ་དུ་མཁྱེན་མཁན་གྱི་རྣམ་མཁྱེན། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དེ་ལ་དེ་ནི་ཟབ་པའི་སྐུ་ཟེར་ལབ་པ་རེད་བ། ད་རྒྱ་ཆེ་བའི་སྐུ་ཟེར་དུས་ག་རེ་བཞག་ཟེར་ན། ཇི་སྙེད་པ་རྟོགས་པའི། ད་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་ལ་རྒྱ་ཆེ་བ་དེ་རེད། ཆོས་ཐམས་ཅད་ཀྱི་ཤེས་བྱ་ལ་ག་བ་ག་བ་ཁྱབ་དང་ག་བ་ག་ཡོད་མེད་གྲངས་ཀ་དང་འདི་ནས་འདི་བར་དུ་ཡོད་རེད་ཟེར་རྩད་གཅོད་ཙམ་མེད་པ། ཤེས་བྱ་ཇི་སྙེད་པའི་ཆོས་ག་ཚོད་ག་མང་པོ་ཞེ་པོ་ཅིག་ཡོད་ཙང་རྒྱ་ཆེ་བ་བྱས། དེ་ཇི་ལྟ་བ་བཞིན་དུ་མངོན་སུམ་དུ་མཁྱེན་པ་ཡིན་ཙང་རྒྱ་ཆེ་བའི་སྐུ་ཟེར། འོ་ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་བྱས། དེ་ཟེར་དུས་ད་རང་དོན་རྟོགས་པ་ཕུན་ཚོགས་སླེབས་ཀྱི་འདུག་བ། འོ་ཐུགས་ཆེ། ད་རྟོག་གེའི་ཚིག་དོན་བརྒྱད་ཀྱི་ནང་ན་ག་རེ་སླེབས་ཡོང་གི་འདུག་བ་དེ། རྗེས་དཔག་ཡང་དག་དང་ལྟར་སྣང་དང་། མངོན་སུམ་ཡང་དག་དང་ལྟར་སྣང་གཉིས་ཐུགས་ཆེ་ནས་ཡོང་གི་ཡོད་རེད་བ། ད་རྗེས་དཔག་ཡང་དག་དང་ལྟར་སྣང་གཉིས་དེ་ཚིག་ག་གིས་བསྟན་པ་རེད། འོ་རྟོག་པའི་དྲ་བ་རྣམ་སེལ་ཞེས་པའི་རྗེས་དཔག་ཡང་དག་དང་ལྟར་སྣང་གཉིས་བསྟན་སྟངས་ག་རེ་བསྟན་པ་རེད། རྗེས་དཔག་ལྟར་སྣང་དངོས་སུ་བསྟན་ཞེས་པའི་རྗེས་དཔག་ལྟར་སྣང་དེ་ག་རེ་བཞག་གང་ཟག་གི་བདག་འཛིན་དེ་ལ། གང་ཟག་གི་བདག་འཛིན་ལ་རྗེས་དཔག་ལྟར་སྣང་ཟེར་ཁོ་རྗེས་དཔག་རེད་ཡོད་མ་རེད། ཡིན་ན་ཡང་རྟོག་པ་ཅིག་རེད། རྟོག་པ་ལོག་ཤེས་ཤིག་རེད་དེ་ཡ་རེད་བ། ཁོས་བྱས་ན་ཁོ་ལ་མིང་དེ་ལ་རྗེས་དཔག་ལྟར་སྣང་ཟེར་བཤད། འོ་དེ་དངོས་སུ་བཤད་ནས་རྗེས་དཔག་ཡང་དག་ཏུ་ཤུགས་ལ་བཤད་ཅེས། ད་ཁོ་མེད་པ་བཟོ་མཁན་གྱི་དང་པོ་ག་ནས་ཁོ་མེད་པ་བཟོ་བར་བྱེད་པ་ལ་དང་པོར་ནང་ནས་དཔེར་ན་ང་རང་ཚོ་རྒྱུད་ལ་གང་ཟག་གི་བདག་འཛིན་བྱེད་རོགས། ཁོ་མེད་པ་བཟོ་དུས་དང་པོ་རང་ནས་གང་ཟག་གི་བདག་མེད་མངོན་སུམ་དུ་བློ་ཁོ་སླེབས་ནས་ཁ་གཏད་སེལ་ཐུབ་ཀྱི་རེད། དེ་སྔོན་ལ་གཞན་དག་ཅིག་བློ་གཞན་དག་ཅིག་དགོས་རེད། འོ་གཞན་དག་ཅིག་དགོས་ག་རེ་ཟེར་ན་རྗེས་དཔག་གི་གང་ཟག་གི་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་པའི་རྟོགས་ཅིག་དགོས་རེད་བ། འོ་ཁོ་རྗེས་དཔག་ཡང་དག་ཤུགས་ལ་བཤད་ཡོང་དགོས་རེད། དེ་མེད་པ་བཟོ་བ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་མེད་པ་བཟོས་གནང་རེད་བ། དང་པོ་རང་ནས་ཡོང་དུས་ཙང་མ་ནས་ཡོང་དུས་ཙང་མངོན་སུམ་ཁོ་རང་ཁ་གཏད་ཚད་ནས་ཕྱིན་པ་རེད་པས་ཟེར་ན། མ་རེད། སྔར་སློབ་པ་ལམ་གྱི་གནས་སྐབས་སུ་གང་ཟག་གི་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་ཀྱི་རྟོགས་ཀྱི་ཡོང་། ཨ་ནི་ཁོ་མཐོང་ལམ་སླེབས་དུས་ཙང་མངོན་སུམ་དུ་རྟོགས། ཡར་སངས་རྒྱས་དུས་ཙང་ཨ་ནི་སྒྲིབ་པ་མཐའ་དག་སྤངས་པའི་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་བློ་ཞིག་སླེབས་པ་རེད་ཟེར་ཡོང་དུས་ཙང་རྗེས་དཔག་ཡང་དག་ཁོ་ལ་ག་རེ་བསྟན་གྱི་འདུག་ཟེར་ན་དེ་དོན་སྤྱིའི་ཚུལ་གྱིས་རྟོགས་པའི་འོ་རྗེས་དཔག་ཅིག་སླེབས་ཡོང་གི་རེད་བ། འོ་རྗེས་དཔག་ཡང་དག་དེ་ཤུགས་ལ་བཤད། དེ་བྱས། དེ་ནི། དེ་ལྟར་རྟོག་པའི་དྲ་བ་རྣམ་སེལ་ཞེས་པ་དེ་རྗེས་དཔག་ཡང་དག་དང་ལྟར་སྣང་གཉིས་བཤད་སོང་ང་། རྗེས་དཔག་ལྟར་སྣང་དངོས་སུ་བསྟན་ནས། རྗེས་དཔག་ཡང་དག་ཤུགས་ལ་བཤད། རྗེས་དཔག་ལྟར་སྣང་དངོས་སུ་བསྟན་ཞེས་ཏེ། གང་ཟག་གི་བདག་འཛིན་དེ་དངོས་སུ་བཤད་ཀྱི་ཡོད་ཙང་ཁོ་སྤངས་པ་རེད་ཟེར། ཁུངས་བསྟན་པའི་སྒོ་ནས་འདི་ལྟ་བུ་ཅིག་སྤངས་པ་རེད་ཟེར་བཤད་ཡོང་དུས་ཙང་གང་ཟག་གི་བདག་འཛིན་དེ་ལ་རྗེས་དཔག་ལྟར་སྣང་ཟེར་བཞག་ཨ་ནི། ད་མངོན་སུམ་ཡང་དག་དང་ལྟར་སྣང་དེ་ག་པར་བསྟན་པ་རེད། དེ་ག་རེ་ཟེར་ན་དེའི་སྐབས་སུ་མངོན་སུམ་ཡང་དག་ག་རེ་ཟེར་ན་ཇི་ལྟ་བ་དང་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་གཉིས་པོ་དེ་བསྟན་ཨ་སོང་། བསྟན་པ་ཡིན་ཙང་རྣལ་འབྱོར་དངོས་སུ་ཨ་བསྟན། བསྟན་པ་ཡིན་ཙང་མངོན་སུམ་ཡང་དག་དངོས་སུ་བསྟན་ནས་ལྟར་སྣང་ཤུགས་ལ་བསྟན་པ་ཡིན་ཅེས། འོ་ཐུགས་ཆེ། ཟབ་ཅིག་གོང་། ད་ཀུན་ཏུ་བཟང་པོ་ཞེས་པ་དེ་ག་རེ་བསྟན་པ་རེད། ཕུན་སུམ་ཚོགས་པ་གསུམ་གྱི་ནང་ནས། འོ་གཞན་དོན་ཕུན་སུམ་ཚོགས་པ་དེ་བསྟན་པ་རེད་བ། གཞན་དོན་ཕུན་ཚོགས་དེ་བསྟན་པ་རེད་ཟེར་དགོས་རེད་བ། འོད་ཟེར་དག་ཀུན་ནས་འཕྲོ་ཞེས་པ་དེ་དེ་སྒྲུབ་པའི་ཟེར། རྒྱ་ཆེ་བའི་སྐུ་དེ་སྒྲུབ་པར་བྱེད་པའི། བར་དོ། གཞན་དོན་ཕུན་ཚོགས་དེ་སྒྲུབ་པར་བྱེད་པའི་འོ་ཐབས་དེ་བསྟན་པ་རེད་ཅེས། རེད་བ། ཀུན་ཏུ་བཟང་པོ་ཞེས་པ་དེ་ག་རེ་བཞག་ཀུན་ཏུ་བཟང་པོ་དེ་ལ་གཞན་དོན་ཕུན་སུམ་ཚོགས་པ་དེ་ལ་ག་རེ་བཞག་འོ་གཟུགས་སྐུ་གཉིས་པོ་དེ་རེད་བ། གཟུགས་སྐུ་གཉིས་ཞེས་པའི་གཟུགས་སྐུ་གཉིས་དེ་ག་རེ། ལོངས་སྐུ་དང་སྤྲུལ་སྐུ་གཉིས་དེ་བཞག་རེད་བ། ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་དེ་ལ་ག་རེ་ཟེར་ཡ་རེད། ཀུན་ཏུ་བཟང་པོ་ཟེར་ལབ་པ་རེད་བ། འོ་ཐུགས་སུ་ཀུན་ཏུ་བཟང་པོ་དེ་ལ་དེ་བཞག་ད་མ་ཚིག་འགྲེལ་ནང་སླེབས་ཡོང་གི་རེད། ཀུན་ཏུ་བཟང་པོ་དེ་ལ་ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་དེ་བཞག་དེ་ག་རེ་ཡིན་ཟེར་ན། དེ་ལ་ག་རེ་བཞག་ཟེར་ན་གཞན་དོན་ཕུན་སུམ་ཚོགས་པ་སྐོར་ལ་བཞག་དེ་བཞག་ད་དེ་གཞན་དོན་དེ་རེད་པས་ཟེར་ན། མ་ཡིན་ཞེས་གཞན་དོན་ཕུན་སུམ་ཚོགས་པ་གཞན་དོན་སྐོར་ལ་ག་རེ་བཞག་དགོས་རེད། གདུལ་བྱའི་གདུལ་བྱ་རྣམས་ཀྱི་ག་རེ་ཟེར་ག་རེ་རྒྱུ་ཞིག་གདུལ་བྱའི་རྒྱུད་ཀྱི་མངོན་རྟོགས་དེ་ག་རེ་བཞག་རེད། ང་རང་ཚོ་ལྷ་ཡི་ལུས་དང་མིའི་ལུས་བཞག་རེད་བ། དེ་ལ་མངོན་པར་མཐོ་བ་ཟེར། མངོན་པར་མཐོ་བ་ཟེར་གོ་ཆེ་རེད། ངན་སོང་གི་རྣམས་ཀྱི་ལུས་རྟེན་ལས་མཐོ་བ་ཡིན་ཙང་ཨ་ནི་མངོན་པར་མཐོ་བ་ཟེར་ལབ་པ་རེད་བ། དེ་བཞག་ངེས་ལེགས་ཟེར་དུས་དུས་རྒྱུན་ལ་ངེས་ལེགས་ཐར་པ་དང་། འོ་དེ་བཞག་ར། འོ་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་བཞག་གི་རེད་བ། དུ་གདུལ་བྱའི་རྒྱུད་ཐམས་ཅད་མཁྱེན་པ་བཞག་རེད་བས། ད་ཁྱེད་རང་ཚོས་གདུལ་བྱའི་རྒྱུད་ཀྱི་ངེས་མངོན་མཐོ་དང་ངེས་ལེགས་ཟེར། ད་ཁྱད་མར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 ་ཡང་གང་ལྟར་གྱི་ངེས་ལེགས་དེ་ལ་ཐར་པ་དང་ཐམས་ཅད་མཁྱེན་པ་བཞག་ད་གདུལ་བྱའི་ཐོབ་བྱར་གྱུར་པའི་ཟེར་ན་འགྲིག་གི་རེད་བ། གདུལ་བྱའི་ཐོབ་བྱར་གྱུར་པའི་མངོན་མཐོ་དང་ངེས་ལེགས་གཉིས་པོ་དེ་བཞག་འོ་དེ་བཞག་ནས། དེ་རེད། དེ་ལ་གཞན་དོན་དེ་བཞག་དེ་གཞན་དོན་ལ་བཞག་ནས་ཨ་ནི་གཟུགས་སྐུ་གཉིས་པོ་དེ་ལ་གཞན་དོན་ཕུན་ཚོགས་ཟེར་གོ་ག་རེ་བྱས་པ་རེད། མངོན་མཐོ་ལྷ་ཡི་མིའི་གོ་འཕང་ཐོབ་སྙིང་འདོད་ན་ཐོབ་པ་ར་བུ་བྱུང་ན་ཡང་རེད། ཡང་མེད་ན་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་འོ་དེ་འདྲས་ཐོབ་པ་དེ་དེ་ནི་གཟུགས་སྐུ་གཉིས་ལ་བརྟེན་ནས་འོ་ཐོབ་དགོས་རེད། ད་གཟུགས་སྐུ་གཉིས་ལ་བརྟེན་ནས་མངོན་མཐོ་དང་ངེས་ལེགས་དང་དེ་ཚོ་ཐོབ་པ་དེ་ག་འདྲས་ཧ་གོ་ཐོབ་སྟངས་དེ་ག་འདྲས་རེད། གཟུགས་སྐུ་གཉིས་པོ་དེ་ག་རེ་ཟེར་ན་ལོངས་སྐུ་དེ་ཚོས་ལོངས་སྐུ་དེ་ཚོས་བྱང་སེམས་འཕགས་པ་ལ་ཆོས་གསུངས་ནས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་གྲུབ་པ་རེད། འོ་སྤྲུལ་སྐུ་དེ་ཚོས་གདུལ་བྱ་ལས་དག་མ་དག་ང་རང་ཚོ་ལྟ་བུ་ལ་ཡང་ཆོས་གསུངས་པ་ལ་བརྟེན་ནས་དུ་སོ་སོའི་ལག་ལེན་བསྟར་ཐུབ་ན་དེ་ནི་སྐྱེ་བ་ཕྱི་མ་ལྷ་དང་མིའི་གོ་འཕང་ཐོབ་ཐུབ་པ་དེ་ཡོང་གི་ཨ་རེད་བ། ཆོས་མ་གསུངས་ན་ཡོང་གི་ཨ་མི་གསུང་བ་ག་རེ། ཆོས་མ་གསུངས་ན་མེད་ཨ་ག་རེ་བྱས་འགྲོ། དགེ་བ་སྒྲུབ་སྡིག་པ་མ་སྤངས་ན་དགེ་བ་མ་བསྒྲུབས་ན་ཨ་ནི་ངེས་ལེགས་མངོན་མཐོ་མིའི་གོ་འཕང་ཐོབ་ཡ་ལྷ་དང་མིའི་གོ་འཕང་ཐོབ་ཡ་ཡོད་མ་རེད་བ། དགེ་བ་སྒྲུབ་སྡིག་པ་སྤང་བ་བྱེད་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤང་དུ་སྤང་དང་དགེ་བ་སྒྲུབ་དགོས་རེད། དགེ་བ་སྒྲུབ་སྟངས་སྐོར་བསླབ་ཉན་དགོས་སུས་བསླབ་པ་རེད་ཟེར་ན་གཟུགས་སྐུ་གཉིས་ཀྱིས་ཆོས་གསུངས་པའི་སྒོ་ནས་བསླབ་པ་ཡིན་ཙང་དེ་གང་ལས་གྲུབ་པ་དེ་ལ་ནི་གཞན་དོན་ཕུན་སུམ་ཚོགས་པ་ཟེར་དགོས་རེད་ཟེར་ལབ་པ་ཡིན་པའི་ཕྱིར། དེ་རེད་བ། ད་དེ་སྒྲུབ་པའི་ཐབས་སྐོར་ག་རེ་བཞག་འོ་གསུང་འདི་བཞག་རེད་བ། ད་ལྟ་དེ་ཐབས་སྐོར་ལ་དེ་བཞག་སོང་ཨ། གསུང་འདི་སངས་རྒྱས་ཀྱི་གསུང་བྱས་ཙང་སངས་རྒྱས་ཀྱི་གསུང་འདི་འོད་ཟེར་ཟེར་འོད་ཟེར་སྐོར་ལ་གསུང་དེ་ལ་གསུང་གི་ཉི་མའི་འོད་ཟེར་དང་འདྲ་བ་བྱས་མ་ཤར་བ་ནང་བཞིན་བྱས་ནས་གསུང་གི་འོད་ཟེར་དེ་བཞག་ནས་འོད་ཟེར་དང་ཀུན་ནས་འཕྲོ་ཞེས་པ་དེ་གིས་དེ་སྒྲུབ་པའི་ཐབས་ཕྲིན་ལས་ཕུན་སུམ་ཚོགས་པ་དེ་རེད་བ། ཕྲིན་ལས་ཕུན་སུམ་ཚོགས་པ་སངས་རྒྱས་ཀྱི་ཕྲིན་ལས་ཟེར་རྒྱུ་རེད། སངས་རྒྱས་ཕྲིན་ལས་མཚན་ཉིད་ག་རེ། རང་རྒྱུད་ཡེ་ཤེས་ཆོས་ཀྱི་བདག་རྐྱེན་བྱས་པ་ལས་བྱུང་བའི་རྣམ་དཀར་གྱི་ཡོན་ཏན་དེ་སངས་རྒྱས་ཀྱི་ཕྲིན་ལས་རེད་བ། སངས་རྒྱས་ཕྲིན་ལས་དེ་ལ་ག་ཚོད་ཡོད། རེད་བ། ག་ནི། བྱ་ཡུལ་ལ་ཡོད་པའི་ད་བྱ་བ་ཡུལ་ལ་ཡོད་པའི་ཕྲིན་ལས་དེ་ལ་ག་ཚོད་ཡོད་རེད། སྤྱིར་བཏང་དེ་ལ་སངས་རྒྱས་ཕྲིན་ལས་ལ་སྐུའི་ཕྲིན་ལས་གསུང་གི་ཕྲིན་ལས་ཐུགས་ཀྱི་ཕྲིན་ལས་ཡོད་རེད་བ། དེ་གསུང་གི་ཕྲིན་ལས་ལ་བཞག་དགོས་རེད་བ། གསུང་གི་ཕྲིན་ལས་ལ་བཞག་འོད་ཟེར་དང་ཀུན་ནས་འཕྲོ་ཞེས་པ་དེ་གསུང་གི་ཕྲིན་ལས་ལ་བཞག་དགོས་རེད་བ། འོ་ཐུགས་ཟེར་ནས་ད་ཕུན་སུམ་ཚོགས་པ་གསུང་བྱས་ན་དེ་བྱས། ད་དེའི་ནང་ནས་བྱས་ན། རྟོག་གེའི་ཚིག་དོན་བརྒྱད་ཀྱི་ནང་ནས་བྱས་ན་ག་རེ་བསྟན་པ་རེད་ད་དེ། ཀུན་ཏུ་བཟང་པོ་ཟེར་དེ་དང་ཨ་ནི། ཀུན་ཏུ་བཟང་པོའི་འོད་ཟེར་དང་ཀུན་ནས་འཕྲོ་ཞེས་པ་དེ་ག་རེ་བསྟན་དགོས་རེད། འོ་སུན་འབྱིན་ཡང་དག་དང་ལྟར་སྣང་དང་སྒྲུབ་ངག་ཡང་དག་དང་ལྟར་སྣང་གཉིས་དེ་བཤད་དགོས་རེད། དེ་ག་འདྲ་བཤད་སྟངས་ག་རེ་བཤད་རེད། རེད་བ། སངས་རྒྱས་ཀྱི་གསུང་ནང་ལ་དེ་ལ་རེད། ཐལ་འགྱུར་ཡང་དག་དང་རྒྱུ་མཚན་ཡང་དག་མ་བསྟན་མཁན་གྱི་སངས་རྒྱས་ཀྱི་གསུང་མེད་ཟེར་ལབ་བཞག་རེད། སངས་རྒྱས་ཀྱི་གསུང་ཡིན་ཕྱིན་ཆད་ལ་ཁོའི་ནང་ནས་རྟགས་ཡང་དག་ལ་སོགས་པ་དེའི་རྣམ་གཞག་བསྟན་པ་རྐྱང་རྐྱང་རེད་འགྲོ་བ་རེད་བྱས། བྱས་ཙང་སངས་རྒྱས་ཀྱིས་ཆོས་གསུང་བ་ཡིན་དུས་ཙང་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པས་དེ་འདྲ་ཞིག་མ་ལབ་ན་ཡང་དེ་འདྲ་པོ་ར་འདྲ་བྱས་ནས་ཁོ་རང་སྒྲུབ་ངག་ལ་སོགས་པ་དེ་འདྲ་མ་སངས་རྒྱས་ཀྱི་གསུང་གི་ནང་ལ་བཀོད་ནས་བཤད་ཀྱི་ཡོད་ཙང་ནི་སྒྲུབ་ངག་ཡང་དག་དང་སུན་འབྱིན་ཡང་དག་གཉིས་པོ་དེ་དངོས་སུ་བཤད། དེ་ནི་དེའི་ལྡོག་ཕྱོགས་སུན་འབྱིན་ལྟར་སྣང་དང་སྒྲུབ་ངག་ལྟར་སྣང་གཉིས་དེ་བཤད་ཀྱི་ཡོད་ཙང་སངས་རྒྱས་ཆོས་གསུངས་པ་དེའི་ཚེ་ན་སྒྲུབ་ངག་དང་སུན་འབྱིན་གྱི་སྒོ་ནས་གསུངས་པ་རེད་འགྲོ་བ་རེད། ཡིན་ཙང་དེའི་སྐབས་སུ་སྒྲུབ་ངག་ལྟར་སྣང་དང་ཡང་དག་སུན་འབྱིན་ཡང་དག་དང་ལྟར་སྣང་འོ་དེ་བཞི་དེ་བསྟན་ཟེར་འོ་དེ་ལབ་བསྡད་ཡ་རེད་བ། ཡིན་ཙང་འདི་ངག་འདི་ནི་ག་རེ་ངོ་ལུས་རྣམ་གཞག་རྐྱང་ཡིན་ཏེ་རྐྱང་ཟེར་ཚིག་འདི་ག་རེ་ཡིན་ཟེར་ཡ་རེད། མཆོད་བརྗོད་ཀྱི་ངག་ཡིན་པ་མ་ཟད་དེ་ནི་ལུས་རྣམ་གཞག་རྐྱང་རེད། ཟབ་པ་ཟེར་དེ་ལ་ག་རེ་བཞག་སོང་། ཟབ་པའི་སྐུ་དང་རྒྱ་ཆེའི་སྐུ་ཞོག་སྟངས་དེ་ལ་གཉིས་བཞག་སོང་། ཟབ་པ་དེ་ལ་ག་རེ་བཞག་སོང་། ལོངས་སྐུ་དང་ལྟར་སྣང་དེ་ལ་ག་རེ་བཞག་སོང་། ཇི་ལྟ་བའི་ཆོས། གཉིས་སྟོང་གི་དེ་ཁོ་ན་ཉིད་ཁོ་ཟབ་པ་ལ་བཞག་ཁོ་རྟོགས་མཁན་གྱི་མཁྱེན་པ་དེ་ལ་ཟབ་པའི་སྐུ་ཟེར། ཁྱོད་ཟབ་པ་དང་ཟབ་པའི་སྐུ་གཉིས་གཅིག་པ་ག་རེ་ཟེར། ང་གཉིས་ཁམས་ཚན་གཅིག་པ་རེད་ས། དཔེ་སྐྱེ་མེད་ད་ག་རེ་ཟེར། ཟབ་པ་ཟབ་པའི་སྐུ་ཁ་ཁ་བཞག་དགོས་ཡིན་པས་ཞེས། ཟབ་པ་ཟེར་དུས་ཡུལ་དེ་བཞག་ཁོ་རྟོགས་མཁན་གྱི་མཁྱེན་པ་དེ་ལ་ཟབ་པའི་སྐུ། རྒྱ་ཆེ་བ་ཟེར་ན་ཡུལ་ལ་བཞག་ཁོ་རྟོགས་མཁན་གྱི་མཁྱེན་པ་དེ་ལ་རྒྱ་ཆེ་བའི་སྐུ་ཟེར་བ་བྱས་ཙང་། འོ་དེ་འདྲ་ག་རེ་ཡིན་དགོས། ཟབ་པ་དེ་ལ་ག་རེ་བཞག་དེ་ཁོ་ན་ཉིད་བཞག་སོང་ང་། འོ་དེ་བཞག་ནས་ད་དེ་ཟབ་པ་ཡིན་པའི་རྒྱུ་མཚན་ག་རེ་བཤད་སོང་། བྱས་ཙང་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་ན་ག་རེ་བཞག་འོ་གཟུགས་དང་གཟུགས་འཛིན་མི་ཐ་མ་རྫས་གཞན་མཐོང་བར་བྱ་རྒྱུ་རེད་བ། འོ་དེ་ཆོས་ཅན། ཟབ་པ་ཡིན་པའི་རྒྱུ་མཚན་ལ་ཉན་རང་རྣམས་ཀྱི་མངོན་སུམ་གྱི་སྤྱོད་ཡུལ་དུ་མ་གྱུར་ཞེས་བྱ་བ་ཡིན་པའི་ཕྱིར། ཡིན་ཙང་ཉན་རང་གི་མངོན་སུམ་གྱི་སྤྱོད་ཡུལ་དུ་མ་གྱུར་བ་དང་དེ་ཆོས་ཅན། མ་གྱུར་བ་ཡིན་དེ་མངོན་སུམ་དུ་རྟོགས་མཁན་ཉན་རང་མེད་པ་དང་། འོ་མེད་ཡིན་ཙང་གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་པ་མངོན་སུམ་རྟོགས་མཁན་གྱི་རང་རྒྱལ་མེད་པར་ཐལ། རང་རྒྱལ་ཡོད་པར་ཐལ། ག་ཟེར་ཏེ་རང་རྒྱལ་ཡོད་པར་ཐལ། ཨ་ལ་ད་སུས་ཡིན་མིན་བཏང་གི་མི་འདུག་རང་རྒྱལ་ཡོད་པར་ཐལ། རང་རྒྱལ་མི་འདུག་ཨ། མེད་ན་གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་པ་དེ་རང་རྒྱལ་མཐོང་ལམ་བར་ཆད་མེད་ལམ་གྱི་གཞལ་བྱ་མ་ཡིན་པར་ཐལ། མ་རེད་བ། མ་ཡིན་ན་ཟེར། རང་རྒྱལ་འཕགས་པ་དེ་ལ་ཉན་ཐོས་འཕགས་པ་ལས་གཞལ་བྱ་ལོགས་སུ་མེད་པར་ཐལ། སེམས་ཙམ་པའི་ལུགས་ལ་དེ་ག་རེ་ཟེར། ཉན་ཐོས་དང་རང་རྒྱལ་གཉིས་ཀ་ལ་གཞལ་བྱ་དང་གཅིག་པ། འོ་མེད་ན་སེམས་ཙམ་པའི་ལུགས་ལ་ཉན་ཐོས་རང་རྒྱལ་གཉིས་ལ་ཁྱད་པར་མེད་ཨ། ག་རེ་སྒོ་ནས་ཁྱད་པར། ཚོགས་ག་རེ་ཚོགས་རྒྱ་ཆུང་ག་རེ་ཡ། ཚོགས་བསགས་ཚུལ་གྱི་སྒོ་ནས་ཁྱད་པར་ཡོད་མི་འདུག་ཡུལ་རྟོགས་ཚུལ་སྒོ་ནས། ཁྱད་པར་མི་འདུག་ཨ། ད་མིན་ཙང་རང་རྒྱལ་མཐོང་ལམ་འགོག་པ་ཆོས་བཟོད་ཟེར་ཟེར་ཡོད་མ་རེད་པ། ལམ་ཆོས་བཟོད་དང་དེ་ཚོ་ཡོད་མ་རེད་པ། འོ་འདུག་ཟེར་རེད། བྱས་ཙང་གཉིས་སྟོང་གི་དེ་ཁོ་ན་ཉིད་ནི་ཟབ་མོ་ཡིན་ལ་ཟེར་ཏེ་ཟབ་པ་དེ། ཉན་རང་རྣམས་ཀྱི་མངོན་སུམ་གྱི་སྤྱོད་ཡུལ་དུ་མ་གྱུར་པ་ཡིན་ཙང་ཟབ་པ་ཡིན་ཟེར་ལབ་འདུག་ཨ། བྱས་ན་རང་རྒྱལ་གྱིས་གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་པ་དེ་རྟོགས་ཟེར་རེད་མ་རྟོགས་ཟེར། མ་རྟོགས་ན་གཟུགས་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་པ་རྟོགས་པའི་ལྟ་བ་དེ། ཐེག་པ་གསུམ་གྱི་ནང་ནས། འོ་རང་རྒྱལ་གྱི་ལྟ་བ་དང་། གྲུབ་མཐའ་སྨྲ་བ་བཞིའི་ནང་ནས་སེམས་ཙམ་པའི་གྲུབ་མཐའ་མ་ཡིན་པ་དང་། མ་ཡིན་མ་ཡིན་ཟེར་ན་ད་ང་ཚོ་དཔེ་ཆའི་ནང་ལ་ཡིན་ཟེར་ཡ། རེད་པ། གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་པ་ལྟ་བུའི་ལྟ་བ་དེ། ཐེག་པ་གསུམ་གྱི་ནང་ནས་རང་རྒྱལ་གྱི་ལྟ་བ་དང་། གྲུབ་མཐའ་སྨྲ་བ་བཞིའི་ནང་ནས་སེམས་ཙམ་པའི་གྲུབ་མཐའ་ཡིན་པའི་ཕྱིར། ཐེག་པ་གསུམ་གྱི་ནང་ནས་རང་རྒྱལ་གྱི་ལྟ་བ་ཡིན་ཟེར་ཏེ་དབུ་མ་རང་རྒྱུད་པའི་ལུགས་མ་ཡིན་པ་དང་། དབུ་མ་རང་རྒྱུད་པའི་ལུགས་ན་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ཁས་ལེན་པར་ཐལ། རང་རྒྱུད་པའི་ལུགས་ཡིན་པའི་ཕྱིར། འོ་རང་རྒྱུད་པའི་ཁས་ལེན་པ་ལ་གཉིས་ཀ་ཁས་ལེན་པ་མི་དགོས་པར་ཐལ། མི་དགོས་ན་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ཁས་ལེན་ན་དབུ་མ་རང་རྒྱུད་པའི་ཁས་ལེན་པས་ཁྱབ་པར་ཐལ། ད་དབུ་མ་རང་རྒྱུད་པའི་ཁས་ལེན་ན། དབུ་མ་རང་རྒྱུད་པའི་ང་རང་ཚོའི་དབུ་མ་རང་རྒྱུད་པའི། ང་རང་ཚོའི་དབུ་མ་རང་རྒྱུད་པ་དེ་ཁས་ལེན་ན་ད་ཁོ་རང་ཚོའི་དབུ་མ་རང་རྒྱུད་པ་དེ་ག་རེ་ཁས་ལེན་གྱི་རེད། ང་རང་ཚོའི་དབུ་མ་རང་རྒྱུད་པ་དེ་དེ་བྱས་ད་ཁོ་རང་ཚོ་ད་སློབ་དཔོན་སངས་རྒྱས་གསང་བ་ལ་གཅིག་ཀྱང་མེད་པའི་ཕྱིར། ང་རང་ཚོ་ཁོ་རང་ཚོ་མེད་པའི་ཕྱིར། འོ་དེ་ལུགས་གཞིར་བཞག་ཞིག་དེ་ཡིན་ན་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་གཞིར་བཞག་རེད་ཡ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་དེ་ཡིན་ཟེར་ན་འགྲིག་དབུ་མ་རང་རྒྱུད་པའི་ལུགས་ཟེར་ན་བདེ་པོ་ཡོད་མ་རེད་ཡ། མདོ་སྤྱོད་པའི་དབུ་མ་རང་རྒྱུད་པའི་ཁས་ལེན་ན་དབུ་མ་རང་རྒྱུད་པའི་ཁས་ལེན་པས་མ་ཁྱབ་ཟེར་འདུག་བ། དེ་སྲིད་དང་དེ་བསམ་བློ་ག་རེ་རེད་ཟེར་དུས་དབུ་མ་རང་རྒྱུད་པའི་ཁས་ལེན་པ་མདོ་སྡེ་སྤྱོད་པ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་ཀ་ཁས་ལེན་ཡོད་པ་བསམ་བློ་བཏང་གི་འདུག་བ། འདུག་སེ་བྱས་ཡ། དེ་འདྲས་བཏང་གི་འདུག་དེ་ལ་ག་རེ་རེད་ཟེར་ན་ད་ལྟ་འདིའི་སྐབས་སུ་གཉིས་སྟོང་གི་དེ་ཁོ་ན་ཉིད་ནི་ཟབ་མོ་ཡིན་ལ་དེ་སུའི་ལུགས་ཡིན། སེམས་ཙམ་པའི་ལུགས་ཡིན་ཟེར་ཡ། ད་དེ་སེམས་ཙམ་པའི་ལུགས་ཡིན་ཟེར། སེམས་ཙམ་པའི་ལུགས་ལ་གཉིས་སྟོང་གི་དེ་ཁོ་ན་ཉིད་དེ། འོ་ཉན་ཐོས་དང་རང་རྒྱལ་རྣམས་ཀྱིས་མངོན་སུམ་དུ་མ་གྱུར་པ། དེ་རྟོགས་མཁན་དེ་ལ་བྱང་ཆུབ་སེམས་དཔའ་ཡ་ཐེག་ཆེན་པ་མ་གཏོགས་ཡོད་མ་རེད་ཟེར། མངོན་སུམ་རྟོགས་ཡ་དེ་མེད་ཟེར། ད་ལྟ་དེ་ཟེར་གྱི་ཡོད་རེད་བ། འོ་སེམས་ཙམ་པའི་ལུགས་ལ་དེ་མངོན་སུམ་དུ་རྟོགས་པ་མེད་ཅེས། འོ་འདུག་ཟེར་རེད་ཅེས། ད་དེ་ལ་ཟེར་ན་དེ་ཟེར་འོ་ཅིག་རེད་བ། འོ་འདུག་ཅེས། གཞན་དོན་ནི། གཞན་དོན་དང་གཞན་དོན་ཕུན་སུམ་ཚོགས་པ་ཁ་ཁ་བཞག་དང་། གཞན་དོན་དང་གཞན་དོན་ཕུན་སུམ་ཚོགས་པ་དང་གཞན་དོན་དང་གཞན་དོན་གྱི་སྐུ་ཁ་ཁ་བཞག་དགོས་ཡིན་པའི་ཕྱིར། གཞན་དོན་ཟེར་ག་འདྲ་ཅིག་ལ་བཞག་དགོས། གཞན་གྱི་ཐོབ་བྱ་ཅིག་བཞག་དགོས་རེད་བ། གཞན་དོན་ཟེར་དུས་གཞན་གྱི་ཐོབ་བྱ་ཅིག་ད་ཁོ་ཐོབ་པ་བྱེད་མཁན་གྱི་ཕུན་སུམ་ཚོགས་པ་ཅིག་ཁོ་ཐོབ་པ་བྱེད་མཁན་གྱི་ཐབས་ཤེས་སྤྲོད་མཁན་གྱི་གང་ཟག་དེ་ལ་གཞན་དོན་ཕུན་སུམ་ཚོགས་པ་བཞག་དགོས་ཡིན་པའི་ཕྱིར། གཟུགས་སྐུ་རྣམ་པ་གཉིས་པོ་དེ་གཞན་དོན་ཕུན་སུམ་ཚོགས་པ་ལ་བཞག་ཡིན་པའི་ཕྱིར། བྱས་པ་ག་རེ་ཟེར་ན་གཟུགས་སྐུ་རྣམ་པ་གཉིས་པོ་དེ་གི་གདུལ་བྱ་གཞན་ལ་ཆོས་བསྟན་ནས་ཁོ་རང་ཚོ་ག་རེ་ག་རེ་ཐོབ་དགོས་ན་ཁོ་ཏག་ཏག་བྱེད་ཀྱི་ཡོད་ཙང་ཁོ་ལ་གཞན་དོན་ཕུན་སུམ་ཚོགས་པ་བཞག་ཡིན་པའི་ཕྱིར། གཞན་དོན་ཁོ་ག་རེ་བཞག་དགོས་འདུག་གཞན་གྱི་ཐོབ་བྱ་ཡི་ཆོས་དུ་བཞག་དགོས་རེད་བ། འོ་དེ་བཞག་དགོས་རེད་བ། བྱས་ཙང་གཞན་དོན་ནི་གཞན་ཆོས་ཀྱི་མྱང་འདས་ཡིན་ལ་ཟེར་གྱི་ཡོད་མ་རེད་པས། ག་པར་ཡོད་རེད། བྱས་ཙང་མངོན་མཐོ་དང་ངེས་ལེགས་དེ་ཆོས་ཀྱི་ད་ལྟ་འདིའི་ནང་ལ་མངོན་མཐོ་དང་ངེས་ལེགས་ནི་གཞན་དོན་ལ་བཞག་འདུག་བ། དེ་གང་ལས་བྱུང་བའི་གཟུགས་སྐུ་རྣམ་པ་གཉིས་ལ་གཞན་དོན་ཕུན་སུམ་ཚོགས་པ་ཞེས་བྱ་ཞིང་ཟེར་འདུག་བ། མངོན་མཐོ་དང་ངེས་ལེགས་གཉིས་པོ་དེ་གཞན་དོན་ཡིན་པ་དང་། ཡིན་སོང་ན་མངོན་མཐོ་ལྷ་མིའི་གོ་འཕང་དེ་ཆོས་ཅན། འོ་གཞན་དོན་ཡིན་པ་དང་། བྱ་བ། འོ་ཡིན་སོང་ན་དེ་ཆོས་ཅན་གཞན་ཆོས་ཀྱི་མྱང་འདས་ཡིན་པ་དང་། ཡིན་པ་དང་གཞན་དོན་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ན་གཞན་དོན་ནི་གཞན་ཆོས་ཀྱི་མྱང་འདས་ཡིན་ལ་ཞེས་གསུངས་པའི་ཕྱིར། ས་བཅད་བྱས་ན། བཤད་པ་ལ་འཇུག་པ། བཤད་པ་ཉེ་བར་བཀོད་པ། བཤད་པ་མཐར་ཕྱིན་པ། དང་པོ་ལ་ཡུལ་ཁྱད་པར་ཅན་ལ་སྐྱབས་སུ་འགྲོ་བ་དང་སྐྱབས་སུ་སོང་ནས་བྱ་བ་ཁྱད་པར་ཅན་ལ་འཇུག་པའི་ཡན་ལག་ཟེར་བ་དེ་རེད་བ། ཡུལ་ཁྱད་པར་ཅན་ལ་ལྟོས་ནས་སྐྱབས་སུ་འགྲོ་བ་གོ་དེ་འདྲ་དེའི་ཚིག་བཞི་འདི་བཤད་རེད་བ། སྐྱབས་སུ་སོང་ནས་བྱ་བ་ཁྱད་པར་ཅན་ངོ་མ་གོ་ལ་གར་འཇུག་གོ་ཟེར་ན་ཕྱོགས་ཆོས་དེ་ཆས་ཁྱབ་པ་ཡི་ཟེར་ནས་མ་འགྲོ་དགོས་རེད་བ། ཁོ་མ་འགྲོ་གོང་ལ་ཁོས་ཁོ་ལ་ཕན་ཐོགས་ཡས་ཆེད་དུ། དེ་སྔོན་དེ་ལ་ཁོས་ཡན་ལག་ཅིག་བཤད་དགོས་རེད་བ། ད་ཁོ་ལ་ག་རེ་ཟེར་ན་དགོས་འབྲེལ་ངག་དེ་བཤད་དེ་རེད། ད་སྐྱབས་སུ་སོང་ནས་བྱ་བ་ཁྱད་པར་ཅན་ལ་འཇུག་པའི་ཡན་ལག་ཟེར་ཡ་དུས་ཡན་ལག་དེ་ལ་དགོས་འབྲེལ་ངག་ལབ་པ་རེད། དགོས་འབྲེལ་ངག་ལབ་ཡ་དུས་དགོས་འབྲེལ་ངག་དེ་ལ་སྐྱེ་བོ་ཕལ་ཆེར་ཕལ་ལ་བྱ་ཞིང་ཚིག་བཞི་པོ་དེ་རེད། བྱ་བ་ཁྱད་པར་ཅན་ལ་འཇུག་པ་ཁོ་ལ་བསྟན་བཅོས་རང་ལ་མ་རྩོམ་ཡས་ཁོ་རང་ར་བྱས། དེའི་སྔོན་དུ་འོ་ཡན་ལག་ཁོ་ལ་ག་རེ་དགོས་ཟེར་ན་ཆེད་དུ་བྱ་བའི་གདུལ་བྱ་ཅིག་ཡོད་རེད་བ། ཆེད་དུ་བྱ་བའི་གདུལ་བྱ་དེ་བསྟན་བཅོས་ལ་ཨ་ནི། འོ་ཧོ་མ་སློབ་སྦྱོང་བྱེད་ཡས་ཆེད་དུ་ལ་དེ་ཁོ་ལ་སྐད་ཆ་བཤད་དགོས་རེད་བ། བྱས་ཙང་བསྟན་བཅོས་ལ་སློབ་སྦྱོང་བྱེད་ཡས་ཆེད་དུ་ལ་སྐད་ཆ་ག་རེ་བཤད་ཟེར་ན་བསྟན་བཅོས་དེ་ལ་སློབ་སྦྱོང་བྱས་ན་དཔེ་མི་སྲིད་ཡག་པོ་ཡོད་ཟེར། ག་རེ་རེད་ཟེར་ན་དེ་ལ་སློབ་སྦྱོང་བྱས་སོང་ན་དགོས་པ་ཡོད་རེད། བརྗོད་བྱ་ཡོད་རེད། དགོས་པའི་ནང་གི་ཡང་དགོས་པ་ཐོབ་རྒྱུ་ཡོད་རེད། ཨ་ནི་ཁོ་མ་གཅིག་བཤད་ཡོང་དུས་ཙང་འབྲེལ་བ་མེད་པ་ང་ཚོས་སྐད་ཆ་བཤད་སོང་ར་དེ་འདྲ་གཅིག་བཤད་ཡོང་ན་ཕར་ནས་ཡང་གཅིག་ཁྱེར་ཡོང་ དེ་འདྲའི་གཟའ་མིག་དམར་སྐད་ཆ་བྱེད་པ་རེད། འོ་དེའི་བཟོ་འདྲ་མ་ཡིན་པ་བྱས་ནས་ཚིག་སྔ་ཕྱི་ལ་འབྲེལ་ཆགས་པ་བྱས་འབྲེལ་བ་བྱས་གང་ག་ཡོད་ཟེར་ནས་བསྟན་བཅོས་ཁོ་ཡག་པོ་ཡོད་པའི་རྒྱུ་མཚན་ཅིག་བཤད་དགོས་རེད་བ། ཁོ་བཤད་པའི་གཞུང་དེ་ལ་ག་རེ་ཟེར་ཡ་རེད། དགོས་འབྲེལ་ངག་ཟེར་ལབ་རེད་བ། འོ་དེ་ག་རེ་བཞག་ཟེར་ན་ད་སྐྱེ་བོ་ཕལ་ཆེར་ཤེས་པའི་ཚིག་བཞི་པོ་དེ་བཞག་རྒྱུ་རེད། ད་སྐྱེ་བོ་ཕལ་ཆེར་ཤེས་པའི་ཚིག་བཞི་པོ་དེ་ག་རེ་བསྟན་གྱི་རེད་ཟེར་ན། དངོས་བསྟན་ལ་གཅིག་བཤད། ཤུགས་བསྟན་ལ་གཅིག་བཤད་འོང་དགོས་པ་རེད། རེད་བ། དངོས་བསྟན་ལ་གཅིག་བཤད། ཤུགས་བསྟན། དངོས་བསྟན་ལ་བཤད་ཡག་གོ་དང་ཤུགས་བསྟན་ལ་བཤད་ཡག་གཉིས་པོ་ཏག་ཏག་འདུག་འགལ་འདུ་འགྲོ་ར། དངོས་བསྟན་ལ་བཤད་དུས་ཙང་ཕན་ཐོགས་མེད། གཞི་ལ་ཕན་ཐོགས་ཡོད་མ་རེད། ང་རང་གི་ཆེད་དུ་ཕན་ཐོགས་ཡོད་ཟེར། ང་རང་ཆེད་དུ་རེད་མ་གཏོགས་གཞན་ལ་ཕན་ཐོགས་མེད། མེད་ག་རེ་ཟེར། མི་གི་ཚོ་འདྲ་མི་འདྲ་ཞིག་པ་དེ་འདྲ་རེད་བཞག་ཟེར་ནས། འོ་དེ་ལབ་དེར་ཤུགས་བསྟན་ལ་ཡང་མི་ཁ་ཤས་ཁ་ཤས་ཧུར་ཐག་པ་ཐག་བྱེད་མཁན་ཅིག་རེད། དེ་ལ་ཕན་པ་ཡོད་ཟེར་ནས་ཡ། ཤུགས་བསྟན་ལ་བཤད་ཡོང་དགོས་རེད་བ། བྱས་ཙང་དངོས་བསྟན་ཉན་པ་པོས་སྐྱོན་ངོས་བཟུང་ནས་རང་ལ་ལྟོས་པའི་དགོས་པ་ཟེར། ཉན་པ་པོས་སྐྱོན་ངོས་བཟུང་ནས་ཁོ་ཚོ་ལ་ལ་ནི་ཕན་ཐོགས་ཡོད་མ་རེད། ག་ཡིན་ག་ཡིན་དེ་རེད་ཟེར་ཅིང་། འོ་ན་ཁྱེད་ཚོ་གཅིག་རྩོམ་དགོས་ཚེ་འདི་ང་རང་ལ་ཕན་ཐོགས་ཡོད་ཟེར་ལབ་རེད། ཤུགས་བསྟན་ལ་ནི་བློས་མཚན་ཉིད་ངོས་བཟུང་ནས་བྱས། རེད་བ། མཚན་ཉིད་ངོས་བཟུང་སྟེ་མི་ཁ་ཤས་ཁ་ཤས་ཟེར་ན། འོ་མི་ཁ་ཤས་ཁ་ཤས་ཧུར་ཐག་པ་ཐག་བྱེད་མཁན་ཅིག་རེད། དེ་ལ་ཡང་ཕན་ཐོགས་ཡོད་ཟེར། གཞན་ལ་ལྟོས་པའི་དགོས་པ་དེ་བཤད་ཡ་རེད་བ། འོ་ཐུགས་ཉན་པ་པོས་སྐྱོན་ངོས་བཟུང་། རང་ལ་ལྟོས་པའི་དགོས་པ། ཤུགས་བསྟན་སྣོད་ཀྱི་མཚན་ཉིད་ངོས་བཟུང་ནས་གཞན་ལ་ལྟོས་པའི་དགོས་པའོ། དང་པོ་ནི་ཟེར། རྟོག་པ་སྔོན་དུ་གཏོང་བ་དང་ཟེར། རྟོག་པ་སྔོན་དུ་གཏོང་བ་དང་ཟེར་ག་རེ་ཟེར་གྱི་རེད། བསམ་བློ་སྔོན་ལ་བཏང་ནས་ལས་ཀ་ལས་མཁན་དེ་ཚོ་ལ་རེད། བསམ་བློ་སྔོན་ལ་བཏང་ནས། ད་བསམ་བློ་སྔོན་ལ་བཏང་ལས་ཀ་ལས་མཁན་ཚོ་དེ་ལ་རྟོག་པ་སྔོན་དུ་གཏོང་མཁན་ངོ་རེད། ཁ་ཅིག་གིས་སུ་སྐད་ཆ་ཞིག་དྲིས་ཀྱི་ཡོད་རེད། རྟོག་པ་སྔོན་དུ་གཏོང་མཁན་རྣམས་ཀྱིས་བསམ་བློ་སྔོན་ལ་བཏང་ནས་ལས་ཀ་ལས་མཁན་རྣམས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ན། ཕ་གིས་ཁོ་མ་མཐོང་ན། ཁོ་ལས་ཀ་བོ་ལས་ནས་ཕན་ཐོགས་ཁོ་མ་མཐོང་ན་ལས་ཀ་རྩ་བ་ཉིད་ལས་ཀྱི་མ་རེད་ཟེར། བསམ་བློ་སྔོན་དུ་བཏང་ནས་ལས་ཀ་ལས་མཁན་དེ་ཚོས་ལས་ཀ་འདི་ལས་ན་ཕན་ཐོགས་ག་རེ་འདུག་ཁོ་མ་མཐོང་བར་དུ་ལ་ལས་ཀ་འདི་ལས་ཀྱི་མ་རེད་ཟེར། བྱས་ཙང་དཔལ་ཆོས་ཀྱི་གྲགས་པས་ཀྱང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་སོང་། ཕྱག་འཚལ་སོང་ང་། དེ་བྱས་པ་དེ་དགོས་པ་ཅིག་མ་ཕ་གི་དེ་ནུས་པ་ནི་ཕན་ཐོགས་ཅིག་ཡོད་པ་དེ་མཐོང་ནས་ཕྱག་འཚལ་གྱི་ཡོད་རེད་མ་གཏོགས་ཕན་ཐོགས་མེད་པ་ལ་ཕྱག་འཚལ་གྱི་མ་རེད། ཕན་ཐོགས་ག་རེ་ཡོད་ཟེར། འོ་ད་སྐད་ཆ་དེ་དྲིས་པ་རེད་བ། འོ་དེ་བྱས་ན་དཔལ་ཆོས་ཀྱི་གྲགས་པ་ལ་ཕན་ཐོགས་ག་རེ་ཡོད། དང་པོ་ནི་རྟོག་པ་སྔོན་དུ་གཏོང་བ་དང་ཟེར། བྱ་བ་གང་ཡང་མ་མཐོང་བ་ཟེར། ཕ་ཡི་ལས་ཀ་དེ་ལས་ནས་དགོས་པ་ར་འོ་ད་ཕན་ཐོགས་ཅིག་མ་མཐོང་བར་དུ་ལ། འོ་དེ་ལས་ཀ་དེ་ལས་ཀྱི་མ་རེད་པ་ཟེར། བྱ་བ་གང་ཡང་མ་མཐོང་བ་ཡུལ་ཁྱད་པར་ཅན་ལ་ཆགས་མི་བྱེད་པས། བྱ་བ་གང་གང་མཐོང་བ་རེད་ཟེར་ན། འདུག་མི་སྐད་ཆ་ཚུར་དྲིས་པ་སྐོར་ལ་བསྟན་བཅོས་རྩོམ་པའི་བྱ་བ་ལ་འཇུག་གོ་ཞེས་ཁོང་ནས་དྲངས་སོ་ཟེར་ན་ཤུགས་ལ་བསྟན་པ་རེད་མ་གཏོགས་དངོས་སུ་དེ་འདྲ་ཡོད་མ་རེད་བ། ཕྱག་འཚལ་ལོ་ཟེར་ར་མ་གཏོགས་ཕྱག་འཚལ་ནས་བསྟན་བཅོས་རྩོམ་གྱི་ཡིན་ཞེས་པའི་ཚིག་དེ་རྩ་བ་ཉིད་ནས་ཡོད་མ་རེད་བ། ཡོད་མ་རེད་དེ། ཕྱག་འཚལ་ལོ་ཟེར་ལབ་ཡོང་དུས་ཙ་ན་དེ་ལ་གོ་རྒྱུ་ཅིག་ཡོད་དུས། ཕྱག་འཚལ་ལས་ཀ་ག་རེ་ལས་ཀྱི་ཡིན་པ་ཟེར་ན། ད་རེས་གང་ངས་དགོད་བྲོ་བྱས་ཡིན་ཟེར་བྱས་ནས་དེ་བཤད་ཀྱི་ཡོད་མ་རེད་བ། ག་རེ་རེད་ཟེར་ན་ལམ་སང་ད་ཟེར་དགོད་བྲོ་བྱས་ཡིན་ཟེར་དེ་རྟོག་པ་སྔོན་དུ་མི་གཏོང་མཁན་གོ་རེད་བ། རྟོག་པ་སྔོན་དུ་གཏོང་མཁན་དེ་བྱ་བ་ཁྱོད་ཕྱག་འཚལ་ནས་ག་རེ་བྱེད་ཀྱི་ཡིན་ཟེར་ན། འོ་བསྟན་བཅོས་ཅིག་རྩོམ་གྱི་ཡིན་ཟེར་ཚིག་དེ་ཤུགས་དེ་ཐོན་གྱི་ཡོད་ཙང་ཁོང་ནས་དྲངས་སོང་ཟེར། ཤུགས་ལ་གོ་གི་ཡོད་ཙང་ཁོང་ནས་དྲངས་སོང་བྱས། ཞེས་ཁོང་ནས་དྲངས་ངོ་། རྟོག་ལྡན་གྱི་བྱ་བ་ལ་དགོས་པ་ཡོད་པས་ཁྱབ་ཟེར། རྟོག་པ་དང་ལྡན་པ་ཟེར་དུས་ཙང་དངོས་གནས་དྲང་མི་མཁས་པ་ཆེན་པོ་དེ་ཚོས། མི་མཁས་པ་དེ་ཆེན་པོ་དེ་ཚོས་འོ་བྱ་བ་ག་རེ་བྱེད་ཀྱི་འདུག་ན་ཁོ་ལ་དགོས་པ་ཡོད་པས་ཁྱབ་ཀྱི་རེད། དགོས་པ་ག་རེ་ཡོད་རེད་ཟེར་ན། ཞེ་ན་ཟེར་ནས་དེ་དཔལ་ཆོས་ཀྱི་གྲགས་པ་རང་ཉིད་ཆོས་ཅན། རྣམ་འགྲེལ་འདི་རྩོམ་པ་ལ་དགའ་བ་ཁྱད་པར་ཅན་སྐྱེས་ནས་རྩོམ་པའི་བྱ་བ་ལ་ཞུགས་པའི་དགོས་པ་ཡོད་དེ། སློབ་དཔོན་རང་གི་སེམས་ནི་སྔར་དུས་ཡུན་རིང་པོར་འོ་གསུང་རབ་དང་དེའི་དགོངས་འགྲེལ་ཀུན་ལས་བཏུས་པ་ནི། ཀུན་ལས་བཏུས་པ་ལ་སོགས་པའི་ལེགས་བཤད་ལ་གོམས་པར་བྱས་པས་དེའི་ཐུགས་འཕྲོག་ནས། ད་དུང་ལྷུར་ལེན་དང་ལེན་འོ་ཆེར་ཆེར་སྐྱེས་ནས་འོ་མཐར་ཕྱིན་པར་བྱས་པ་ཡིན་ནོ་ཟེར། དེ་བྱས་ཙང་ཆོས་གྲགས་ཁོ་རང་ག་རེ་རེད་ཟེར་ན། སྔར་སྔ་མ་སྔ་མ་ནས་ངས་དུས་ཚོད་རིང་པོའི་བར་དུ་ལ་ངས་དཀའ་ལས་བརྒྱབ་པ་ཡིན་ཟེར། གསུང་རབ་ཟེར་དུས་སངས་རྒྱས་ཀྱི་གསུང་དེ་ལ་བྱས། དེའི་དགོངས་པ་འགྲེལ་མཁན་གྱི་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་ཁོ་རང་དགེ་རྒན་དེ་རེད། དེ་ར་ཁོས་རྩོམ་བཞག་གི་ཚད་མ་ཀུན་བཏུས་ཚོ་ལ་རྒྱུན་རིང་པོའི་བར་དུ་སློབ་སྦྱོང་ཞེ་དྲག་བྱས་པ་ཡིན་བྱས་རེད། སློབ་སྦྱོང་བྱས་པ་ཡིན་ཙང་ཨ་ནི་དེ་བྱས་དུས་ཨ་ནི་ཁོང་ཚོས་གསུངས་བཞག་གི་ལེགས་བཤད་དེ་ལ་སེམས་དེ་ཞེ་དྲག་འདྲིས། ང་རང་གི་སེམས་དེ་ཁོང་ཚོས་གསུངས་བཞག་གི་བརྗོད་བྱ་དེ་དང་དཔེ་མི་སྲིད་སེམས་དེ་འདྲིས་ནས་གོམས་པ་མང་པོ་བྱས་ཚར་ཡིན་བྱས། བྱས་པ་ཡིན་ཙང་ཁོའི་དབང་དུ་སོང་ནས་ཐུགས་འཕྲོག་སོང་། ཁོ་གོམས་པ་མང་པོ་བྱས་པ་ཡིན་ཙང་སེམས་དེའི་དབང་དུ་སོང་ནས་ཨ་ནི་འོ་ཁོ་ལ་དད་པ་སྐྱེ་བ་དང་དང་བ་སྐྱེ་གི་འདུག་ཟེར། འོ་སྐྱེས་ནས་འོ་ནི་ད་དུང་ཡང་སློབ་སྦྱོང་མཐར་ཕྱིན་པའི་ཆེད་དུ་དགེ་བཤེས་བཏང་ཚར་སོང་ན། དགེ་བཤེས་ལྷ་རམས་པ་བཏང་སོང་ན་ད་དུང་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ལབ་པ་དང་། རེད་པ། ང་ཚོ་དགེ་བཤེས་ལྷ་རམས་པ་བཏང་ཚར་ན་ད་ཕལ་ཆེར་དགེ་བཤེས་ལྷ་རམས་པ་ཅིག་ལྷ་རམས་པ་ཅིག་དགོས་མ་རེད། རིག་གཞུང་བཏང་ཚར་དེ་ག་རོ་གོ་འགྲིག་འགྲོ། རིག་གཞུང་བཏང་ཚར་ཨ་ནི་ཞེ་དྲག་རང་དཔེ་ཆ་བཏང་མ་རེད། དེ་ནི་ཚར་ཅིག་ཚུར་ཅིག་དེ་ནས་རིག་གཞུང་མ་བཏང་བར་དུ་དང་བ་སྐྱེ། རིག་གཞུང་བཏང་ཚར་དུས་དེ་ནི་ཞེ་དྲག་རང་དང་བ་སྐྱེ་གི་མི་འདུག་བ། འོ་དེ་མ་བྱེད་ཀྱི་མེད་ཟེར། དཔལ་ཆོས་གྲགས་དགེ་བཤེས་བཏང་ཚར་སོང་ན་ད་དུང་ཡང་དང་བ་སྐྱེས་ནས་འོ་མཐར་ཕྱིན་པ་བྱ་ཡུལ་ཅིག་ཡིན་འདུག་འོ་ད་ངས་དཔེ་ཆ་དེ་རྩོམ་པ་ཡིན་ཟེར་ལབ་པ་རེད། འོ། ད་འོ་ན་དེ་ཡིན་ན་ཁྱོད་རང་ཁྱད་མཚར་ཚ་པོ་ཞིག་འདུག་ཅེས། ཁྱོད་རང་རང་དོན་རྐྱང་རྐྱང་ལས་མཁན་ཞིག་འདུག་ཅེས། ད་ཁྱོད་རང་དཔལ་ལྡན་ཆོས་གྲགས་ཁྱོད་རང་ད་སྔ་མ་ནས་ཁྱོད་རང་སློབ་སྦྱོང་བྱས། ཁོའི་སེམས་འཕྲོག་ནས་ད་དུང་ཡང་དཔེ་ང་རའི་ཆེད་དུ་དཔེ་ཆ་ལྟ་གི་ཡིན་ཟེར་དེ་འདྲ་ལབ་མཁན་ཞིག་འདུག་དེ་སྙིང་རྗེ་ཆེན་པོ་ཟེར་རྩ་བ་ཉིད་ནས་མེད་པས་ཟེར་དྲིས་ཡོང་གོ་ད། འདུག་སེ་མི་གཅིག་གིས་དྲིས་པར་བྱས་ཙང་སློབ་དཔོན་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཆེན་པོ་དང་ལྡན་པ་མ་ཡིན་པས་ཟེར། ཅིའི་ཕྱིར་སོ་སོའི་ཆེད་དུ་ལྷུར་ལེན་ཟེར། ལྷུར་ཟེར་བས་དེའི་དོན་དུ་ཆེད་དུ་གཉེར་ནས། ཆེད་དུ་གཉེར་ནས་ལས་ཀ་ལས་པ་ཡིན་ཙང་ལྷུར་ལེན་པ་ཟེར། ལྷུར་ལེན་པ་ཆེད་དུ་གཉེར་བ་ཟེར། ཆེད་དུ་གཉེར་བ། ཆེད་དུ་གཉེར་བ་ཟེར་ན་མི་སེམས་ཤང་ལས་ཀ་ཅིག་ལས་ཀྱི་འདུག་ན་དོན་དུ་གཉེར་བ་གོ་རེད་བ། འོ་ཆེད་དུ་གཉེར་ནས་ལས་ཀ་ལས་པ་ཡིན་ཙང་ལྷུར་ལེན་པ་བྱས། འོ། གཞན་དོན་དུ་མི་རྩོམ་ཞེ་ན་བྱས། དེ་ནི། ད་ག་རེ་ཟེར་ན་གཞན་དོན་མི་རྩོམ་ག་རེ་ཟེར་ན་གཞན་དོན་དུ་མི་རྩོམ་པ་ང་བཤད་རྒྱུ་ཡོད་བྱས་རེད། འོ་ག་རེ་ཟེར་ན་ཁོ་ཚོ་གང་ག་ལོ་ད་པག་ལ་རྐྱང་རྐྱང་རེད་ཤག་ཟེར་ག་རེ། ཁོ་ཚོ་གང་ག་པག་ལ་རྐྱང་རྐྱང་རེད་ཤག་ཆོས་ཀྱི་གྲགས་པ་བདག་ལ་ཟེར། རྣམ་འགྲེལ་འདི་ནི་ཟེར་སྐྱེ་བོ་ཕལ་ཆེ་བ་ལ་མཐའ་གཅིག་ཏུ་ཕན་པ་རྒྱ་ཆེན་པོ་འགྱུར་བའི་བསམ་པ་མེད། མེད་པ་ག་རེ་ཟེར་ན་འོ་ད་སྐྱེ་བོ་ཕལ་ཆེ་བ་ག་རེ་རེད་འདུག་ཟེར་ན་བྱང་གྲོལ་གྱི་ལམ་ཕྱིན་ཅི་མ་ལོག་པ་སྟོན་མཁན་ལ་རྩ་བ་ཉིད་ནས་སློབ་སྦྱོང་བྱེད་ཀྱི་མི་འདུག་བྱས་པ་དང་། དེ་མེད་པ་བྱས་འོ་ད་དེ་བ་དེ་གཅིག་རེད་ནས་ཀོ་མིག་ནས་གཅིག་ཟེར་གྱི་འདུག་དེ་འདྲས་རེད་རྐྱང་རྐྱང་ཀློག་བསྡད་ཀྱི་འདུག་ཟེར་ལབ་པ་རེད། ད་ཁོ་ཚོ་ཀོ་མིག་ནས་གཅིག་ཀློག་ཡ་ཅིག་ཨ་མ་རེད། དེ་ཅིག་འོ་དེ་འདྲས་སོ་ར་འདྲ་དང་འོ་དེ་འདྲས་རྐྱང་རྐྱང་སློབ་སྦྱོང་བྱས་བསྡད་མཁན་རེད་ཤག་ཟེར། འོ། སྐྱེ་བོ་ཕལ་ཆེ་བ་བྱང་གྲོལ་གྱི་ལམ་ཕྱིན་ཅི་མ་ལོག་པ་སྟོན་པའི་ལེགས་བཤད་རྣམས་ལ་ཅུང་ཟད་ཀྱང་དོན་དུ་མི་གཉེར་བ་ཅིག་དཔེ་ཆ་རྩ་ནས་ལྟ་རོགས་སོང་མི་འདུག་བྱས་རེད། འོ། རྒྱུ་དེ་ཁོ་ན་མ་ཟད་ད་དུང་ཡང་དེ་མིན་པའི་བྱ་ནུས་ཁོ་ལ་དཔེ་ཆ་མ་ལྟ་བ་མ་ཟད་ད་དུང་ཡང་གཞན་དག་འདུག་ཟེར། ག་རེ་འདུག་ཟེར་ན་འོ་ད་དེ་དེ་བ་ཅིག་ག་རེ་རེད་ད། འདི་དེ་བ་བྱ་བ་ག་རེ་ལས་དགོས་ན་མི་ཤེས། ད་ག་རེ་ཡིན་ན་མི་ཤེས། ད་འོ་ད་ག་ཅིག་བྱ་བ་ཕལ་པ་དེ་འདྲས་ལ་ཆགས་འདུག་ཟེར། མ་བསྡད་བསྡད་ཅིག་སྐུ་ཞབས་ནང་ལ་མཚམས་ནས་མལ་སོ་དེ་བ་འཁྱམ་ཕྱིན་ཅིག་འོ་ཐུག་བསྡད་ཀྱི་འདུག་བྱས། བྱ་བ་ཕལ་པ་ལ་ཆགས་བྱས། རྒྱུ་དེ་ཁོ་ན་མ་འོ་རང་ཕྱོགས་ཀྱི་འཇིག་རྟེན་བྱ་བ་ཕལ་པ་ལ་ཆགས་ཤིང་བྱས། བསྟན་བཅོས་ལ་ཞུགས་སུ་ཆུག་ཀྱང་བྱས་རེད། བསྟན་བཅོས་ལ་ཞུགས་སོང་ན་ཀོ་མིག་ར་འདྲ་ལྟ་བསྡད་ཀྱི་འདུག་མ་གཏོགས་ཚགས་པར་ཀློག་བསྡད་ཀྱི་འདུག་མ་གཏོགས་ས་ཞིག་ནི་འོ་ཐར་པ་དང་ཐམས་ཅད་མཁྱེན་པ་སྟོན་མཁན་གྱི་དཔེ་ཆ་ལ་རྩ་ནས་སློབ་སྦྱོང་བྱེད་ཀྱི་མི་འདུག་བྱས་རེད། བསྟན་བཅོས་ལ་ཞུགས་སུ་ཆུག་ཀྱང་ལོག་པའི་བསྟན་བཅོས་དང་ཐ་སྙད་ཀྱི་གཙུག་ལག་རེད་བ། ད་ལོག་པའི་བསྟན་བཅོས་ཧ་གོ་གི་རེད་བ། ཕྱི་རོལ་པའི་བསྟན་བཅོས་སོགས་རེད། ཐ་སྙད་ཀྱི་གཙུག་ལག་ཟེར། ཐ་སྙད་གཙུག་ལག་འདི་བཞིན་ངོ་མ་བྱས་ན་ད་ཐ་སྙད་གཙུག་ལག་སློབ་སྦྱོང་བྱས་ན་ཡག་ཡག་གི་དེ་སྤངས་ནས་བྱེད་རྒྱུ་ཡོད་མ་རེད་བ་གསུང་གི་རེད། རྩ་བ་བོར་ནས་ཡལ་ག་མ་འཛིན་ཨང་གསུང་གི་རེད་བ། བྱས་ཙང་རྩ་བ་བོར་ནས་ཡལ་ག་མ་འཛིན་ཟེར། སངས་རྒྱས་ཐར་པ་ཐམས་ཅད་མཁྱེན་པ་ཐོབ་བྱེད་ལམ་བསྟན་མཁན་གྱི་དཔེ་ཆ་ཅིག་ཡོད་རེད། ཁོ་ལ་སློབ་སྦྱོང་མ་བྱས། ཁོ་གཡུག་བཞག་རྩ་བ་ཁོ་གཡུག་བཞག་ཁོས་མོ་ཁོ་བྱས་བྱས་ནས་རྩིས་རང་དང་སྙན་ངག་རེད་སུམ་རྟགས་རེད་ཁྲིད་བྱས་མ་བྱེད་ཨ་གསུང་གི་ཡོད་རེད་བ། ཡིན་ན་དེ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་རེད། ཐ་སྙད་ཀྱི་འོ་གཙུག་ལག་སྟོན་པའི་ཟེར་ནི་ཕལ་པ་ལ་ཆགས་བྱས་ནི་ཁྱད་པར་ཅན་རྣམས་ལ་ཟེར་གཞན་གྱི་ཕུན་ཚོགས། འོ་དེ་རེད། ད་འགའ་ཤས་དཔེ་ཆ་ལྟ་སྟེ་དེ་ཁོས་ས་ཆ་བྱས་མི་བྱེད་ཁོ་བྱས་དེར་འགན་དེ་བཤད་མ་རེད། ས་ཆ་ནས་འོ་ད་དུང་ཡང་སོ་སོས་མ་བལྟས་མ་ཟད་མི་དཔེ་ཆ་ཧུར་ཐག་པ་ལྟ་མཁན་ལ་ད་དུང་ཡང་སྨད་ར་བྱས་ཕྲག་དོག་བྱས་ཏེ་འོ་དེ་ད་དུང་ཡང་རྒྱབ་ལོགས་ནས་ཚུར་ཁ་བཏང་མང་པོ་བྱེད་ཀྱི་འདུག་བ་བྱས་པ་རེད། འོ་ཚུར་འདི་རེད་བ། ཁྱད་པར་ཅན་རྣམས་ལ་གཞན་གྱི་ཕུན་ཚོགས་ལ་ཕྲག་དོག་གི་དྲི་མ་དག་གིས་རྒྱུད་དཀྲུགས་ནས་བྱས་ནས་གཞན་ལ་ཞེ་སྡང་བ་ཡང་བྱེད་ཀྱི་རེད་ཟེར་ཏེ། ཞེ་སྡང་བ་རེད་བ། ཕ་ནང་གི་སློབ་སྦྱོང་ཧུར་ཐག་པ་ལྟ་བྱས་དཔེ་ཆ་ཧུར་ཐག་པ་ལྟ་ཡས་དེ་སོ་སོས་མ་བལྟས་ཡིན་ཙང་སོ་སོས་མ་བྱས་ཕ་ནང་དུ་བྱས་པ་དེ་ལ་ཨ་ནི་ཁོང་ཁྲོ་ཟ་སྤྲོ་ལངས་བྱས་ནི་ཞེ་སྡང་བྱེད་ཀྱི་འདུག་བ་བྱས། འོ་དེ་ཞེ་སྡང་ཡོངས་སུ་ལྡང་བར་གྱུར་པ་དེ་ན། དེ་ན་དེ་འོ་ད་རྒྱུ་མཚན་དེའི་ཕྱིར་ཅེས་འོ་དེ་འདྲས་རེད་འདུག་ག་བྱས་ཙང་ཀ་ད་ཕན་ཐོགས་མི་འདུག་ག་ཟེར་ལབ་པ་རེད། དེ་ན་ཡི་ཅི་ཟེར་ན་རྒྱུ་མཚན་དེ་རེད་འདུག་ག་ཟེར། ད་རྒྱུ་མཚན་དེ་འདྲས་ཡིན་ཙང་ཨ་ནི་ད་ཁོ་ཚོས་ཆེད་དུ་རྩོམ་ནི་ག་རེ་ཕན་ཐོགས་ཀྱི་རེད་ཟེར། འོ་དེ་བཤད། སྐྱེ་བོ་ཕལ་ཆེན་ཕལ་ལ་ཆགས་ཤིང་། སྐྱེ་བོ་ཕལ་ཆེ་བ་རྣམས་འཇིག་རྟེན་གྱི་བྱ་བ་ཕལ་པ་ལ་ཆགས་ཤིང་། སྐྱེ་བོ་ཕལ་ཆེར་ཕལ་ལ་ཆགས་ཤིང་ཤེས་རབ་ཀྱི་རྩལ་མེད་པ་དང་། ཤེས་རབ་ཀྱི་རྩལ་མེད་ཟེར་ན་ལེགས་པ་ག་རེ་རེད་འདུག་ཉེས་པ་ག་རེ་རེད་འདུག་ཁོ་གཉིས་ཁ་ཁ་དབྱེ་བ་འབྱེད་ཐུབ་མཁན་གྱི་ཤེས་རབ་ཀྱི་རྩལ་མི་འདུག་འོ་དེ་ཤེས་རབ་རྩལ་མེད་པ་ན་ལེགས་བཤད་རྣམས་མ་ཟད་པ་ཅིག་ནི་ཤེས་རབ་མེད་པ་མ་ཟད་ལེགས་བཤད་སྟོན་མཁན་གྱི་དཔེ་ཆ་ཐར་པ་ཐམས་ཅད་མཁྱེན་པ་དང་དེ་ཚོ་དགེ་བ་སྒྲུབ་སྟངས་དེ་ཚོ་སྟོན་མཁན་གྱི་དཔེ་ཆ་ལ་རྩ་བ་བྱེད་ཀྱི་མི་འདུག་ཟེར་ནས་ལེགས་བཤད་རྣམས་དོན་དུ་མི་གཉེར་ཞེས། ཁོ་ན་མ་ཟད་ཟེར་དེ་རྒྱུ་དེ་འདྲས་ཅིག་རེད་འདུག་བ་ཟེར། ཁོ་ལ་ཕན་ཐོགས་མེད་པའི་རྒྱུ་དེ་འདྲས་ཅིག་འདུག་བ་ཟེར། ཁོ་ལ་དེ་ཡིན་པ་མ་ཟད་ད་དུང་དེ་མིན་པའི་རྒྱུ་ཅིག་འདུག་ཟེར། ཁོ་ན་ཕྲག་དོག་དྲི་མ་དག་གིས་ལྡང་བ་ཡིན་ཟེར་ན་གཞན་གྱི་ཕུན་སུམ་ཚོགས་པ་ལ། གཞན་གྱི་ཕུན་སུམ་ཚོགས་པ་ཟེར་ན་གཞན་སློབ་སྦྱོང་ཧུར་ཐག་པ་དག་བྱེད་མཁན་ཚོ་ལ་སོ་སོས་མ་བྱས་པ་བྱས་ད་དུང་ཕྲག་དོག་བྱེད་འདུག་འདུག་བ་ཟེར། ཁོ་ན་མ་ཟད་ཕྲག་དོག་དྲི་མ་དག་གིས་ལྡང་བ་ཡང་། ཡོངས་གྱུར་དེས་ན་ཟེར་དུས་རྒྱུ་མཚན་དེའི་ཕྱིར་ཟེར་བའི་འོ་མི་གང་ག་ལ་དེ་འདྲ་མི་ཕལ་ཆེ་བ་དེ་འདྲའི་རྒྱུ་དེ་འདྲ་ཡི་ལྡན་འདུག་བ། རྒྱུ་མཚན་དེའི་ཕྱིར་ན་ད་མི་གཞན་ལ་རྩོམ་ནི་དགོས་པ་མི་འདུག་བ་ཟེར། འོ་དེས་ན་དེའི་ཕྱིར་ཟེར་དེ་རེད་ད། ད་དེ་ཟེར་ན་བདག་ལ་འདི་ནི་ཟེར་ད་གིན་རང་མགོ་ལ་ཡར་ལེན་ཚར་རེད། བདག་ལ་འདི་ནི་ཟེར་ཆོས་ཀྱི་གྲགས་པ་བདག་ལ་ཟེར་ནི་བསྟན་བཅོས་ཚད་མ་རྣམ་འགྲེལ་འདི་ནི། གཞན་ལ་བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པ་མེད་ཟེར། གཞན་ལ་མཐའ་གཅིག་ཏུ་ཕན་པ་རྒྱ་ཆེན་པོ་ཡིན་ཞེས་བསམ་པ་དེ་མེད་ཟེར། མཐའ་གཅིག་ཏུ་ཟེར་བ་རེད་དེ། མཐའ་གཅིག་ཏུ་མ་ལབ་ན་ཡ་གི་དེ་ནི་གཞན་ལ་ཕན་པ་མེད་ཟེར་ལ་གཤམ་དེ་ནི་ཡང་གཞན་ལ་ཕན་པ་ཡོད་པ་ཤེས་ཡོང་དུས་མཐའ་གཅིག་ཏུ་གཞན་ལ་ཕན་པ་རྒྱ་ཆེན་པོ་གྱུར་པའི་བསམ་པ་ཡང་མེད་ཟེར། ཁོ་ད་གི་རྒྱུ་མཚན་ལེན་པ་རེད། མེད་དེ། མེད་པའི་རྒྱུ་མཚན་ལ་གཞན་དེ་ཚོ་ལ་དེ་ལྟ་བུ་མི་ཕན་པའི་རྒྱུ་གཉིས་དེ་དང་ལྡན་པའི་ཕྱིར་ཟེར་ལབ་སོང་ང་། ལེགས་བཤད་དང་ཉེས་བཤད་འབྱེད་པའི་ཤེས་རབ་མེད་པ། ལེགས་བཤད་ལ་སློབ་སྦྱོང་མི་བྱེད་པ། འོ་བྱ་བ་ཕལ་པ་ལ་ཆགས་པ། དེ་ནི་གཞན་གྱི་འོ་ཡ་ཕུན་སུམ་ཚོགས་པ། ཕུན་སུམ་ཚོགས་པ་དེ་དེའི་སེམས་ཕུན་སུམ་ཚོགས་པ་པད་ཤག་མང་པོ་ཡོད་པ་དེ་འདྲའི་ཕུན་སུམ་ཚོགས་པ་ལ་ཕྲག་དོག་ཟེར་ཡ་མ་རེད། གཞན་གྱི་ཕུན་སུམ་ཚོགས་པ་གུང་ཐང་འཇམ་དཔལ་གྱི་བསླབ་བྱ་སློབ་གཉེར་བྱེད་ཡ་བསླབ་བྱ་བྱེད་པ་རེད། འོ་དེའི་ནང་ལ་གསུངས་བཞག་གང་ལྟར་པད་ཤག་དང་དེ་ཚོ་དཔལ་འབྱོར་དགའ་རོགས་བྱུང་ན་དེ་ནི་མི་དེ་ཚོ་ཡང་སློབ་སྦྱོང་བྱེད་ཀྱི་མ་རེད་ཟེར་གྱི་ཡོད་རེད། འོ་དེ་ཕུན་སུམ་ཚོགས་པ་ཟེར་ཡ་དེ་གཞན་གྱི་སློབ་སྦྱོང་ཧུར་ཐག་པ་དང་བྱས་ཕུན་སུམ་ཚོགས་པ་ལ་ཕྲག་དོག་བྱེད་ཀྱི་འདུག་འོ་དེ་བཤད་པ་རེད་བ། ཡོངས་གྱུར་དེས་ན་བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པ་མེད། ད་ག་རེ་ཟེར་ན་ད་གི་ཡ་གི་སེམས་ནི་ཡུན་རིང་ལེགས་བཤད་དགོངས་པ་ལྷུར་ལེན་བགྱིད་ཅིང་འདི་ལ་དགའ་བ་སྐྱེས། ད་གི་ཡ་གི་གོང་ལ་ཡར་ཁྱེར་ཚར་རེད། བསྟན་བཅོས་ཚད་མ་རྣམ་འགྲེལ་དེ་རྩོམ་ནི་ག་རེ་ཡིན་པ་དགོས་པ་ག་རེ་ཆེད་དུ་ཡིན་པ་ཟེར་ན་ང་རང་སློབ་སྦྱོང་ཧུར་ཐག་པ་དང་བྱས་ཡ་གི་བྱས་པ་ཡིན་ཙང་སྔ་མ་དེ་འདྲ་བྱས་པས་དེ་ཡ་དཔེ་མཐར་ཕྱིན་པའི་ཆེད་དུ་ཡང་བསྐྱར་ལྟ་གི་ཡིན་ཟེར་ནས་འོ་དེ་ལབ་པ་ཡིན་ཙང་ལེགས་བཤད་དགོངས་པ་ལྷུར་ལེན་བགྱིད་ཅིང་འདི་ལ་དགའ་བ་སྐྱེས་ཞེས་འོ་ཚད་མ་རྣམ་འགྲེལ་རྩོམ་པ་དེ་དགའ་བ་འདུག་ཟེར་ནས་འོ་དེ་གསུངས་པ་ཡིན་པ། ཁྱད་པར་ཅན་ལ་གཞན་གྱི་ཕུན་ཚོགས་ལ་ཕྲག་དོག་གི་དྲི་མ་དཀྲུགས་ནས་གཞན་ལ་སྡང་བ་ཡིས་ཡོངས་སུ་གྱུར་པ་དེས་ན་སྟེ་དེའི་ཕྱིར་རོ། ཆགས་སྡང་གི་རྒྱུད་ལེགས་པར་མ་དཀྲུགས་ཀྱང་ཟེར། ཆགས་སྡང་གི་རྒྱུད་དེ་ད་གི་དེ་རྒྱུད་དཀྲུགས་ནས་ཕུན་སུམ་ཚོགས་པ་ལ་ཕྲག་དོག་བྱེད་ཀྱི་འདུག་ཟེར་ལབ་པ་ན། དེ་མ་བྱས་ཀྱང་ལེགས་བཤད་དང་ཉེས་བཤད་འབྱེད་པའི་ཤེས་རབ་ཀྱི་རྩལ་མེད་པས་ན་མི་འཇུག་གོ་ཟེར། ད་དེ་རེད། ད་ལྟ་ཁོ་ག་རེ་ཟེར་ན་ཡ་གི་དེ་ལ་ཆགས་སྡང་གི་རྒྱུད་དཀྲུགས་ནས་ཨ་ནི་ག་ཚོད་ཕན་ཐོགས་མི་འདུག་ཟེར་གཅིག་བྱས། ཆགས་སྡང་གི་རྒྱུད་མ་དཀྲུགས་ཀྱང་ལེགས་བཤད་དང་ཉེས་བཤད་འབྱེད་པའི་ཡང་རིག་པ་མི་འདུག་ཟེར་ལ། འགའ་ཞིག་འགའ་ཞིག་ལ་ལས་ཤེས་རབ་འདི་ཡག་པོ་མི་འདུག་ཟེར། མེད་པ་ན་དེ་ནི་ཡ་གི་སློབ་སྦྱོང་དེ་ལ་འཇུག་གི་མི་འདུག་ཟེར། མི་འཇུག་གོ་ཟེར། འོ་ཐུགས་ཟེར། དོན་གཉེར་མེད་ཅིང་ཡོད་ཀྱང་གཟུ་བོར་མི་གནས་ཅེས་དེར། ལེགས་བཤད་ལ། ལེགས་བཤད་ཟེར་དུས་ད་ག་རེ་འགྲོ་བ་རེད། ཐར་པ་ཐམས་ཅད་མཁྱེན་པ་ཐོབ་ཅིང་ལམ་སྟོན་མཁན་གྱི་དཔེ་ཆ་དེ་ཚོ་ལ་དོན་གཉེར་མེད། འགའ་ཞིག་ལ་དོན་གཉེར་ཡོད་ཀྱང་བློ་གཟུ་བོར་མི་གནས། བློ་གཟུ་བོར་ཟེར་ན་བློ་ཁོ་དྲང་པོ་ལ་མི་གནས་པ་ཅིག་གཟུ་བོར་གནས་པ་དེ་རེད། བློ་གཟུ་བོར་གནས་དེ་འགའ་ཞིག་ལ་ཡང་ཤེས་རབ་མེད་དེ་རིག་པ་མེད་དེ་ཉིད་དུ་འདུག་ཟེར། འདུག་སེ་མར་སྦྱར་རྒྱུ་རེད་བྱས། ད་ཡང་ན་མར་སྦྱར་ཡོང་དུས་ད། དོན་གཉེར་མེད་ཟེར་ཡས་དུ་མར་སྦྱར་ནས་འདུག་ཟེར། ཡང་མེད་ན་བྱས་ད། དོན་གཉེར་ཡོད་ཀྱང་ཤེས་རབ་ཀྱི་རྩལ་མེད། ཡ་གི་དེ་ལ་ག་དོན་གཉེར་མེད་བྱས་རེད་བ། དེ་གི་བཏང་བ་དེ་ལ་དོན་གཉེར་ཡོད་ཀྱང་ཤེས་རབ་ཀྱི་རྩལ་མེད་ཟེར་ནས་སྦྱར་སྟངས་གཅིག་དང་། ཨ་ནི། ཡ་གི་དེ་ལ་མེད། དོན་གཉེར་མེད་ཅིང་ཟེར། ཡོད་ཀྱང་གཟུ་བོར་མི་གནས་ཟེར་འགྲོ་སྟངས་གཅིག་དང་། དོན་གཉེར་ཡོད་ཀྱང་ཤེས་རབ་མེད་ནས་སློབ་སྦྱོང་བྱེད་ཀྱི་མི་འདུག་ཟེར། འོ་ཐུག་ཟིན་རེད། ད་འདི་ཤེས་ཟེར་ཏེ། ཡོངས་གྱུར་འདི་ན་བདག་ལ་འདི་ནི་ཟེར་ནས་འདི་ནི་ཞེས་མཛུབ་བཙུགས་ས་བྱེད་པ་རེད། འདི་ཞེས་པ་དེ་ཉེ་བ་ཚིག་རེད་བ། ཁ་ཐུག་དེ་ལ་ཅིག་མཛུབ་བཙུགས་ས་ཅིག་དགོས་པ་རེད་བ། འོ་འདི་ཞེས་ཟེར་བ་ནི་ཞེས་སྨོས་པ་ནི་ཟེར། འདི་ཞེས་དེ་ག་རེ་བཙུགས་རེད། ཚད་མ་རྣམ་འགྲེལ་དུ་བཙུགས་པ་ཡིན་ཙང་། ལྟོས་ད་ལྟ་དེ་སྐྱེ་བོ་ཕལ་ཆེར་ཞེས་པའི་ཚིག་བཞི་པོ་དེ་རྩོམ་པ་དེའི་ཚེ་ན་བྱས་ནས། འོ། སློབ་དཔོན་གྱི་ཐུགས་ལ་རྫོགས་པར་དམིགས་པའམ་བྱས། འདི་མཛུབ་བཙུགས་ས་དེ་ཚད་མ་རྣམ་འགྲེལ་དེ་དེའི་ཚེ་ན་སློབ་དཔོན་ཐུགས་རྒྱུད་ལ་ལེའུ་བཞིའི་བདག་ཉིད་ཅན་གྱི་ཚད་མ་རྣམ་འགྲེལ་གྱི་ཆ་ཚང་ཐུགས་རྒྱུད་ལ་གྲུབ་ཚར་བའམ། ཡང་མིན་ན་འདི་བརྩམས་པ་ཡིན་གྱི་རྫོགས་པ་ནི་མ་ཡིན་ཚུལ་འགོ་བཙུགས་པ་ཡིན་ཙང་། ཨ་ནི་དེ་ནས་ཨ་ནི་འདི་ཞེས་ཟེར་ནས་སྨོས་པ་རེད་ཅེས། འོ་རྩོམ་པ་ནི་མིན་ནོ་ཞེས་པའི་དོན་ནོ་ཅེས། ད་སློབ་དཔོན་ཆོས་གྲགས་ཆོས་ཅན། རྣམ་འགྲེལ་བརྩམས་པ་ལ་དགོས་པ་ཡོད་དེ་ཟེར། ད་ཡི་གེ་ཚིག་གཞུང་གི་སྦྱོར་བ་དེ་བཀོད་ཡོང་དུས་རེད། ཡ་གི་རྟགས་དེ་ཚིག་འགྲེལ་རྒྱབ། ད་དོན་སྦྱོར་དེ་བཀོད་ཡོང་དུས་སློབ་དཔོན་ཆོས་གྲགས་ཆོས་ཅན། རྣམ་འགྲེལ་བརྩམས་པ་ལ་དགོས་པ་ཁྱད་པར་ཅན་ཡོད་དེ། རང་ཉིད་ལེགས་བཤད་ལ་གོམས་པ་འཕེལ་བའི་ཆེད་དུ་ཡིན་པའི་ཕྱིར་ཟེར་ནས། ཡ་གི་བསྟེན་ནས་ཡུན་རིང་ལེགས་བཤད་གོམས་པ་ལྷུར་ལེན་གྱི་ཕྱིར་འདི་ལ་དགའ་བ་སྐྱེས་ཅེས་དེ་བཀོད། གཞན་གོ་བདེའི་ཆེད་དུ་ཟེར་ནས་མི་རྩོམ་པའི་རྒྱུ་མཚན་ཡོད་དེ། ད་སྐྱེ་བོ་ཕལ་ཆེར་ཕལ་ལ་ཞེས་ཟེར་ཏེ། འོ་མཐུན་རྐྱེན་དང་བྲལ་ཞིང་འགལ་རྐྱེན་གྱིས་ཟིན་པའི་ཕྱིར་ཟེར། མཐུན་རྐྱེན་ག་རེ་བྲལ་མེད་ཟེར་ན། ལེགས་བཤད་དང་ཉེས་བཤད་འབྱེད་པའི་ཤེས་རབ་མི་འདུག་དོན་གཉེར་མི་འདུག་བློ་གཟུ་བོར་གནས་ཀྱི་མི་འདུག་འོ་དེ་འདྲ་བཤད་ནས་མཐུན་རྐྱེན་མི་འདུག་ཅེས། མཐུན་རྐྱེན་འགལ་རྐྱེན་ག་རེ་ཟེར་འདུག་ཟེར་ན། འོ་ལས་བློ་གཟུ་བོར་མི་གནས་པ་དང་། ཤེས་རབ་ཀྱི་རྩལ་མེད་པ་དང་། འཇིག་རྟེན་གྱི་བྱ་བ་ཕལ་པ་ལ་ཆགས་པ་དང་། ཕུན་སུམ་ཚོགས་པ་ལ་ཕྲག་དོག་གི་དྲི་མ་ལྡང་བ་དེའི་འགལ་རྐྱེན་དེ་དང་ལྡན་པའི་ཕྱིར་ཟེར། འོ་ཐུགས་སུ་བཀོད་པ། ཡོངས་གྱུར་འདི་ན་བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པ་མེད་ཟེར་ཏེ། བདག་ལ་འདི་ནི་ཞེས་པའི་འདི་ཞེས་པ་དེ། གསུང་དུ་གཉིས་འདུག་བ། སློབ་དཔོན་གྱི་ཐུགས་ལ་རྫོགས་པར་དམིགས་པའམ། ཡང་ན་འདི་བརྩམས་པ་ཡིན་གྱི་རྫོགས་པ་ནི་མ་ཡིན་ཞེས། འོ་ཐུགས་ཟེར་རེད། ད་ཡིན་ཙང་འདི་བརྩམས་པ་ཡིན་གྱི་རྫོགས་པ་ནི་མ་ཡིན་ཟེར་དུས། འདི་བརྩམས་པ་ཡིན་གྱི་རྫོགས་པ་མ་ཡིན་ཟེར་ག་རེ། ཚད་མ་རྣམ་འགྲེལ་འདི་རེད་བ། འོ་ཡིན་ཙང་ཚད་མ་རྣམ་འགྲེལ་བརྩམས་ཡོང་དུས་ཙང་ད་དེའི་ཚེ་ན་ཚད་མ་རྣམ་འགྲེལ་བརྩམས་པ་ཡིན་པར་ཐལ། ཡ། བརྩམས་པ་ཡིན་གྱི་རྫོགས་པ་ནི་མ་ཡིན་ཟེར་ཡ། དེ་བཤད་ན་མི་འགྲིག་པར་ཐལ། བརྩམས་པ་ཡིན་གྱི་ཡོངས་གྱུར་འདི་ན་བདག་ལ་འདི་ནི་ཞེས་པའི་འདི་ཟེར་ཉུང་ཉག་ས་དེ་ཚད་མ་རྣམ་འགྲེལ་བརྩམས་པ་ཡིན་གྱི་རྫོགས་པ་མ་ཡིན་ཟེར་བ་མ་ཡིན་པར་ཐལ། འོ་ཡིན་ཙང་བརྩམས་པ་ཡིན་པར་ཐལ། ག་རེ་ཟེར་དེར་ད། ག་རེ་ཟེར། བརྩམས་པ་མ་ཡིན་ན་དེ་འདྲ་ཁོ་རང་གི་ཐུགས་རྒྱུད་ལ་ཡོད་པའི་ཚད་མ་རྣམ་འགྲེལ་ཅིག་ཨ་ཡོད། འོ་དེ་བརྩམས་པའི་བསྟན་བཅོས་དེ་རེད་དོ། མ་བརྩམས་པའི་བསྟན་བཅོས། ཁྱོད་རང་ལབ་དེ། ངས་ཁྱོད་རང་ལ་ཁོ་ཚོར་ལྟ་ས་ལྟ་ཡོང་། ཁྱོད་རང་བཏང་གི་ཡོད། དེ་བརྩམས་པའི་བསྟན་བཅོས་རེད་དོ། མ་བརྩམས་པའི་བསྟན་བཅོས་རེད། རང་རྩོམ་པ་པོ་སེམས་ཅན་གྱི་གྲུབ་མཐའ་སྟོན་མཁན་གྱི་བསྟན་བཅོས་ཤིག་རེད། རང་རྩོམ་པ་པོ་མེད་མཁན་གྱི་བསྟན་བཅོས་ཤིག་རེད། བསྟན་བཅོས་ཡིན་པའི་ཕྱིར་རོ། དེ་ཞུ་བསྟན་བཅོས་མ་ཡིན་པ་དང་། ཨོ་ཁྱོད་རང་ད་དུང་འདི་འདྲ་ཞིག་འདུག་གོ། དཔེ་མི་སྲིད་མཁྲེགས་པོ་ཞིག་རེད་ཤག་བསྟན་བཅོས་མ་ཡིན། དཔལ་ལྡན་ཆོས་གྲགས་ཀྱི་ཐུགས་ལ་ཡོད་མཁན་གྱི་བསྟན་བཅོས་ཚད་མ་རྣམ་འགྲེལ་དེ་བསྟན་བཅོས་ཚད་མ་རྣམ་འགྲེལ་མ་ཡིན་པ་དང་། གོ་ས་རེད་གོ། བརྩམས་མ་བརྩམས་གོང་ནས་གསལ་རེད་ཅེས་ཟེར་རེད། ག་རེ་ས། བརྩམས་མ་བརྩམས་གོང་ནས་མེད་པ། བརྩམས་ན་བརྩམས་ཚར་དགོས་དང་། གོ་ན་ཚ་ཆེ། བརྩམས་པ་ཡིན་གྱི་རྫོགས་པ་མ་ཡིན་ཟེར་འདུག་བ། ད་ལྟ་བརྩམས་ཚར་བ་མ་རེད། རྫོགས་པ་མ་ཡིན་ཟེར། བརྩམས་ཚར་ཡོད་མ་རེད་ཟེར་ཡོད་རེད་བ། བརྩམས་ཚར་ན་མཇུག་གང་ག་འགྲིག་དགོས་རེད་བ། འོ་དེ་འགྲིག་ཡོད་མ་རེད། འགོ་བཙུགས་ཚར་རེད་ཟེར་ཡོད་རེད་བ། འོ་བྱས་ཙང་བརྩམས་པ་ཡིན་མི་ཤར། ས་རེད། བརྩམས་པ་མ་ཡིན་ན་བསྟན་བཅོས་མ་ཡིན་དགོས་རེད། རང་རྩོམ་པ་པོ་སེམས་ཅན་གྱི་གྲུབ་མཐའ་སྟོན་པའི་ངག་དེ་བསྟན་བཅོས་མཚན་ཉིད་མ་ཡིན་པ་དང་། ཡིན་ཙང་རང་རྩོམ་པ་པོ་ཡོད་དགོས་ཕྱིར། འོ་སེམས་ཅན་གྱི་གྲུབ་མཐའ་སྟོན་པ་ཡིན་ཙང་བསྟན་དགོས་ཕྱིར། ས་རེད། བརྩམས་དགོས་ཕྱིར། འོ་བསྟན་བཅོས་ཡིན་ན་བརྩམས་པས་ཁྱབ་པའི་ཕྱིར། ཁྱེད་ད་དེ་མ་བརྩམས་པའི་བསྟན་བཅོས་ཡིན་ན་དེ་རྐྱེན་རྩ་ཚ་བོ་ཞུ་ཆགས་འགྲོ་རེད། འོ་ཡིན་ཙང་དེ་འདྲ་བ་དེ་ཆོས་ཀྱི་བསྟན་བཅོས་ཡིན་པའི་ཕྱིར། བསྟན་བཅོས་རེད་བ། བསྟན་བཅོས་ཡིན་ཙང་ངག་ཡིན་པའི་ཕྱིར། འོ་ཉན་ཤེས་ཀྱིས་ཐོས་པའི་ཕྱིར། ཉན་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར། ཉན་ཤེས་གཟུང་བྱ་ཡིན་པ་དང་སྒྲ་ཡིན་པའི་ཕྱིར། ཁྱེད་ད་ཁྱེད་ཇི་ལྟར་ལྟར་ཏེ། ཇི་ལྟར་ཏེ། སྒྲ་མ་ཡིན་པ་དང་། འོ་འདི་ནི་མ་གོ་བ་དང་། གོ་བ་ཡིན་པ་དང་སྒྲ་ཡིན་པའི་ཕྱིར། ཁྱོད་རང་ཨམ་ཅོག་གོ་ཨ་མོ་བཏང་གི་མེད་དང་། སྤྱིར་བཏང་དེ་ཉན་ཤེས་གོ་མ་གོ་མ་འདུག་ཁྱོད་རང་བསམ་པ་ལ་སྒྲ་ཡིན་ན་ཁྱོད་རང་ཨམ་ཅོག་ཁ་གོ་ཁྱབ་པ་བཏང་གི་བསམ་འདུག་དེ་ཟེར་ཡ་མ་རེད། ཁྱོད་རང་ཨམ་ཅོག་ལ་ཟེར་ཡ་མ་རེད། ཁྱོད་ཁོ་རང་ཉན་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར། ཉན་ཤེས་གཟུང་བྱ་རེད་མ་རེད་ཟེར། འོ་ཡིན་ན་ཚ་ཁོ་ཐོས་མཁན་གྱི་ཉན་ཤེས་ཡོད་ཨ་དང་། སུས་ཐོས་པ་རེད། དཔལ་ལྡན་ཆོས་གྲགས་ཀྱིས་ཐོས་པ་ཡིན་ཙང་དཔལ་ལྡན་ཆོས་གྲགས་ཀྱིས་ཞལ་ནས་གསུངས་ཐོས་པ་མ་ཡིན། ཞལ་ནས་མ་གསུངས་ཐོས་པ་མ་ཡིན་པའི་ཕྱིར། འོ་ཞལ་ནས་གསུངས་ཚར་བ་དང་། ཐུགས་ལ་རྫོགས་པ་ཡིན་གྱི་ཞལ་ནས་མ་གསུངས་པ་མ་ཡིན་པ་དང་། ཞལ་ནས་གསུངས་པ་ཡིན་པར་ཐལ་ཡང་། ཞལ་ནས་གསུངས་པ་ཡིན་པར་ཐལ། ཐུགས་ལ་རྫོགས་པ་དམིགས་པ་མ་ཡིན་པར་ཐལ། ཐུགས་ལ་རྫོགས་པ་ཟེར་དེ་སྐད་ཆ་དེ་ག་རེ་གོ་རྒྱུ་བ་རེད། ཐལ། ཞལ་ནས་མ་གསུངས་པར་ཐལ། ངག་མ་ཡིན་པར་ཐལ། ངག་ཡིན་པར་ཐལ། ངག་ཡིན་ཙང་ངག་ཡིན་ཙང་དེ་ནི་མ་བཏོན་པའི་ངག་རེད་དམ་ཁ་ནས་མ་བཏོན་པའི་ངག་རེད། ག་ཡིན་དེ་ཡིན་རེད་ད། ཁྱོད་དེ་དབུའི་གཙུག་ཏོར་ནས་གསུངས་པའི་ངག་ཡིན་པར་ཐལ། དེ་འདྲ་ཡང་། གདུགས་དཀར་ནང་བཞིན་གྱི་དབུའི་གཙུག་ཏོར་ནས་གསུངས་པའི་ངག་ཡིན་པར་ཐལ། མ་ཡིན་ད་ཞལ་ནས་གསུངས་པའི་ངག་ཡིན་པའི་ཕྱིར། འོ་ཡིན་ན་ཚ་སློབ་དཔོན་ཆོས་གྲགས་རང་ཉིད་ཞལ་ནས་གསུངས་པའི་ངག་ཡིན་པའི་ཕྱིར། ཡིན་ད་སློབ་དཔོན་ཆོས་གྲགས་ཞལ་ནས་གསུངས་ཚར་བར་ཐལ། གསུངས་པ་དང་གསུངས་པ་དང་གསུངས་པ་དང་། གསུངས་པ་དང་། རྫོགས་པ་གསུངས་ན་གསུངས་མ་གསུངས་གསུངས་པ་དང་། འོ་གསུངས་སོང་ན་ཐུགས་ལ་རྫོགས་པ་དམིགས་པ་ཟེར་དེ་གོ་རྒྱུ་ག་རེ་ཡོད། འདི་འདྲ་ཅིག་བརྗོད་བྱ་འདི་དང་ལྡན་མཁན་གྱི་བརྗོད་བྱ་འདི་དང་ལྡན་མཁན་གྱི་ཚད་མ་དཔེ་ཆ་འདི་འདྲ་ཅིག་རྩོམ་གྱི་ཡིན་བསམ་པའི་ཐུགས་སེམས་བཞེས་པ་དེ་ལ་ཐུགས་ལ་རྫོགས་པ་དམིགས་པ་ཟེར་བ་ཡིན་པའི་ཕྱིར། འོ་ཡིན་ཙང་དེའི་ཚེ་ན་ཚད་མ་རྣམ་འགྲེལ་ལེའུ་བཞི་དེ་གྲུབ་ཡོད་གྲུབ་ཡོད་མ་རེད། གྲུབ་ཡོད་མ་རེད་བ། འོ་གྲུབ་པ་དང་། ལེའུ་བཞི་ཀ་འོ་ཡིན་ཙང་ལེའུ་བཞི་ཀ་ཙམ་ཚང་བ་དང་། རྫོགས་པ་ཡིན་པ་དང་རྫོགས་པ་ཡིན་པ་དང་། རྫོགས་པ་ཡིན་པ་དང་མ་རྒན་ལེའུ་བཞི་པ་དེ་རྫོགས་ཚར་བའི་ཕྱིར། འོ་ལེའུ་བཞི་པ་དེ་མ་རྫོགས་ན་དེ་འདྲ་བ་དེ་ཆོས་ཅན། ལེའུ་བཞི་པ་མ་ཚང་མཁན་གྱི་ཚད་མ་རྣམ་འགྲེལ་ཡིན་པ་དང་། འོ་དེ་རེད། ཚད་མ་རྣམ་འགྲེལ་ཡིན་ན་ལེའུ་བཞིའི་བདག་ཉིད་ཅན་ཡིན་པ་མ་ཁྱབ་པ། ཡིན་ན་ཚ་དེ་འདྲ་ཡི་སློབ་དཔོན་ཆོས་གྲགས་ཀྱི་ཐུགས་ལ་ཡོད་མཁན་གྱི་ཚད་མ་རྣམ་འགྲེལ་དེ་ཆོས་ཅན། ལེའུ་བཞིའི་བདག་ཉིད་ཅན་ཡིན་པ་དང་། ཡིན་ན་ཚ་ལེའུ་བཞི་པ་ཚང་མཁན་དེ་ཡིན་པ་དང་། ལེའུ་བཞི་པ་ཡོད་མཁན་དེ་ཡིན་པ་དང་། འོ་མགོ་མཇུག་ཆ་ཚང་ཚང་བ་དང་། འོ་རྫོགས་ཚར་བ་དང་། བརྩམས་པ་ཡིན་གྱི་རྫོགས་པ་ནི་མ་ཡིན་ཏེ། འོ་ན་རྫོགས་པ་མ་ཡིན་ཟེར་ན་ག་རེ་ཟེར་རེད། མ་རེད། རྫོགས་པ་མ་ཡིན་ཟེར་དེ་ག་རེ་རེད། བརྩམས་པ་རྫོགས་པ་མ་ཡིན་ཟེར་ག་རེ་ཟེར་རེད། འོ་བརྩམས་ཚར་ཡོད་མ་རེད་བ། ལེའུ་བཞི་པ་དེ་བརྩམས་ཚར་མེད་པའི་ཕྱིར། ལེའུ་བཞི་པ་དེ་བརྩམས་མ་ཚར་ད་ལེའུ་བཞི་པ་དེ་ཚང་མེད་པའི་ཕྱིར། དེ་འདྲ་དེ་ལ། འོ་ལེའུ་བཞི་པ་མ་ཚང་མཁན་གྱི་ཚད་མ་རྣམ་འགྲེལ་དེ་ཡིན་པའི་ཕྱིར། འོ་ཚང་དེ་འདྲའི་ལེའུ་བཞི་པ་དེ་ལེའུ་བཞི་པ་རང་ཡིན་པའི་ཕྱིར། འོ་ལེའུ་བཞི་པ་རང་ཡིན་ཙང་ཟེར། བརྩམས་ཚར་མཁན་གྱི་ལེའུ་བཞི་པ་རེད་དམ་མ་བརྩམས་པའི་ལེའུ་བཞི་པ་དེ་རེད། མ་བརྩམས་པའི་ལེའུ་བཞི་པ་ཅིག་ཡོད་ཨ་ཐལ། ད་ཡིན་ན་མ་བརྩམས་པའི་བསྟན་བཅོས་ཅིག་ཡོད་ཨ་ཐལ། མ་བརྩམས་པའི་བསྟན་བཅོས་ཅིག་ཡོད་ཨ་ཐལ། ཡོད་ཨ་ཐལ། མ་བརྩམས་པའི་ལེའུ་བཞི་པ་ཅིག་ཡོད་ཤག་ཚ། སློབ་དཔོན་ཆོས་གྲགས་རང་གི་ཐུགས་ལ་འཁྲུངས་པའི་ལེའུ་བཞི་པ་དེ་ཆོས་ཅན། བརྩམས་པའི་ལེའུ་བཞི་པ་རེད། མ་བརྩམས་པའི་ལེའུ། འོ་བརྩམས་པའི་ལེའུ་བཞི་པ་ཡིན་པ་དང་། ལེའུ་བཞི་པ་བརྩམས་ཚར་བ་དང་། བརྩམས་ན་ཚ། བརྩམས་པ་ཡིན་གྱི་རྫོགས་པ་མ་ཡིན་ཟེར་གྱི་མ་ཡིན་པ་དང་། རྫོགས་ཚར་ཡིན་ཤག་རྫོགས་ཟེར་ཏེ། རྫོགས་ཟེར་ཏེ་ཆབ་རིལ་རྫོགས་ཡ་དེ་ཡིན་པ་དང་། དགེ་བསྐོས་དང་ཆབ་རིལ་རྫོགས་ཡ་དེ་ཡིན་པ་དང་། ད་རྫོགས་པ་མ་ཡིན་ཟེར་ཏེ་ག་རེ་ཟེར་རེད། ག་རེ་ཟེར། རྫོགས་པ་མ་ཡིན་ཟེར་ཏེ་ག་རེ་ཟེར་རེད་ཅེ། འོ་ཞལ་ནས་མ་གསུངས་པ་དང་ཡང་། ཞལ་ནས་མ་གསུངས་པའི་དཔེ། ཞལ་ནས་མ་གསུངས་མཁན་གྱི་བསྟན་བཅོས་ཅིག་ཡིན་པ་དང་། ཞལ་ནས་རྫོགས་པ་སོགས། འོ་ཕྱེད་ཀ་ཅིག་མ་གསུངས་པ་དང་། ཕྱེད་ཀ་མ་གསུངས་པ་དང་། འོ་ཕྱེད་ཀ་ཅིག་གསུངས། ཕྱེད་ཀ་ཅིག་མ་གསུངས་པ་ཡིན་པ་དང་། ཞལ་ནས་མ། འོ་ཐུགས་ཆེ་ཡ། ད་དེ་བྱེད། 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 དེ་འདྲ་ད་དེའི་ཚེ་ན་བརྩམས་པ་ཡིན་ཟེར་དེ་ག་རེ། བརྩམས་པ་ཡིན་གྱི་རྫོགས་པ་མ་ཡིན་ཟེར། བརྩམས་པ་ཟེར་དེ། འགོ་བཙུགས་པ་རེད་བ། ཚད་མ་རྣམ་འགྲེལ་འགོ་བཙུགས་པ་ཡིན། འོ་ཚད་མ་རྣམ་འགྲེལ་འགོ་བཙུགས་པ་ཡིན་པ་དང་། དེའི་ཚེ་ན་ཚད་མ་རྣམ་འགྲེལ་འགོ་བཙུགས་པ་ཕྱོགས་ཆོས་དེ་ཕྱིར་ཁྱབ་པ་ཡི་སྲིད་ནས་བཙུགས་ཚར་བ་དང་། ཚད་མ་རྣམ་འགྲེལ་འགོ་བཙུགས་དེ་ནས་འགོ་བཙུགས་པ་མ་ཡིན་པ་དང་། འོ་མ་ཡིན་ས། མ་ཡིན་ན་ཚད་མ་རྣམ་འགྲེལ་ལུས་དེ་དེ་ནས་ཚུགས་པ་མ་ཡིན་པ་དང་། འོ་ཚད་མ་རྣམ་འགྲེལ་ལུས་དེ་དེ་ནས་ཚུགས་པ་མ་ཡིན་པ་དང་། ལེའུ་དང་པོའི་ལུས་དེ་དེ་ནས་ཚུགས་པ་མ་ཡིན་པ་དང་། ལེའུ་དང་པོའི་ལུས་དེ་དེ་ནས་ཚུགས་པ། ཕྱོགས་ཆོས་དེ་ཁྱབ་པ་གཞི་ནས་ཚུགས་པ་ཡིན་པའི་ཕྱིར། འོ། ཡིན་ཙང་སྐྱེ་བོ་ཕལ་ཆེར་ཞེས་གསུངས་པ་དེའི་ཚེ་ན་ཕྱོགས་ཆོས་དེ་ཕྱིར་ཁྱབ་པ་ཡི་ཞེས་གསུངས་ཚར་བ་དང་། མ་གསུངས་ན་ལེའུ་དང་པོ་དེ་དེ་དུས་ནས་མ་གསུངས་པ་དང་། ལེའུ་དང་པོ་མ་གསུངས་རེད་བ། ལེའུ་དང་པོ་མ་གསུངས་པ་ཡིན་ཙང་ཚད་མ་རྣམ་འགྲེལ་འགོ་བཙུགས་པ་མ་ཡིན་པ་དང་། འགོ་བཙུགས་ཟེར་དེ་ག་རེ་རེད། མཆོད་བརྗོད་དེ་ཚད་མ་རྣམ་འགྲེལ་འགོ་བཙུགས་པ། མཆོད་བརྗོད་འགོ་བཙུགས། ཚད་མ་རྣམ་འགྲེལ་འགོ་བཙུགས་གོ་ཆོད་པ་དང་། དེ་རྩོམ་པའི་ཡན་ལག་མ་ཡིན་པ་དང་། མཆོད་བརྗོད་དང་དགོས་འབྲེལ་ངག་སྙན་པོ་དེ་བསྟན་བཅོས་རྩོམ་པའི་ཡན་ལག་མ་ཡིན་པ་དང་། ཡན་ལག་ཟེར་དུས་བསྟན་བཅོས་ཁོ་མ་བརྩམས་གོང་གི་ཁོའི་གོང་ལ་ལས། ཡན་ལག་ཟེར་ཏེ། བཤད་པ་ལ་འཇུག་པའི་ཡན་ལག་མ་ཡིན་པ་དང་། བཤད་པ་ལ་འཇུག་པའི་ཡན་ལག་ལ་ཡུལ་ཁྱད་པར་ཅན་ལ་སྐྱབས་སུ་འགྲོ་བ་དང་། སྐྱབས་སུ་སོང་ནས་བྱ་བ་ཁྱད་པར་ཅན་ལ་འཇུག་པའི་ཡན་ལག་ས་བཅད་གཉིས་བཤད་པ་མ་ཡིན་པ་དང་། དེ་ནི་ཚ་བཤད་པ་ལ་འཇུག་པའི་ཡན་ལག་ཡིན་པ་དང་། བཤད་པ་མ་ཡིན་པ་དང་། དེའི་ཚེ་ན། དེའི་ཚེ་ན་བཤད་པ་མ་ཡིན་པ་དང་། བཤད་པ་མ་ཡིན་པ་དང་། བཤད་པ་ལ་འཇུག་པའི་ཡན་ལག་ཁོ་ཡིན་པའི་ཕྱིར། ད་ལྟ། ག་ཡིན་དགུ་ཡིན་ག་རེད། ད་དེ་ནི་ག་ཡིན་དགུ་ཡིན་ག་རེད། ག་ཡིན་དགུ་ཡིན་ག་རེད། ཁྱོད་རང་དེ་ནི་མ་བྱས་མེ་སོར་ལ་འགྲོ་ཡའི་དོན་དག་ལ་དེ་ནི་མ་བྱས་དེ་ཅ་ལག་དེ་ཚོ་བཅམས་པ་དེའི་ཚེ་ན་མེ་སོར་ལ་འགྲོ་བ་དང་། ད་ཡིན་ན་དཔེ་བཤད་ཀྱི་འདུག་ཁྱོད། དེའི་ངང་ལ་བསྡད་དུས་མེ་སོར་ལ་འགྲོ་བ་དང་། དེ་དུས་ཙང་མེ་སོར་འགྲོ་ཡས་ལས་ཀ་ལས་པའི་ཕྱིར། ཁོས་མེ་སོར་འགྲོ་ཡས་ཆེད་དུ་དེ་བ་མ་ག་རེ་བླུག་ཡས་ན་ཁོ་བླུག་འགྲོ་བའི་ཕྱིར། ཁོའི་ཡན་ལག་ཡིན་པའི་ཕྱིར། དེ་དུས་མེ་སོར་ལ་མི་འགྲོ་བའི་ཕྱིར། ཚ། བཤད་པ་ལ་འཇུག་པའི་ཡན་ལག་ཡིན་དུས་ཙང་བཤད་མེད་པའི་ཕྱིར། བཤད་མེད་པའི་ཕྱིར། བཤད་ཡོད་མ་རེད་བ། རྩོམ་ཡོད་མ་རེད་བ། བཤད་ཡོད་མ་རེད། རྩོམ་ཡོད་རེད། ད་ག་རེ་ཟེར་དེར་ད། འགོ་བཙུགས་པ་དང་། འགོ་བཙུགས་པ་ཡིན་ཙང་བཤད་པ་དང་། བཤད་པ་རེད་བ། བཤད་པ་མ་ཡིན་པ་དང་དེའི་ཚེ་ན་བཤད་པ་ལ་འཇུག་པའི་ཡན་ལག་ཡིན་པའི་ཕྱིར་དང་། བཤད་པ་ཁོ་གཞི་ནས་ཡོང་། བཤད་པ་ཉིད་དགོས་པ་དེ། བཤད་པ་ཉིད་དགོས་པ་དེ་ན་ང་ཚོ་འདིའི་མཚམས་དེ་ནས་བྱུང་བ་ཡིན་པའི་ཕྱིར། བཤད་པ་ཉིད་དགོས་པ་དེ་འདི་ནས་བྱུང་བ་ཡིན་པའི་ཕྱིར། བྱས་ཙང་དེའི་གོང་དུ་མཆོད་བརྗོད་དང་དགོས་འབྲེལ་ངག་གཉིས་པོ་དེ་བཤད་པ་མ་ཡིན་པ་བྱས། ཚད་མ་རྣམ་འགྲེལ་བཤད་པ་མ་ཡིན་པ་བྱས། བཤད་པའི་ཡན་ལག་ཡིན་པའི་ཕྱིར། བཤད་པའི་ཡན་ལག་རེད་བ། བཤད་མི་འདུག་བ། ཚད་མ་རྣམ་འགྲེལ་བཤད་མི་འདུག་བ། ཚད་མ་རྣམ་འགྲེལ་རྩོམ་མི་འདུག་བ། མ་ཡིན་ན་བརྩམས་པ་ཡིན་གྱི་རྫོགས་པ་ནི་མ་ཡིན་ཏེ། འོ་ད་དེ་འདྲ་བྱེད། ད་དེ་འདྲ་བྱེད། ད་དེ་འདྲ་བྱེད། ད་བཞག་རན་བཞག་རན་ད་བཞག་རན། ད་གཉིས་པ་ནི། ལེགས་པར་བཤད་པས་སྐྱེ་བོ་གཞན་སུ་ལ་ཡང་ཕན་པ་མེད་ན། རེད་བ། གཞན་ལ་ཕན་པ་ཡིན་ཞེས་བསམ་པ་མེད། ད་འདི་རེད། སྐྱེ་བོ་ཕལ་ཆེར་ཞེས་པའི་ཚིག་དེ་དང་། གཞན་ལ་ཕན་པ་ཡིན་ཞེས་བསམ་པ་མེད་ཅེས་པའི་ཚིག་གཉིས་པོ་དེ་ལ་འགལ་འདུ་བཏང་གི་ཡོད་རེད། ཡ་གི་སྐྱེ་བོ་ཕལ་ཆེར་ཕལ་ལ་ཆགས་ཤིང་ཞེས་པའི་སྐྱེ་བོ་ཕལ་ཆེ་བ་ལ་ཟེར་སྐད་ཆ་གཅིག་བྱས། གཞན་ལ་ཕན་པ་ཡིན་ཞེས་བསམ་པ་མེད་བསམ་སྟེ། ཨོ་ཁོ་གཉིས་ཚིག་གཉིས་པོ་དེ་ལ་འགལ་འདུ་འདུག་ཟེར། གཞན་ལ་ཕན་པ་མེད་ཟེར་ཚེ་སུ་གཅིག་ལ་ཕན་པ་མེད་པའི་སྐད་ཆ་དེ་གོ་རེད་བ། དེ་མེད་ན་ཕལ་ཆེ་བ་ཟེར་ཏེ་འགའ་ཞིག་འགའ་ཞིག་ལ་ཕན་པ་ཡོད་པ་ཞིག་བཤད་སོང་གི་འདུག་བ། བྱས་ཙང་དེ་གཉིས་འགལ་འདུ་འདུག་ཟེར་གཏོང་ཡས་དེ་རེད་པ། ཁ་ཅིག་གིས་ཚུར་བཏང་ཡོང་གི་ཡོད་རེད། ལེགས་པར་བཤད་པ་དེ་སྐྱེ་བོ་སུ་སུ་ལ་ཡང་ཕན་པ་མེད་ཟེར་ནས་ཁྱོད་རང་གིས་གཅིག་གསུང་གི་འདུག་བ། ཡིན་ན་སྐྱེ་བོ་ཕལ་ཆེར་ཞེས་སྨོས་པ་དེ་མི་རིགས་པ་དང་ཟེར་གཅིག་བྱས། དེ་མ་ཟད་པ་ཅིག་ཁོ་ལ་འགལ་འདུ་གཅིག་དེ་ཡོད་པ་བྱས། མ་ཟད་པ་ཅིག་ནི་སློབ་དཔོན་ཕྱོགས་གླང་ལ་སྡང་བ་དོར་བ་དང་། གུས་པ་བསྐྱེད་པའི་ཆེད་དུ་ཚད་མ་རྣམ་ངེས་བརྩམས་པའི་དགོས་པ་ཡང་མི་འགྲུབ་པ་དང་། ག་རེ་ཟེར་གྱི་ཡོད་རེད་དེ། གཞན་ལ་ཕན་པ་མེད་ཟེར་ལབ་ཀྱི་འདུག་བ། གཞན་ཕན་པ་མེད་ན་སློབ་དཔོན་ཕྱོགས་གླང་ལ་སྡང་བ་དོར། མི་འགའ་ཞིག་གིས་སློབ་དཔོན་ཕྱོགས་གླང་ཟེར་ཅི་གང་མི་ཤེས་མཁན་དེ་རེད་ཟེར་ཡ་དང་། སློབ་དཔོན་ཕྱོགས་གླང་ཡག་པོ་ཡོད་མ་རེད་ཟེར་གྱིན་མི་ལ། སློབ་དཔོན་ཕྱོགས་གླང་དེ་འདྲས་ཟེར་མི་ཁ་བཏང་མཁན་མང་པོ་ཡོད་རེད། འདི་ཚོ་ལ་ཁྱོད་རང་དེ་འདྲས་ལབ་རྒྱུ་ཡོད་མ་རེད་ཟེར་ནས་ཕ། ཨོ་ཧོ། གུས་དེ་དང་སློབ་དཔོན་ཕྱོགས་གླང་ལ་གུས་པ་སྐྱེས་སོང་ན་ཁྱོད་རང་ལ་དགེ་བ་བསགས་ཀྱི་རེད་ཟེར། ཁོ་ཕན་ཐོགས་པའི་ཆེད་དུ་ཚད་མ་རྣམ་ངེས་རྩོམ་ཡས་ཁོའི་དགོས་པ་དེ་ཡིན་པ་རེད། ཚད་མ་རྣམ་ངེས་དེ་སུས་རྩོམ་པ་རེད། སློབ་དཔོན་ཆོས་ཀྱི་གླང་པོ་ཁོང་རང་གིས་རྩོམ་པ་རེད། ཡིན་དུས་ཙང་ཁྱོད་རང་གིས་དཔེ་ཆ་གཅིག་གཞན་ལ་ཕན་པའི་ཆེད་དུ་རྩོམ་ཤག་དཔེ་ཆ་གཅིག་གཞན་ལ་ཕན་པའི་ཆེད་དུ་མི་རྩོམ་ན་དེ་གཉིས་འགལ་འདུ་འདུག་ཅིག་བཤད་ཡོང་གི་ཡོད་རེད་བ། དགོས་པ་ཡང་མི་འགྲུབ་ལ་ཟེར། ཕལ་ཆེར་ལ་མི་ཕན་ཡང་མང་པོ་དག་ལ་ཕན་པར་འགྱུར་ན་ཟེར། སྐྱེ་བོ་ཕལ་ཆེར་ཕལ་ལ་ཆགས་ཤིང་ཟེར་ཏེ་མང་པོ་དག་ལ་ཕན་པར་འགྱུར། ཕལ་ཆེ་བ་ལ་ཕན་གྱི་མ་རེད། མང་འགའ་ཞིག་ལ་ཕན་གྱི་ཡིན་ཟེར་ན་གཞན་ལ་ཕན་པ་ཡིན་ཞེས་བསམ་པ་མེད་ཅེས་ཚིག་དེ་དང་འགལ་འདུ་འདུག་བ། མ་ཟད་པ་ཅིག་ནི་ཁོ་ལ་སྐྱོན་གཅིག་འདུག་ཟེར། ད་དེ་སྐྱེ་བོ་ཕལ་ཆེར་ཞེས་པའི་ཚིག་བཞི་པོ་དེ་ལ་སྐྱོན་གཅིག་འདུག་ཟེར། ཁ་ཅིག་གིས་ཚུར་བཏང་གི་ཡོད་རེད། རང་ལུགས་ཟེར་མ་རེད། ད་ལེགས་བཤད་རྩོམ་པ་པོ་ལ་ཕྲག་དོག་གིས་སྡང་བ་མི་ཕན་པའི་རྒྱུ་ཡིན་ན་ཟེར། ད་ལྟ་ག་རེ་ཡོང་གོ། དེ་ཚད་མ་རྣམ་འགྲེལ་དུ་རྩོམ་པ་དེ་གཞན་ལ་ཕན་པ་ཕན་གྱི་མི་འདུག་མེད་ག་ད་ཁོ་ལ་མི་ཕན་པའི་རྒྱུ་དེ་ལྡན་ཤག་ཟེར། ལྡན་ཏེ། ལེགས་བཤད་རྩོམ་པ་པོ་ལ་ཕྲག་དོག་གི་དྲི་མ་དེ་ཡོད་པས་ཞེས་ལབ་པ་རེད་བ། འོ་ཐུགས་སུ་ལབ་ཀྱི་འདུག་ན་ཟེར། ལེགས་བཤད་རྩོམ་པ་པོ་ལ་ཕྲག་དོག་གི་དྲི་མ་ཁོ་མི་ཕན་པའི་རྒྱུ་ལ་བཞག་སོང་ང་ཟེར། བཞག་ན་ཚད་མ་རྣམ་ངེས་ཀྱི་དགོས་པ་དེ་མི་འགྲུབ་པར་འགྱུར་རོ་ཟེར་ཏེ་དགོས་པ་ལྡོག་པར་འགྱུར་རོ་ཟེར། ཚད་མ་རྣམ་ངེས་རྩོམ་མཁན་དེ་ག་རེ་རྩོམ་ཡས་དེ་དགོས་པ་ག་རེ་ཆེད་དུ། སློབ་དཔོན་ཕྱོགས་གླང་ལ་སྨད་པ་དང་སྡང་བ་དེ་འདོར་བའི་ཆེད་དུ་ཨ་ནི་འོ་དེ་རྩོམ་པ་ཡིན་ཟེར་ལབ་ཡོང་དུས་ཙང་ཨ་ནི་དེ་ག་རེ་རེད་ཟེར་ན་ཕྲག་དོག་གི་དྲི་མ་ཡོད་པ་ཁོ་མེད་པ་བཟོ་ཡས་དོན་དག་ལ་ཚད་མ་རྣམ་ངེས་རྩོམ་གྱིན་ཟེར་ལབ་ཀྱི་ཡོད་རེད། དེ་ཡིན་ན་དེ་ཚད་མ་རྣམ་ངེས་རྩོམ་པའི་དགོས་པ་དེ་ལྡོག་འགྲོ། ལྡོག་འགྲོ་དེ་ད་ལྟ་འདི་ཚད་མ་རྣམ་འགྲེལ་དེ་གཞན་གྱི་ཆེད་དུ་རྩོམ་གྱིན་མི་རྩོམ་དེ་ཁོ་ལ་ཕྲག་དོག་གི་དྲི་མ་མི་ཕན་པའི་རྒྱུ་ཡོད་པའི་ཆེད་དེ། མི་ཕན་པའི་ཕྱིར། མི་ཕན་ཏེ་མི་ཕན་པའི་རྒྱུ་ཡོད་པའི་ཕྱིར་ཏེ། ལེགས་བཤད་རྩོམ་པ་པོ་ལ་ཕྲག་དོག་གི་དྲི་མ་དེ་ཡོད་པའི་ཕྱིར་ལབ་ཀྱི་འདུག་འོ་ན་ཚད་མ་རྣམ་ངེས་དེ་ཆོས་ཅན། ཁྱོད་རང་གིས་རྩོམ་ཞིག་ཚད་མ་རྣམ་ངེས་དེ་ཆོས་ཅན། རྩོམ་པའི་དགོས་པ་དེ་མེད་པར་ཐལ། མེད་པར་ཐལ། ཨ་ནི་ག་རེ་གོ། ཚད་མ་རྣམ་འགྲེལ་རྩོམ་དགོས་དེ། མི་ཕན་པའི་རྒྱུ་དེ་རྩོམ་ས་དེ་མི་ཕན་པའི་རྒྱུ་དེ་དང་ལྡན་པའི་ཕྱིར། ལྡན་པ་ཡིན་པར་ཐལ། འོ་ལེགས་བཤད་རྩོམ་པ་པོ་ལ་ཕྲག་དོག་གི་དྲི་མ་དེ་ཡོད་པའི་ཕྱིར། ཡོད་པར་ཐལ། སློབ་དཔོན་ཕྱོགས་གླང་ལ་ཕྲག་དོག་གི་དྲི་མ་དེ་ཡོད་པའི་ཕྱིར། འོ་དེ་གཉིས་གང་དུ་འདུག་བ་ཟེར། གཅིག་ལ་ག་རེ་གོ། ལེགས་བཤད་རྩོམ་པ་པོ་ལ་ཕྲག་དོག་གི་དྲི་མ་དེ་མི་ཕན་པའི་རྒྱུ་ལ་གཅིག་བཞག་རེད། ད་ལྟ་འདི་ཚད་མ་རྣམ་འགྲེལ་དེ་རྩོམ་པའི་གཞན་ལ་མི་ཕན་ཏེ་མི་ཕན་པའི་རྒྱུ་དེ་དང་ལྡན་པའི་ཕྱིར་ཏེ། ལེགས་བཤད་རྩོམ་པ་པོ་ལ་ཕྲག་དོག་གི་དྲི་མ་དེ་ཡོད་པའི་ཕྱིར་ལབ་རེད། ཡིན་ན་ཚད་མ་རྣམ་ངེས་དེ་ཡང་ཆོས་ཅན། འོ་རྩོམ་པའི་དགོས་པ་དེ་མ་གྲུབ་པར་ཐལ། མ་གྲུབ་པར་ཐལ། ཨ་ནི་ག་རེ་གཞན་ལ་ཕན་པ་དེ་མེད་པའི་ཕྱིར་ཏེ། མི་ཕན་པའི་རྒྱུ་དེ་ལྡན་པའི་ཕྱིར། ལྡན་པར་ཐལ། ལེགས་བཤད་རྩོམ་པ་པོ་ལ་ཕྲག་དོག་གི་དྲི་མ་ཡོད་པའི་ཕྱིར། ཕ་གི་ཁོ་ལ་ཕ་གི་ཁོ་ལ་ཡོད་རེད་བ། ཕྲག་དོག་གི་དྲི་མ་དེ་ཡོད། སུ་ལ་ཕྲག་དོག་གི་དྲི་མ་ཡོད་རེད་ཟེར་ན། དཔལ་ལྡན་ཆོས་གྲགས་རང་ལ་ཕྲག་དོག་གི་དྲི་མ་དེ་ཡོད་མ་རེད་དེ། སློབ་དཔོན་ཕྱོགས་གླང་ལ་ཕྲག་དོག་གི་དྲི་མ་དེ་ཁོ་མེད་པ་བཟོ་ཡས་དོན་དག་ལ་ཚད་མ་རྣམ་ངེས་རྩོམ་པ་རེད་བ། འོ་བྱས་ཙང་ཚད་མ་རྣམ་ངེས་རྩོམ་པའི་དགོས་པ་དེ་འགྲུབ་ཀྱི་ཡོད་མ་རེད་ཟེར། མི་འགྲུབ་སྟེ། འོ་ཕ་གིའི་རྩོམ་ས་ཡུལ་ཁོ་ལ། འོ་ག་རེ་གོ་ཕྲག་དོག་གི་དྲི་མ་དེ་ཡོད་པས། འོ་དེའི་རྒྱུ་མཚན་དེ་བཏང་གི་ཡོད་འདུག་ཟེར། ལྡོག་པར་འགྱུར་རོ་ཞེ་ན་ཟེར། ཁ་ཅིག་གིས་ལྟ་ས་རེད། ད་སྐྱོན་མེད་དེ་ཟེར། སྐྱོན་མེད་དེ། ལེགས་བཤད་རྟོགས་པར་འདོད་པ་དང་ཟེར། ད་སློབ་སྦྱོང་ཧུར་ཐག་པ་དང་ཇི་སྙེད་འདོད་མཁན་རྣམས་ལ་སྐྱོན་དེ་འདྲས་འདུག་བ། དེ་ཚོ་སྤངས་ནས་དེ་ཚོ་མེད་པའི་ཐབས་ཤེས་བཟོས་ནས་ཡོན་ཏན་སྦྱར་རོ། དེ་ཚོ་ག་ཚོད་ལྡན་ ཐུབ་ཐུབ་བསྡད་ནས་ཨ་ནི་ཧུར་ཐག་པ་ཐག་བྱེད་དགོས་རེད་ཟེར་ནས་ཤུགས་ལ་དེ་ཡོང་གི་ཡོད་ཙང་དེ་རེད་ལ། སྐྱོན་མེད་དེ། ལེགས་བཤད་རྟོགས་པར་འདོད་པ་དག་ཟེར། ལེགས་བཤད་ཟེར་དུས་ག་རེ། ཐར་པ་ཐམས་ཅད་མཁྱེན་པ་ཐོབ་བྱེད་ཀྱི་ལམ་དང་། འོ་དེར་ཕྱིན་ཅི་མ་ལོག་པར་རྟོགས་པར་འདོད་མཁན་གང་ཟག་རྣམས་ཀྱིས་སྣོད་ཀྱི་སྐྱོན་དེ་དག་སྤོང་ལ། སྣོད་ཀྱི་སྐྱོན་དངོས་བསྟན་སྣོད་ཀྱི་སྐྱོན་མང་པོ་བརྗོད་པ། མི་ཕན་པའི་རྒྱུ་མང་པོ། འོ་དེ་ཚོ་སྤོང་ལ། ཨ་ནི་ཤུགས་བསྟན་གྱིས་བསྟན་པའི་ཡོན་ཏན་དེ་ཚོ་ཨ་ནི་ལྡན་པ་བྱེད་དགོས་ཀྱི་རེད་ཟེར་ནས་གསུངས་པ་རེད། འདི་ག་རེ་རེད་ཟེར་ན། ད་བཞི་བརྒྱ་པ་ལས། བཞི་བརྒྱ་པ་འཕགས་པ་ལྷ་ཡི་སློབ་དཔོན་འཕགས་པ་ལྷ་ཨཱརྱ་དེ་བ་ཟེར། སློབ་དཔོན་ཨཱརྱ་དེ་བ་རྩོམ་པ་རེད། འདི་བཞི་བརྒྱ་པ་དེ་ཁོ་འདི་དྲངས་མཁན་འདི་ད་ལྟ་ཚད་མ་རྣམ་འགྲེལ་ནང་ལ་ཚིག་དྲངས་ཀྱི་ཡོད་མ་རེད། རྣམ་འགྲེལ་ག་རེ་ཐར་ལམ་གསལ་བྱེད་ནང་ལ་དེ་ཁུངས་དེ་བཤད་ནས་འདི་ནང་བཞིན་གྱི་བྱེད་དགོས་རེད་ཟེར་གྱི་ཡོད་རེད་བ། བཞི་བརྒྱ་པའི་གཅིག་བསྟན་ཡོད་རེད་བ། གཟུར་གནས་ཀྱི་ཨ་ནི་བློ་གཟུ་བོར་གནས་པ། བློ་ལྡན་གྱི་བློ་དང་ལྡན་ཟེར། ལེགས་བཤད་དང་ཉེས་བཤད་འབྱེད་པའི་ཤེས་རབ་དང་ལྡན་མཁན་རེད། འོ་དེ་རེད། དོན་གཉེར་ཅན་ཟེར། འོ་ལེགས་བཤད་ལ་དོན་གཉེར་ཡོད་མཁན་ན་དོན་གཉེར་ཡོད། ཉན་པོ་སྣོད་ཅེས་བྱ་བ་ཤེས་སོ། འོ་ནི་བསྟན་བཅོས་རྩོམ་ས་ཡི་ཡུལ། བསྟན་བཅོས་ཉན་མཁན་གྱི་ཡུལ་རྣམ་པར་དག་པ་ཅིག་ཡིན་ན་ག་འདྲ་ཞིག་དགོས་རེད་ཟེར་ན། འོ་བློ་གཟུ་བོར་གནས་པ། ལེགས་བཤད་དང་ཉེས་བཤད་འབྱེད་པའི་བློ་དང་ལྡན་པ། དོན་གཉེར་ཡོད་མཁན་ཅིག་དགོས་རེད་གསུངས། འོ་དེ་དང་ལྡན་པ་བྱ་དགོས་རེད། དེ་ནས་གསུངས་པ་ནང་བཞིན་བྱས་ནས་འོ་ཤུགས་ལ་དེ་བསྟན་གྱི་ཡོད་རེད། ཅེས་གསུངས་པའི་མཚན་ཉིད་དེ་དག་དང་ལྡན་པར་གྱིས་ཤིག་ཅེས་སྣོད་ཀྱི་སྐྱོན་དངོས་སུ་བསྟན་ཅིང་། མཚན་ཉིད་ཤུགས་ལ་འཕངས་ནས། སྙིང་རྗེ་བསྟན་བཅོས་རྩོམ་པའི་རྒྱུར་བསྟན་པ་དང་ཟེར་རེད། འོ་དེ་སྙིང་རྗེ་དེ་བསྟན་བཅོས་རྩོམ་པ། སློབ་དཔོན་ག་རེ་ཡིན་ན་གཅིག་ལ་སྙིང་རྗེ་ཆེན་པོ་དང་ལྡན་པ་མ་རེད་པས་བཏང་སྟེ་བཏང་མ་རེད། ཡག་གི་བཏང་ཐུབ་པ་ཡོང་ཡོད་ད། འོ་ལྡན་པ་མ་རེད་པས་ཟེར། ཁྱོད་རང་རྒྱུད་ལ་སྙིང་རྗེ་ཆེན་པོ་མེད་པས་དེ་གཞན་ལ་ཕན་པ་མེད་ཟེར་གྱི་འདུག་བ། དེ་གཞན་ཆེད་དུ་མི་རྩོམ་ཟེར། ང་རའི་ཆེད་དུ་རྩོམ་གྱི་ཡིན་ཟེར་སོང་། འོ་དེ་ཡིན་དུས་ད་སྙིང་རྗེ་ཆེན་པོ་ཡོད་པ་དེ་ཤུགས་ལ་བསྟན་པ་རེད་ཅེས། འོ་སྙིང་རྗེ་བསྟན་བཅོས་རྩོམ་པའི་རྒྱུར་བསྟན་པ་དང་། གསུང་རབ་སྤྱི་ཡི་རྣམ་པར་འགྲེལ་བ་ཟེར་ར་བ། གསུང་རབ་སྤྱི་ཡི་རྣམ་པར་འགྲེལ་བ་ག་རེ་ཟེར། ང་ཚོའི་བཀའ་བསྟན་བཅོས་ནང་ལ་ཡོད་པ། འོ་ག་རེ་ཡོང་དགོས། བཀའ་ཡི་དགོངས་འགྲེལ་དུ་གྱུར་པའི་བསྟན་བཅོས་ལ་ཡང་བཀའ་སྤྱིའི་དགོངས་འགྲེལ་དང་བཀའ་སོ་སོའི་དགོངས་འགྲེལ། བཀའ་སྤྱིའི་དགོངས་འགྲེལ་ལ་ཚད་མ་སྡེ་བདུན་མདོ་དང་བཅས་པ་བཞག་བཞག་བྱས། ད་དེ་འདྲ་འདི་དེ་རེད། གསུང་རབ་སྤྱིའི་དགོངས་འགྲེལ་རེད་དེ། ཚད་མ་རྣམ་འགྲེལ་དེ་བཀའ་སྤྱིའི་དགོངས་འགྲེལ་ཡིན་ཙང་གསུང་རབ་སྤྱིའི་དགོངས་འགྲེལ་འགྲོ་དགོས་རེད་བ། འོ་གསུང་རབ་སྤྱིའི་རྣམ་པར་འགྲེལ་བ། རྣམ་འགྲེལ་ཟེར་དུས། རྣམ་པར་འགྲེལ་ཟེར་ཁོའི་དོན་དག་དེ་མར་གསལ་བཏང་གི་ཡོད་ཙང་རྣམ་པར་འགྲེལ་བ་རེད། འོ་ཐུགས་ཆེ། གསུང་རབ་སྤྱིའི་རྣམ་འགྲེལ། གསུང་རབ་སྤྱིའི་རྣམ་འགྲེལ་ཚད་མ་ཀུན་ལས་བཏུས་པ། རྩོམ་པ་པོ་ལ་ཟེར། གསུང་རབ་སྤྱིའི་རྣམ་འགྲེལ་ཟེར་གོ། གསུང་རབ་སྤྱི་ཟེར་དུས་སངས་རྒྱས་ཀྱི་ས་བཀའ་སྤྱི་བྱས། ཁོའི་དོན་དག་དེ་རྣམ་པར་འགྲེལ་མཁན་ཁོ་ལ་ག་རེ་ཆགས་ཟེར་ན་ཚད་མ་ཀུན་བཏུས་དེ་བཞག་ད་ཀུན་བཏུས་རྩོམ་པ་པོ་སློབ་དཔོན་ཕྱོགས་ཀྱི་གླང་པོ། འོ་དེ་ལ་རྟོག་གེ་མི་ཤེས་ཟེར། ཅི་གང་མི་ཤེས་ཉིད་ཀྱི་རེད་ཤག་ཟེར། འོ་སྨོད་པའི། འོ་སྨོད་པ་པོ་དེ་ད་ཁོ་ལ་སྨོད་ན་ག་རེ་ཡོང་དགོས། སོ་སོ་ལ་སྐྱེ་བ་མཇུག་མ་ལ་འོ་ངན་སོང་དུ་ལྷུང་ནས་སྡུག་བསྔལ་མྱོང་དགོས་རེད་ཟེར། རྒྱུ་དེ་ལ་གནས་པའི་སྡུག་བསྔལ་དེ་དང་ཁོ་མེད་པ་བཟོ་ཡའི་དོན་དག་ལ། ཨ་ནི་དེའི་རྒྱུ་ལོག་འདོད་ཀྱིས་སྙིང་རྗེ་ཆེན་པོས་རྩོམ་པའི་རྒྱུར་སྟོན་པ་བཞེད་ནས། འོ་ཕྲག་དོག་ཅན་དང་སེམས་པའང་ཞེས་སོགས་གསུངས་སོ། དེས་ན་འདི་ལྟར་འདོན་ཏེ། ད་འདིར་ད་གི་དེ་སྐྱེ་བོ་ཕལ་ཆེར་ཞེས་པའི་ཚིག་དེ་ཚུར་བསྒྱུར་རྒྱུ་རེད་བ། སྐྱེ་བོ་ཕལ་ཆེར་ཕ་ལ་མ་ཆགས་ཤེས་རབ་རྩལ་ཡོད་རྣམས་བྱས་ནས། དོན་དུ་གཉེར་བ་ཁོ་ན་མ་ཟད་ཕྲག་དོག་དྲི་མ་དག་གིས་མ་སྦགས་པ། ཡོངས་གྱུར་དེས་ན་བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པའང་ཡོད་ཅེས་ནི་ཚིག་འདི་བསྒྱུར་རྒྱུ་རེད། ད་ཁོ་ཤུགས་བསྟན་སྣོད་ཀྱི་མཚན་ཉིད་ངོས་བཟུང་ཡས་ཁོ་ལ་འོ་དེ་ཚིག་འདི་ཚུར་བསྒྱུར་དགོས་རེད། འདི་ལྟར་འདོན་ཟེར་དུས་ད་འདོན་པ་འདི་བསྒྱུར་དགོས་རེད་གསུངས་པ་རེད་བ། དེ་ལྟར་འདོན་ཏེ་བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པའང་ཡིན། ཞེས་ཀུན་ལས་བཏུས་པ་འདི་ནི། ཀུན་ལས་བཏུས་པ་དེ་ག་རེ་ཟེར་ན་སློབ་དཔོན་ཕྱོགས་གླང་གིས་རྩོམ་ཡོད་ཚད་མངོན་པ་ཀུན་བཏུས་རེད། འོ་འདི་ནི་སྔར་གཞན་ལ་ཕན་པ་རྒྱ་ཆེན་པོ་མར་གྱུར་ཟེར། ད་གང་ཅི་མདོར་ཚད་མ་ཀུན་བཏུས་དང་རྣམ་འགྲེལ་རྩ་བ་གཉིས་པོ་ནི་ག་རེ་ཟེར་ན་རྩ་བ་དང་འགྲེལ་པ་རེད་མ་རེད། རེད་པ། རྣམ་འགྲེལ་རྩ་བ་དེ་ལ་མིང་ག་རེ་བཏགས་པ་རེད། ཚད་མ་རྣམ་པར་འགྲེལ་བ་ཟེར་ལབ་པ་རེད་བ། ཚད་མ་རྣམ་པར་འགྲེལ་བའི་ཞེས་པའི་ཚད་མ་དེ་ག་རེ་བཞག་ཚད་མ་ཀུན་བཏུས་དེ་བཞག་ཚད་མ་མདོ་དང་ཀུན་བཏུས་གཅིག་པ་རེད་བ། འོ་ཚད་མ་མདོ་དེ་བཞག་ཁོའི་དོན་དག་དེ་མར་གསལ་བར་གཏོང་བ་ཡིན་ཙང་ཨ་ནི་རྣམ་པར་འགྲེལ་བའི་ཟེར་མིང་བཏགས་པ་རེད་བ། དེ་ཡིན་དུས་ཙང་རྣམ་འགྲེལ་རྩ་བ་དེ་རྩོམ་དགོས་ཡ་དེ་སྔར་སློབ་དཔོན་ཕྱོགས་གླང་རྩོམ་ཡི་ཚད་མ་ཀུན་བཏུས་དེ་གཞན་ལ་ཕན་པ་རྒྱ་ཆེན་པོ་བྱུང་། ག་རེ་ཟེར་ན་རྟོགས་དཀའ་ལས་ཁག་པོ་བྱུང་བ་ཡིན་པ་རེད་བ། ད་རྟོགས་དཀའ་ལས་ཁག་པོ་ཁོ་རང་གཉིས་ཀ་ལ་རྟོགས་དཀའ་ལས་ཁག་པོ་རེད་ཤག་གཉིས་ཀ་ལ་གཅིག་ལ་གཅིག་ཁྲག་རེད་ཤག་རེད་དོ། གཉིས་ཀ་མཁྲེགས་པོ་མཁྲེགས་པོ་རེད་འདི་ཤག་ཡིན་དུས་ཙང་ཨ་ནི་ཁོས་ཁོ་སྔ་མ་དེ་མ་རྟོགས་པས་ཨ་ནི་གཞན་ལ་ཕན་པ་རྒྱ་ཆེན་པོ་མ་བྱུང་བ་ཡིན་ཙང་དགོས་པ་དེ་རྟོགས་པའི་ཆེད་དུ་ད་དུང་ཁ་གསལ་བཏང་ཡིན་གསུང་གི་ཡོད་རེད་བ། ཡིན་ཡིན་པ་རེད། ཁ་གསལ་བཏང་ང་རང་ཚོ་དང་གང་ཅན་གསེར་བླུགས་ན་ཡང་ཁྲོག་ཁྲོག་ཁྲོག་རྡོ་རྗེ་བླུགས་ན་ཡང་ཁྲོག་ཁྲོག་ཟེར་ཉིན་དེར་ཚོར་ཆགས་རེད། ང་ཚོ་ལ་མཁྲེགས་པོ་མཁྲེགས་པོ་གཉིས་ཆགས་པ་ཡིན་པ་རེད། དེའི་ནང་ནས་ཀྱང་དེ་ནི་ལེའུ་དང་པོ་དཔེ་མི་སྲིད་མཁྲེགས་པོ་རེད་འདུག་བ། ཅི་གང་མི་གོ་ཉིན་དེ་འདྲ་རེད་འདུག་བ། ལེའུ་དང་པོ་ཁོ་རང་མ་གཅིག་སྐྱོང་ད་རེད། ཚད་མ་རྣམ་འགྲེལ་ལ་རང་འགྲེལ་ཡོད་རེད་ཟེར་ཡོད་མ་རེད་ཟེར། རང་འགྲེལ་ཡོད་རེད་ཡོད་རེད། འོ་ན་ལེའུ་བཞི་ག་ལ་རང་འགྲེལ་ཡོད་རེད། ག་རེ་ལ་ཡོད་མ་རེད། གསུམ་པ་ལ་ཡོད་མ་རེད། ཁྱོད་གཅིག་རང་འགྲེལ་སྟོང་ཉིད་རེད། ད་ཡང་གཅིག་ཞིག་ལེའུ་གསུམ་པ་ལ་མེད་མ་གཏོགས་ལེའུ་གསུམ་ལ་ཡོད་རེད། ལེའུ་དང་པོ་ལ་མེད་འདུག་ཡོད་ས་མ་རེད་བ། རྣམ་འགྲེལ་རྩ་བ་ལ། རང་འགྲེལ་དེ་ལ་ལེའུ་དང་པོ་མེད་འདུག་མེད་ཨ། ལེའུ་གཉིས་པ་གསུམ་པ་བཞི་པ་དེ་ཚོ་ལ་རང་འགྲེལ་ཡོད་ས་མ་རེད་བ། བྱས་ཙང་ག་རེ་རེད་ཟེར་ན་ལེའུ་དང་པོ་དེ་མཁྲེགས་པོ་མཁྲེགས་པོ་ཡིན་ཙང་ཡང་བསྐྱར་ཅིག་བཀྲལ་བཏང་ཡིན། ད་ཁོ་ཡང་མཁྲེགས་པོ་ཞིག་རེད་དེ། ད་གང་ཅི་ང་ཚོ་ལ་ག་རེ་སྤྲད་ན་ཡང་མཁྲེགས་པོ་རྐྱང་རྐྱང་རེད་དེ། ང་ཚོ་སོ་ཐང་ཐང་ཡོང་མ་རེད་བ། སོ་ཐང་ཐང་མེད་དེ་གཅིག་སྤྲད་ན་ཡང་མཁྲེགས་པོ། ཡང་ཁོ་ལས་སླ་བཟོས་ན་མཁྲེགས་པོ། ཡང་ཁོ་ཡང་མཁྲེགས་པོ་ཆགས་བསྡད་རེད། རང་འགྲེལ་ཁོ་ཡང་རང་འགྲེལ་མཁྲེགས་པོ་ཡིན་འདུག་བ། བྱས་ཙང་ཚད་མ་རྣམ་འགྲེལ་ལེའུ་དང་པོ་ལ་རང་འགྲེལ་རྩོམ་དགོས་ཨ། དེ་ག་རེ་ཟེར་ན་རྟོགས་དཀའ་བ་ཞེ་པོ་ཅིག་ཡིན་ཙང་ཁོས་ཞིག་རང་འགྲེལ་རྩོམ་པ་ཡིན། དེ་ཡིན་ཡིན་པ་རེད། སློབ་དཔོན་ཕྱོགས་གླང་མ་གིས་ཚད་མ་རྣམ་འགྲེལ་མའི་མཇུག་དེ་ནས་ཡང་ནས། རྒྱ་མཚོ་ལ་ནི་ཆུ་བོ་བཞིན་དུ་ཁོ་བོའི་ལུས་ལ་ནུབ་ཅིང་ཐིམ་པར་གྱུར་གསུངས་བཞག་ར་བ། རྒྱ་མཚོ་ལ་ནི་ཆུ་བོ་བཞིན་དུ་ཁོ་བོའི་ལུས་ལ་ནུབ་ཅིང་ཐིམ་པར་གྱུར་གསུངས། ག་རེ་ཟེར་ན་ཆུ་དང་པོ་ཆུ་ཡོང་ས་དེ་ང་རང་ཚོ་བ་ཆུ་ཡོང་ས་རྩ་བ་དེ་ག་ནས་ཡོང་གི་ཡོད་ན། རྒྱ་མཚོ་ནས་ཡོང་གི་རེད། ད་ཁོ་ཆུ་དེ་མར་རྒྱུག་རྒྱུག་རྒྱུག་ནས་ག་པར་འགྲོ་གི་ཡོད། རྒྱ་མཚོའི་ནང་ལ་ཐིམ། འོ་དེ་རེད། ཚད་མ་རྣམ་འགྲེལ་དེ་གཅིག་རྩོམ་བཞག་ཡིན་ཕྱིར་རྒྱ་མཚོ་ནས་ཡོང་བར་ད་ཁོ་ཡོང་ས་ཡོང་ས་ནས་ཐ་མ་ཐ་མ་ཁོ་སུ་གཅིག་ཧ་མ་གོ་བ་ཆེ། ཚད་མ་རྣམ་འགྲེལ་ཁོ་རྒྱ་མཚོ་ལ་མར་ཐིམ་བསྡད་ཡིན་པར་ད་ཧོ་ཐུག་ཆེན་རྒྱ་མཚོ་ལ་ནི་ཆུ་བོ་བཞིན་དུ་ཁོ་ཡི་ལུས་ལ་ཐིམ་ཞིང་ནུབ་པར་གྱུར་གསུངས་འདུག་བ། བྱས་ཙང་ཚད་མ་རྣམ་འགྲེལ་དེ་རྟོགས་མ་ཐུབ་པར་ཟེར་འོ་ནས་རེད། དཔེར་ན་དེ་འདྲ་ཁ་རོ་སློབ་དཔོན་ཁ་རང་བ་ཤཱཀྱ་བློ་ཟེར་ཡ་རང་དང་ལྷ་དབང་བློ་ཟེར་ཡ་འོ་ཁོང་ཚོས་འགྲེལ་པ་མང་པོ་རྩོམ་བཞག་རེད། དེ་ཚོ་ཚིག་གི་དངོས་ཟིན་འདྲ་པོ་གོ་ད་ཁྱོད་རང་ཚོ་ད་ཚིག་གི་དངོས་ཟིན་རེད་ད་ཐབས་ཆག་ཆག་གོ་བཞག་སོང་ཡིན་པ། བརྗོད་བྱ་ངོ་མ་དེ་རྩ་བ་ཉིད་ནས་ཧ་གོ་མི་འདུག་གསུང་བ་རེད་བ། མཁྲེགས་པོ་ཞེ་པོ་ཅིག་ཡིན་པ་རེད་ལོ། དེ་འདྲ་གང་ཡིན་ན་མི་ཤེས། མ་གཞི་རེད་རེད། ད་ཚད་མ་རྣམ་འགྲེལ་ང་རང་ཚོ་གཅིག་བྱས་དུས་ག་རེ་ཡིན་གོ། རྣམ་འགྲེལ་དེ་ཚོ་ལྟ་དུས་ཚོ་གཅིག་བྱས་དུས་དུ་ལྡན་ལ་དང་དེ་ཚོ་བྱས་ཀ་བ་དང་བུམ་པ་དང་དེ་རི་བོང་རྭ་དང་དེ་ཚོ་རྐྱང་རྐྱང་ལབ་དུས་ལས་སླ་པོར་ཆགས་འགྲོ་རེད། གཅིག་ཤོས་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་བ། ད་མ་མ་ལས་ཚོ་ཁྲག་ཁྲག་འགྲོ་རེད། ག་རེ་བྱས་རེད་ཟེར་ན་ཕ་གི་འདི། ད་འདི་ག་རེ་ཟེར་གཙོ་བོ་དེ་ཕྱི་རོལ་པའི་འདོད་པ་རྐྱང་རྐྱང་བཀག་གི་ཡོད་རེད་བ། ཕྱི་རོལ་པའི་འདོད་པ་བཀག་ཞེས་པ་ལ་ཕ་གི་མེ་མདའ་གཞུ་དགོས་བྱུང་ན་མེ་མདའ་གཞུ་ས་ཁོ་ཕ་གི་དེ་འབེན་དེ་ངོས་བཟུང་བར་འབེན་གོ་མེད་པ་ཅིག་བཏང་བཏང་ཞུས་ན་ག་བ་ག་བ་ཁེངས་ཀྱི་མ་རེད་བ། འོ་ཁོ་བྱས་ཏེ་ཕ་གི་དེ་ཧ་གོ་དགོས་བ། ཕ་གི་ད་འོ་དེ་ཚོ་ཕྱི་རོལ་པའི་འདོད་པ་ད་མ་གོ་ན། ལྟ་ས་ག་བ་བཏང་གི་ཡོད། ག་རེ་ག་ཁས་ལེན་ག་འདྲ་ཅིག་ག་ལ་བཏང་གི་ཡོད་ཅེས་གོ་ཚོད་ཡོད་མ་རེད། བྱས་ཙང་ཕྱི་རོལ་པའི་འདོད་པ་དེ་ཧ་གོ་དགོས་བ་རེད། དེ་ཧ་མ་གོ་ན་ཕ་གི་ལྟ་ས་ག་རེ་ག་བཏང་གི་ཡོད་ཟེར་བ་མཁྲེགས་པོ་ཡོང་ཡ་རྒྱུ་མཚན་གཅིག་དེ་ཡིན་པ་འདྲ། རྣམ་འགྲེལ་རྩ་བ་མཁྲེགས་པོ་མཁྲེགས་པོ་འདྲ་ཡོང་ཡ་གོ། ཕྱི་རོལ་པའི་འདོད་པ་ཁོ་ལ་ག་རེ་ག་རེ་ལབ་དགོས་ན་འོ་ཁོ་ཇི་ལྟ་བ་བཞིན་བཀག་སྟངས་གོ་ཧ་གོ་དགོས་རེད་བ། འོ་དེ་ཡིན་པ་འདྲ་འདུག་མཁྲེགས་པོ་མཁྲེགས་པོ་ཞིག་རེད་འདུག་བ། འོ་དེ་འདྲས་རེད་ཤག་ད་དངོས་གནས་མཁྲེགས་པོ་རེད་ཤག་འདུག་བ། ལེའུ་དང་པོ་དཔེ་མི་སྲིད་མཁྲེགས་པོ་རེད་ཤག་འོ་ཕན་པ་རྒྱ་ཆེན་པོ་མ་བྱུང་བ་རེད། ཕན་པ་རྒྱ་མ་བྱུང་བ་ཟེར་རྟོགས་དཀའ་བ་ཡིན་ཟེར་དེ་རེད། ཁོ་ད་ད་དུང་ཡང་ཕན་པ་རྒྱ་ཆེན་པོ་བྱུང་ན་སྙམ་ནས་ནི་སྙིང་རྗེ་བསྟན་བཅོས་རྩོམ་པའི་རྒྱུར་བསྟན་པ་ཡིན། སེམས་ཅན་ལ་ཕན་ན་སྙམ་ནས་སྙིང་རྗེ་བསྟན་བཅོས་རྩོམ་པའི་རྒྱུར་བསྟན་པ་ཡིན་བྱས། འོ་ཐུགས་ཆེ། སྔར་ཕན་པ་རྒྱ་ཆེན་པོ་བྱུང་བའང་ད་ཇི་ལྟར་སྙམ་ཕན་པ་རྒྱ་ཆེན་པོ་འགྱུར་རོ་སྙམ་དུ་སེམས་པའང་རྩོམ་པའི་རྒྱུར་ཡིན་པས་ཀུན་ལས་བཏུས་ཀྱི་རྣམ་འགྲེལ་འདི་རྩོམ་པ་ལ་དགའ་བ་སྐྱེད་བྱེད་པའོ། དེ་ཆོས་ཅན། རྣམ་འགྲེལ་འདི་རྩོམ་པ་ལ་དགོས་པ་ཡོད་དེ། གཞན་གྱི་སྡུག་བསྔལ་གཞོམ་པར་བཞེད་ནས་རྩོམ་པ་ཡིན་པའི་ཕྱིར་བྱས། མཐོ་རིས་དང་བྱང་གྲོལ་གྱི་ལམ་ཕྱིན་ཅི་མ་ལོག་པར་སྟོན་པའི་གཞུང་མཆོག་འདིའི་དོན་རྟོགས་པར་འདོད་པའི་ཤེས་ལྡན་དག་ཅེས། ད་ལྟ་ང་རང་ཚོ་ལ་གསུང་དགོས། ད་འདི་ང་རང་ཚོ་ལ་སོགས་བསླབ་བྱ་རྒྱག་གི་ཡོད། རྒྱལ་ཚབ་རིན་པོ་ཆེས་མཐོ་རིས་དང་བྱང་གྲོལ་གྱི་ལམ་ཕྱིན་ཅི་མ་ལོག་པར་སྟོན་པའི་གཞུང་མཆོག་འདི་ཞེས། གཞུང་མཆོག་འདི་ཟེར་དུས་ཚད་མ་རྣམ་འགྲེལ་རེད། དཔེར་ན་ང་རང་ཚོ་དེ་འདྲ་དེ་ཅིག་ཡོད་རེད་བ། རྣམ་འགྲེལ་ཚད་མའི་སྐོར་གྱི་རིགས་པ་ཅིག་ཡོད་རེད། ག་རེ་ཚོ་དཔེ་ཆ་དེ་འདྲ་ཡོད་རེད། འོ་འདི་ཚོ་ལ་ཟེར་རེད། འདི་ཟེར་ནི་དོན་རྟོགས་པར་འདོད་པའི་ཤེས་ལྡན་དག་ཅེས། ད་ཤེས་ལྡན་དག་ཟེར་ད་ཁོ་བློ་ནུས་པ་དང་ལྡན་མཁན་དེ་ཚོ་རང་ལ་སྣོད་ཀྱི་མཚན་ཉིད་དེ་དག་དང་ཚང་གི་འདུག་མི་འདུག་བལྟས་བརྟག་དཔྱད་བྱེད། སོ་སོ་ལ་སྣོད་ཀྱི་མཚན་ཉིད་དག་སོང་ན་དགའ་བ་སྒོམ། སྐྱེ་བ་ཕྱི་མ་ན་ད་ག་ནང་བཞིན་ཡོང་བ་ཤོག་ཟེར་སྨོན་ལམ་ཡང་ཡང་རྒྱབ་ཤོག་གསུངས་རེད། མ་ཚང་ན་འོ་ད་ད་རེད་མི་འདུག་ང་ལ་དེ་ཚང་གི་མི་འདུག་བསམ་བྱས་ནས་ད་འདི་ག་དུས་ཚང་ཡོང་ང་བསམ་བྱས་ཐབས་ཤེས་བྱས་བྱས་ནས་འོ་སྙམ་ནས་རྒྱུ་ཚོགས་པའི་ཐབས་ཤེས་དེ་ལ་འབད་ཤོག་ཟེར་ནས་འོ་ད་འབད་པ་ཟེར་དེ་བྱེད་དགོས་རེད། ད་དེ་འདྲས་མ་བྱས་ན་སྐྱོན་ག་རེ་ཟེར། གཞན་དུ་ན་ཟེར་ད་ཉེན་ཁ་ཡོད་རེད་ཟེར། བཞི་བརྒྱ་པ་ཟེར་ནས་ག་རེ་ཟེར་ན། འཇིག་རྟེན་ཡོངས་སུ་མི་ཤེས་ད། དེ་ནི་ཐུབ་པའི་ལྟ་བུར་མངོན་ཟེར་འདུག་བ་ཟེར། འོ་དེ་བཞི་བརྒྱ་པའི་ནང་ལ་དེ་འདྲ་གསུངས་འདུག་བ། སོ་སོས་ཧ་མ་གོ་བ་བྱས་ཐུབ་པ་སངས་རྒྱས་པས་ཨའོ་ད་དེ་དཔེ་ཆ་དེ་ཅིག་རེད་མི་འདུག་དཔེ་ཆ་ཁོ་ལ་སྐྱོན་འདུག་ཟེར། དཔེ་ཆ་ཁོའི་དོན་དག་ཁོ་ཆ་ཚང་སོ་སོས་ཧ་མ་གོ་བ་བྱས་འོ་ད་དེ་དཔེ་ཆ་དེ་རྩོམ་སྟངས་རྩ་ནས་རེད་མི་འདུག་ཟེར། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་འདུག་ཟེར། སོ་སོས་མ་ཤེས་པའི་རྒྱུ་མཚན་གྱིས་འོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་བཀལ་གྱི་འདུག་བ་ཟེར། འོ་དེ་ནང་བཞིན་ཅིག་རེད་འགྲོ་གི་རེད་གསུང་གི་ཡོད་རེད་བ། ཆོས་དག་པ་དང་མ་བྱས་ན་འོ་བཞི་བརྒྱ་པར་འཇིག་རྟེན་ཡོངས་སུ་མི་ཤེས་ད། སོ་སོས་ཧ་མ་གོ་བ་དེ་མ་གོ་བ་བྱས་དཔེ་ཆའི་ནང་ལ་འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་ཆ་དེ་ལ་སྐྱོན་འདུག་ཟེར་ནས། ཐུབ་པའི་སྐྱོན་འདུག་ཟེར་ནས་མངོན་ནོ་ཞེས་གསུངས་པ་ལྟར་བསྟན་བཅོས་ཀྱི་སྐྱོན་དུ་གོ་བར་འགྱུར་ཉེན་ཁ་ཡོད་རེད་ཅེས། སོ་སོས་དེ་མ་བྱེད་ཅེས། རྒྱལ་བའི་བསྟན་པ་ཡུན་རིང་དུ་གནས་ན་སྙམ་པས། ད་འདི་ཚོ་ང་ཚོ་ལ་གསུང་གི་རེད། བསླབ་བྱ་སྐྱོན་གི་ཡོད་རེད། སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་ནས་ངས་ཧུར་ཐག་པ་ཐག་བྱས་ནས་སངས་རྒྱས་བསྟན་པ་མི་གཅིག་ལ་གཞན་དག་གཅིག་ལ་ཕན། མཇུག་མ་གཅིག་ལ་གཅིག་མི་ཤེས་གང་གཅིག་ལ་གཅིག་བསླབ་དགོས་བསམ་པའི་བསམ་བློ་དང་པོ་རང་ནས་འཁྱེར་ནས་གསུང་གི་ཡོད་རེད། ད་འོ་ཐོས་པ་དང་བསམ་པ་དང་སྒོམ་པ་སོགས་ཐུགས་སུ་ཡང་འགྲོ་དགོས། གཞན་དག་ཁ་ཤགས་རྒྱས་པ་ཙམ། ད་དེར་ཁ་ཤགས་རྒྱས་པ་ཙམ་ངས་དེ་རེད་ཁོ་ཁ་གྲག་རྒྱུ་མེད་པ་སོགས་བསམ་བྱས་པས། ཁོ་ལས་ང་བཤད་རྒྱུ་མང་ང་བྱེད་དགོས་བསམ། འོ་དེ་ཁ་ཤགས་རྒྱས་པ་ཙམ་དང་བྱས། རྙེད་པ་དང་བཀུར་སྟི་ཟེར། ད་བྱས་ན་གཅིག་བྱས་ན། ངས་དཔེ་ཆ་དཀར་པོ་བཏགས་བྱས་ན་མཇུག་མ་ངས་དེ་ནས་ཡང་ཕྱི་རྒྱལ་ལ་ཕྱིན། ཨ་ནི་སྦྱིན་བདག་རག་རག་དེ་ནས་ཁོས་བྱས་ནས་འོ་དེ་འདྲ་ཡོང་གི་རེད་བསམ་པ་དང་བྱས་རེད་བ། འོ་ཡང་ཅིག་སྐད་གྲགས་ཅིག་ཨོ་ང་དེ་དགེ་བཤེས་ལྷ་རམས་པ་ཅིག་དང་ཕ་ཡུལ་ལ་ཕྱིན་སོང་། ཨོ་ཁོ་དགེ་བཤེས་ལྷ་རམས་པ་རེད་ད་ཟེར་སྐད་གྲགས་ཡོང་གི་རེད་བསམ་བྱས། འོ་དེ་འདྲ་ཅིག་མ་བྱས་བྱས་རེད། འོ་གཞན་དུ་ན་ཟེར་འདི་ཉིད་ཤེས་རབ་འཆལ་བའི་རྒྱུར་འགྲོ་བྱས། ད་དེ་ཉེན་ཁ་དངོས་གནས་དྲང་གནས་ཡིན་པ་རེད་བ། ཤེས་རབ་འཆལ་བའི་རྒྱུ་ལ་འགྲོ། ཤེས་རབ་འཆལ་བའི་རྒྱུ་ཟེར་ཤེས་རབ་འཆལ་བ་ཟེར་ཡ་ཁོ་ཤེས་རབ་རྩ་བ་ཉིད་ནས་མེད་མཁན་ཅིག་ལ་ཟེར་གྱི་མེད་ཡིན་པ། ཤེས་རབ་འཆལ་བ་ཟེར་ཡ་ཁོ་རིག་པ་ཡག་པོ་ཅིག་ཡོད་ཡིན་པ་རེད། རེད་བ། དེ་ན་ང་ཚོ་ཡི་རིག་པ་ཡག་པོ་ཅིག་ཡོད་པ་ཞིག་ཁོས་རིག་པ་ཁོ་ཡ་གན་ཐར་པ་དང་ཐམས་ཅད་མཁྱེན་པ་དང་དེ་ཚོ་ལ་ཕ་གིའི་རིག་པ་ཁོ་རྩ་བ་ཉིད་ནས་བེད་སྤྱོད་བཏང་མ་ཐུབ་པ་བྱས། འོ་མི་ལ་གནོད་སྐྱེལ་བཏང་དེ་འདྲའི་ཐོག་ལ་རིག་པ་ཁོ་རིག་པ་ཡག་པོ་ཡོད་ན་རིག་པ་ཁོ་དེ་ལ་ཡང་བེད་སྤྱོད་བཏང་འགྲོ་ཉེན་དེ་རིག་པ་ཤེས་རབ་འཆལ་བ་ཟེར་དེ་རེད་འགྲོ་བ་རེད། ཤེས་རབ་འཆལ་བ་ཟེར་དེ་རེད། ང་རང་ཚོ་ཤེས་རབ་འཆལ་བ་ཟེར་དེ་ཅི་གང་མི་ཤེས་ཡིན་ལྐུགས་པ་ལྐུགས་རྐྱང་བཟོ་རེད་ཁོ་རེད་མ་རེད། ཁོ་ཤེས་རབ་འཆལ་ཉེན་དེ་རིག་པ་ཡག་པོ་ཞེ་པོ་ཅིག་ཡོད་རེད། རེད་བ། ད་རིག་པ་ཁོ་བེད་སྤྱོད་གཏོང་ས་དེ་ཐར་པ་ཐམས་ཅད་མཁྱེན་པ་ཐོབ་པའི་ལམ་ལ་སློབ་སྦྱོང་བྱེད་ས་དེ་ལ་རིག་པ་དེ་བེད་སྤྱོད་མ་བཏང་ང་བྱས། ཁོ་ལ་རྩ་བ་ཉིད་ནས་ཁོ་རང་བསམ་བློ་མེད་པ་བྱས། འོ་ད་མི་ལ་བསམ་ནག་དང་ངན་སེམས་ངན་པ་བྱེད་དོན་དག་ལ་ཁོ་རིག་པ་བཏང་ཡོང་དུས་ཙང་རིག་པ་ཡག་པོ་ཞིག་བཏང་ཐུབ་ཉེན་ད་དེ་འདྲ་ཡོད་རེད་བ། ཨི་ཏྲ་འབའ་མི་ན་དེ་འདྲ་ཅིག་ཅིག་མང་པོ་བཟོ་ཉེན་དེ་འདྲ་ཡོད་རེད་བ། འོ་དེ་ཚོའི་གྲངས་དེ་རིག་པ་ཡག་པོ་ཞེ་པོ་ཅིག་ཡོད་རེད་བ། འོ་ནས་རང་ནས་ང་ཚོའི་དཔེ་ལོ་དཀའ་ལས་ཁག་ད་ག་ཚོད་བརྒྱབ་ཚེ་ང་ཚོས་བཟོ་ཐུབ་ཀྱི་མ་རེད་བ། ཁོ་ཚོས་ཞེ་པོ་ཅིག་བཟོ་ཐུབ་ཀྱི་ཡོད་རེད་བ། ཡིན་ནའང་ཁོ་ཕ་ངས་མི་ལ་ངན་པ་བྱེད་དོན་དག་ལ་རྐྱང་རྐྱང་ལ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། དེ་རིག་པ་འཆལ་བ་དེ་ཤེས་རབ་འཆལ་བ་དེ་རིག་ཡོང་ཡིན་པ་རེད། དེ་ཉིད་ཤེས་རབ་འཆལ་བའི་རྒྱུར་འགྱུར་བས་བྱས། ཡང་ཁྱེད་རང་དེ་འདྲ་སེམས་པ་ར་དེ་འདྲའི་ཆེ་ཁ་ཆེ་མཇུག་མ་ང་ཚོ་ཨི་ཏྲ་བམ་དང་མི་ཤུ་བུ་འདི་བཟོ་ཉེན་རེད་ཟེར་དེ་ཟེར་མ་རེད། ད་ཁོ་དེ་དཔེ་རུ་བྱས་ན་ཟིག་ཡོད་ད། འོ། མི་བྱ་སྟེ་གཞན་དུ་ན་དེ་ཉིད་ཤེས་རབ་འཆལ་བའི་རྒྱུར་འགྱུར་ཞིང་ཆོས་ལ་བརྟེན་པའི་འདི་ཁམ་པོ་ཆེ་ཟེར། འོ། སློབ་སྦྱོང་བྱེད་ཡ་ཁོ་ལ་ཆོས་ཁོ་བྱས་ཆོས་དོན་དག་ལ་བྱས། བསམ་བློ་ཁོ་ད་ཁོ་གང་ག་བློ་བསམ་པ་ངན་པ་ཅིག་ཁྱེར་ན། འོ། བརྟེན་ས་ཁོ་ཆོས་ལ་བརྟེན་བསགས་ཡས་ཁོ་སྡིག་པ་ཅིག་བསགས་ཡས། འོ་ན་ཉེན་ཁ་ཆེན་པོ་ཡོང་གི་རེད་བྱས། མཁས་པ་དག་གསུངས་པ་ལྟར་ཟེར། ད་དེ་འདྲ་བྱས་ན་ག་རེ་ཟེར་ན། འོ་ག་ཚོད་བཟུང་བསྡད་ན་ཞོགས་ཀས་ ནས་དགོང་དག་བར་དུ་དབང་དང་དབང་ཟིན་ལ་བཟུང་བསྡད་ན་བློ་ལ་ཏག་ཏག་ཞིག་ཟིན་ཐུབ་ཀྱི་མ་རེད་ཟེར། ད་ག་འདྲ་ག་འདྲ་ཡིན་ན་ག་འདྲ་ག་འདྲ་ཟེར་བསམ་བློ་ག་ཚོད་དང་མིག་བཙུམ་ཁ་བཙུམ་འདྲ་ཟེར་མ་སོ་ཞིག་དང་རྒྱབ་བསྡད་ན་ཡང་དེ་ནི་དོན་མི་གོ་བ་དེ་འདྲ་ཆགས་འགྲོ་བ་དེ་ག་རེ་ཆགས་རེད་ཟེར་ན་ཆོས་ལ་བརྟེན་པའི་སྡིག་པ་དེ་ཡོད་ཙང་དེ་འདྲ་ཡོང་སྲིད་ཀྱི་རེད་ཟེར། དེ་འདྲ་ཡོང་གི་རེད་གསུང་བ་རོ། བསམ་ན་དོན་མི་གོ་སྒོམ་ལ་རྒྱུད་ལ་མི་སྐྱེ་བས། བློ་གྲོས་དང་ལྡན་པ་དག་གིས་གནས་འདི་ལ་ཤིན་ཏུ་གཟབ་པར་བྱའོ། ད་ང་རང་བསླབ་བྱ་སྐྱོན་པ། འོ་གཞུང་འདི་དག་གིས་ཇི་སྐད་བཤད་པའི་སྣོད་ཀྱི་མཚན་ཉིད་དང་ལྡན་པ། དེ་ནས་ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་བ་དག་གིས་བསྟན་པ་ལ་འཇུག་པའི་སྒོ་དམ་པ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ནས་ཐོས་བསམ་འཇུག་དགོས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྐྱབས་འགྲོ་ཟེར་ཡ་མ་བྱུང་ན་ནང་པ་སངས་རྒྱས་པའི་ཚུལ་ང་རང་ཚོ་དེ་འདྲའི་རེད་བ། གྲྭ་ཆས་གོན་མགོ་རིལ་རིལ་བཟོས་བྱས་བསྡད་རེད་དེ། ནང་པ་སངས་རྒྱས་པའི་གྲལ་འདི་སླེབས་ཡོད་ན་མེད་ན་མི་ཤེས་ད། ནང་པ་སངས་རྒྱས་པའི་སྒོ་ཡི་ནང་ལོགས་ལ་འཛུལ་ཡ་བ་ཡི་སྒོ་ཡི་གོམ་གྲངས་དེ་བ་ཡི་སླེབས་ཨ་ཡོད་མེད་ཟེར་རེད། དངོས་གནས་དྲང་གནས་རེད་བ། བསྟན་པ་ལ་འཇུག་པའི་སྒོ་དམ་པ་ཁོ་རང་བསྟན་པ་ལ་འཇུག་པའི་སྒོ་དམ་པ་ཟེར་ཙང་ནང་པ་སངས་རྒྱས་བསྟན་གང་པ་ཅིག་ཡོད་རེད། ཁོའི་ནང་ལ་འཇུག་ཡའི་སྒོ་ངོ་མ་ག་རེ་ཟེར་ན་སྐྱབས་འགྲོ་རང་རྒྱུད་ལ་སྐྱེས་མ་སྐྱེས་ལྟ་རྒྱུ་རེད་ཟེར། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དཀོན་མཆོག་གསུམ་པོ་གང་རུང་ཟེར་དགོས་རེད་བ། གང་རུང་ཅིག་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རང་རྒྱུད་ལ་སྐྱེས་མ་སྐྱེས་རེད། དེ་ནི་དེ་ང་རང་ཚོ་སོ་སོས་བཏང་ན་དེ་ཧ་གོ་གི་རེད་བ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྐྱབས་འགྲོ་ང་རང་ཚོ་ལ་ཡོད་ས་རེད་མེད་ས་རེད། དེ་བསམ་བློ་ཁག་པོ་རེད་འདུག་བ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་དུས་ས་དེ་ལ་ཡང་ཁ་སང་ང་ཚོ་ཞོགས་ཀས་འདོན་དགོས་ར་ཕྱོགས་བཅུ་དུས་གསུམ་གྱི་ཟེར་ཁྱབ་པ་མ་བྱུང་རེད་བ། དེ་ཚོ་ཡང་འདོན་དགོས་ར་བ། དེ་ཁོ་ཚོ་ཡང་སྐྱབས་འགྲོ་རྒྱུན་ལྡན་གྱི་གང་ཟག་ཡིན་པ་དང་ཕྱོགས་བཅུ་དུས་གསུམ་གྱི་དེ་བཅུག་དང་ཁོ་ཚོས་ཅིག་ང་ཚོ་ལབ་པ་ནང་བཞིན་ལབ་ཡོང་གི་རེད། ད་དུང་ང་ཚོ་ལ་གསལ་བ་ལབ་ཡོང་གི་རེད་བ། ང་ཚོ་ཞོགས་ཀས་ཕྱོགས་བཅུ་དུས་གསུམ་གྱི་ཟེར་དངུལ་གཉིས་ཁུ་ཁུ་ཞོགས་ཀས་དེ་བྱེད་ཀྱི་འདུག་བ། སྐྱབས་འགྲོ་འདོན་གི་འདོན་གི་ལ་ཨ་ནི་ཁ་ངག་དེ་སྔ་པོ་ཞིག་བརྡུང་ཚར་དུས། སྐྱབས་འགྲོ་དང་གཉིས་གཉིས་པོ་མཉམ་འགྲོ་འདོན་དགོས་པ་རེད། དེ་འདྲ་ཡིན་རེད་ཡ་མ་རེད། དངོས་གནས་རེད། འོ་དེ་འདྲ་རེད། བྱས་ཙང་དངོས་གནས་བསྟན་པ་ལ་འཇུག་པའི་སྒོ་དམ་པ་གསུངས་འདུག་ཨ། སྐྱབས་འགྲོ་རང་རྒྱུད་ལ་མ་སྐྱེས་ན་དངོས་གནས་ད་ང་རང་ཚོ་སྐྱབས་འགྲོ་ཁྱད་པར་ཅན་ནས་ཟེར་འདུག་ཨ། དེ་ཟིན་པའི་སྒོ་ནས་ལས་ཀ་མ་བྱས་ན་དེ་ནི་ཆོས་ངོ་མ་ག་ལ་འགྲོ་གི་ཡོད་ས་མ་རེད། དངོས་གནས་འགྲོ་གི་ཡོད་ས། ཡང་ཁྱོད་ཡང་ཁ་ཤས་དེ་འདྲ་ཡོད་དོ། ཨའོ་ད་ད་རེས་ཆོས་ར་ལ་ཞེ་དྲག་རང་ཕར་རྒྱུག་མེད་ཨ། ད་ང་ལ་སྐྱབས་འགྲོ་ཞིག་བྱས་ཟེར་བྱས་ལྟ་ས་མ་གཏོང་ཉེ། འོ་དེ་བྱས་ན་ཕན་མ་ཐོགས་རེད། དེ་སྐོར་ལྟ་ས་བཏང་དུས་ལྟ་ས་རང་བཏང་རྒྱུ་རེད་མ་གཏོགས་ང་སྐྱབས་འགྲོ་ཞིག་གོ་བསྡད་ཀྱི་ཡིན་ད་ཟེར་ནས་ཕན་གྱི་ཡོད་མ་རེད། ལྟ་ས་གཏོང་ས་ཁོ་ལ་ཁ་ཧུར་ཐག་པ་ཐག་བཏང་དགོས་རེད། སྟོན་ཁ་རེ་རེ་ག་རེ་ལས་དགོས་ན་རྒན་གྱི་རེ་དགོས་ན་རེ་ཆེ་རེ་ལྟ་ས་རང་བཏང་དགོས་རེད་མ་གཏོགས་ཡང་ང་སྐྱབས་འགྲོ་བྱེད་བསྡད་ཀྱི་ཡིན་ད་ཟེར་ནས་ཕན་གྱི་མ་རེད། ཁོ་དང་པོའི་བསམ་བློ་ཁོ་ཐོག་མའི་བསམ་བློ་ཁོ་ན་ཁོ་ང་རང་ཚོ་དེ་འདྲ་འདུག་བ། སྦྱོར་བ་དང་དངོས་གཞི་ཟེར་འདུག་བ། དང་པོའི་བསམ་བློ་དེ་འདྲ་དང་ཡ་གན་ཅིག་ལ་གང་བྱུང་མང་བྱུང་འཛིང་བྱས་ནས་དེ་བྱེད་དགོས་པ་ཡིན་པ་རེད། ཁ་ཤས་དེ་འདྲ་ཡོད་ར་ས་གོ་གང་ལ་ཤེས་བྱས་འཛིང་ནས་ཡོད་རེད། འོ་ཐུགས་ཆེ་ཡ། འོ་ཇི་སྐད་བཤད་པའི་སྣོད་ཀྱི་མཚན་ཉིད་དང་ལྡན་པ་རྣམས་ཐར་པ་དོན་དུ་གཉེར་བ་དག་གིས་བསྟན་པ་ལ་འཇུག་པའི་སྒོ་དམ་པ། དཀོན་མཆོག་གསུམ་ལ་སྐྱབས་སུ་སོང་ནས་ཐོས་བསམ་སོགས་ལ་འཇུག་པར་བྱའོ་ཞེས་བསྟན་ཏོ། སྐྱེ་བོ་ཕལ་ཆེར་ཞེས་པའི་ཚིག་བཞི་པོ་དེ་དགོས་འབྲེལ་ངག་ཡིན་པའི་ཕྱིར། ཡིན་ཙང་བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་ཡོད་པར་སྟོན་པའི་གཞུང་ཡིན་པའི་ཕྱིར། ཡིན་ཙང་དེ་ལ་སློབ་སྦྱོང་བྱས་ཡོང་དུས་ཙང་དེའི་ཚིག་བཞི་པོ་དེ་ལ་སློབ་སྦྱོང་བྱས་དུས་ཙང་བསྟན་བཅོས་ལུས་ལ་དགོས་སོགས་ཆོས་བཞི་ཡོད་པ་རྟོགས་འགྲོ་བ་ཡིན་པའི་ཕྱིར། ཡིན་བསྟན་བཅོས་ལུས་ཀྱི་དགོས་པ་དང་བརྗོད་བྱ་ཉིང་དགོས་རྟོགས་འགྲོ་བ་ཡིན་པའི་ཕྱིར། ད་དགོས་འབྲེལ་ངག་གི་བརྗོད་བྱ་ག་རེ་བཞག་ཡ། དགོས་འབྲེལ་ངག་གི་བརྗོད་བྱ་དེ་ལ་རྟོག་གེ་ཚིག་དོན་བརྒྱད་དེ་བཞག་རྒྱུ་ཡིན་པར་ཐལ། དགོས་སོགས་ཆོས་བཞི། དགོས་སོགས་ཆོས་བཞི་འདྲ་པོ་ཡོད་རེད། གང་ཡིན་དགོས་རེད། མ་ནི་མ་ང་ཁ་སྐོང་དགོས་དུས་ཆུ་ཞིག་ཁྱེར་ཤོག་ཟེར་ན་ཡང་དེ་ལ་དགོས་སོགས་ཆོས་བཞི་བརྩི་རྒྱུ་ཡོད་རེད། དགོས་སོགས་ཆོས་བཞི་ལ་འདྲ་མི་འདྲ་ཡོད་རེད་ཡ། གང་ཡིན་དགོས་ཡིན་ག་རེད་ད། མ་ཟད་དང་། ངག་ཙམ་ལ་ཡོད་པའི་དགོས་སོགས་ཆོས་བཞི། དགོས་འབྲེལ་ངག་ལ་ཡོད་པའི་དགོས་སོགས་ཆོས་བཞི། བསྟན་བཅོས་ལུས་ལ་ཡོད་པའི་དགོས། ད་དེ་ང་ཚོ་དེ་དགོས་སོགས་ཆོས་བཞི་རྩོད་རྒྱུ་ཡིན་ན་ད་ག་རེད་མ་གཏོགས་གཞན་དགོས་སོགས་ཆོས་བཞི་རྩོད་ཚར་ཡོད་ན་དེ་ན་གསུམ་ཡོད་པའི་ཕྱིར། ད་དེ་རེད། ངག་ཙམ་ལ་ཡོད་པའི་དགོས་སོགས་ཡོད། ངག་ཙམ་ལ་ཡོད་པའི་ང་ཁ་སྐོང་དགོས་དུས་ཆུ་ཞིག་ཁྱེར་ཤོག་ཟེར་ལབ་བྱས་ན་དེ་ལ་ཡང་དགོས་སོགས་ཆོས་བཞི་བརྩི་རྒྱུ་ཡོད་རེད་བ། ད་དེ་འདྲ་ག་རེ་དགོས་འབྲེལ་ངག་ཞུ་བ་དེ་ལ་ཡང་ཁོ་རང་གི་དགོས་སོགས་ཆོས་བཞི་བརྩི་རྒྱུ་རེད། དེ་ནི་བསྟན་བཅོས་ལུས་ངོ་མ་ཁོ་ལ་ཡང་དགོས་སོགས་ཆོས་བཞི་བརྩི་རྒྱུ་རེད་བ། ད་དགོས་འབྲེལ་ངག་གི་དགོས་པ་དང་བརྗོད་བྱ་ཉིང་དགོས་འབྲེལ་བ་ཟེར། དགོས་འབྲེལ་ངག་གི་བརྗོད་བྱ་ཁོ་ལ་ག་རེ་བཞག་དགོས་འབྲེལ་ངག་གིས་ག་རེ་ལབ་ཀྱི་འདུག་བསྟན་བཅོས་ལུས་ལ་དགོས་པ་ཡོད་རེད། བརྗོད་བྱ་ཡོད་རེད། ཉིང་དགོས་རེད། འབྲེལ་བ་ཡོད་རེད། དེ་བཤད་སོང་ང་། དེ་བཤད་པ་དེ་དེ་ཨ་མཆོག་གོ་དུས་ཙང་དེ་ནི་བསྟན་བཅོས་ལུས་ལ་ཐོས་བསམ་འཇུག་འགྲོ་གི་འདུག་བ། ཡིན་ཙང་བསྟན་བཅོས་ལུས་ཀྱི་དགོས་པ་བརྗོད་བྱ་ཉིང་དགོས་འབྲེལ་བ་བཞི་པོ་དེ། དགོས་འབྲེལ་ངག་གི་བརྗོད་བྱ་ལ་བཞག་དགོས་པ་ཡིན་པའི་ཕྱིར། ཡིན་ཙང་དགོས་འབྲེལ་ངག་ལ་སློབ་སྦྱོང་བྱས་ཡོང་དུས་ཙང་ཚིག་བཞི་པོ་དེ་ལ་སློབ་སྦྱོང་བྱས་ནས་དེའི་དོན་དེ་རྟོགས་ཡོང་དུས་ཙང་འོ་བསྟན་བཅོས་ལུས་ཀྱི་དགོས་པ་དང་བརྗོད་བྱ་དང་ཉིང་དགོས་འབྲེལ་བ་བཞི་པོ་དེ་རྟོགས་ཚར་བ་ཡིན་པའི་ཕྱིར། ཡིན་ཙང་བསྟན་བཅོས་ལུས་ཀྱི་བརྗོད་བྱ་རྟོགས་ཚར་བ་ཡིན་པའི་ཕྱིར། འོ་ཚིག་བཞི་པོ་དེ་ལ་སློབ་སྦྱོང་བྱས་ཡོང་དུས་ཙང་བསྟན་བཅོས་ལུས་ཀྱི་བརྗོད་བྱ་རྟོགས་ཚར་དུས་ཙང་ད་དེ་ཚིག་བཞི་པོ་དེ་སློབ་སྦྱོང་བྱས་ན་བསྟན་བཅོས་ལུས་ལ་ཐོས་བསམ་འཇུག་མི་དགོས་ཨ། བསྟན་བཅོས་ལ་ཐོས་བསམ་འཇུག་པ་དེ་དོན་དག་ག་རེ་བྱེད་ཐུབ། ཐར་པ་ཐོབ་པ་དེ་རྐྱང་རྐྱང་ཞིག་རེད་པས། དེ་རྐྱང་རྐྱང་ཞིག་རེད། དེ་ཁེ་རེ་མི་བྱེད་དུ། བསྟན་བཅོས་ལ་ཐོས་བསམ་འཇུག་པ་བསྟན་བཅོས་ལུས་ཀྱི་དོན་དག་དེ་ག་རེ་ག་རེ་རེད་དོ། དེ་རྟོགས་ཡ་དོན་དག་སློབ་སྦྱོང་བྱས་མ་དེ་རེད། ཁྱོད་ག་ཡིན་དགུ་ཡིན་ག་རེ། ཁྱོད་དོན་དག་དེ་ནི་མ་རྣམ་འགྲེལ་རྩ་བ་དེ་ནི་མ་གཅིག་ཁྲིད་ནི་དེ་རྩོམ་ཡས་རྩོད་པ་རྩོད་ཡ་དེ་དགོས་པ་ག་རེ་བྱེད་དུ། ཐར་པ་ཐོབ་བྱེད་ཡིན་པ། ཅི་ནས་ཡིན་ཤེས་ཀྱི་མཐར་ཐུག་ད་ཐར་པ་ཐོབ་བྱེད་ཡིན་ཤེས་ཀྱི་གནས་སྐབས་དགོས་པ་ག་རེ་ཡིན་པ། དགེ་བཤེས་ལྷ་རམས་པ་གཏོང་ཡ་དོན་དག་ལ་ཨ་ཡིན། འོ་འདིའི་དོན་དག་དག་གོ་ཞིག་ཏུ་རེད་བ། ཁོ་གསུམ་རྒྱབ་གཅིག་ཅིག་མང་པོ་བྱས་བསྡད་རེད་བ། ཟན་སྐྱེ་བ་སྤྲིན་ལག་པ་ཚ་ཚ་བརྡབ་འགྲོ་བ་ཡིན་མེད་ཅིང་། དེ་ག་རེ་ཟེར། གནས་སྐབས་འདིའི་དགོས་པ་རྟོགས་པའི་ཆེད་དུ་རེད་མ་རེད། འདི་དོན་དག་དེ་རྟོགས་པའི་ཆེད་དུ་རེད་མ་རེད། འོ་ཡིན་ཙང་བསྟན་བཅོས་ལུས་ལ་ཐོས་བསམ་འཇུག་པ་དེ་དགོས་པ་ག་རེ་ཆེད་དུ་རེད་ཟེར་ན། བསྟན་བཅོས་ལུས་ཀྱི་བརྗོད་བྱ་རྟོགས་པའི་ཆེད་དུ་ཡིན་པའི་ཕྱིར། བསྟན་བཅོས་ལུས་ཀྱི་བརྗོད་བྱ་རྟོགས་པའི་ཆེད་དུ་བསྟན་བཅོས་ལུས་ལ་ཐོས་བསམ་བྱས་ནས་སློབ་སྦྱོང་བྱེད་མི་དགོས་པར་ཐལ། ཚིག་བཞི་པོ་དེ་སློབ་སྦྱོང་བྱས་ནས་དེའི་དོན་དེ་རྟོགས་སོང་ན་བསྟན་བཅོས་ལུས་ཀྱི་བརྗོད་བྱ་རྟོགས་འགྲོ་བ་ཡིན་པའི་ཕྱིར། བྱས་ཙང་རྟོགས་ནས་ད་ཡང་བསྐྱར་ཡར་འཇུག་སྒོ་ག་རེ་བྱས་རེད། འོ་བརྗོད་བྱ་རྫོགས། བསྟན་བཅོས་ལུས་ཀྱི་བརྗོད་བྱ་རྟོགས་ན་བསྟན་བཅོས་ལུས་ཀྱི་བརྗོད་བྱ་ཆ་ཚང་དེ་རྟོགས་མི་དགོས་པར་ཐལ། འོ་མོ་གོ་ན་བུམ་པ་རྟོགས་ན་ཚད་མ་རྣམས་ཀྱི་གཞལ་བྱ་རྟོགས་པས་ཁྱབ་ཐལ། གང་ཟག་ཡིན་ན་ཚད་མ་རྣམས་ཀྱི་གཞལ་བྱ་རྟོགས་པས་ཁྱབ་ཐལ། རྟོགས་ཡིན་པ་དང་གང་ཟག་ཡིན་ན་ཡུལ་གཅིག་རྟོགས་པས་ཁྱབ་པའི་ཕྱིར། ཁྱབ་མ་ཁྱབ། འོ་ཚང་། ཚད་མ་རྣམ་འགྲེལ་གྱི་བརྗོད་བྱ་གང་ཡང་རུང་བ་ཅིག་རྟོགས་ན་ཚད་མ་རྣམ་འགྲེལ་གྱི་བརྗོད་བྱ་རྟོགས་པས་མ་ཁྱབ་པའི་ཕྱིར། མ་ཁྱབ་པའི་ཚད་མ་རྣམ་འགྲེལ་གྱི་བརྗོད་བྱ་རྟོགས་པ་ལ་ཚད་མ་རྣམ་འགྲེལ་གྱི་བརྗོད་བྱ་ཡོངས་སུ་རྫོགས་པ་རྟོགས་དགོས་རེད་མ་རེད། གང་ག་རྟོགས་དགོས་རེད་མ་རེད། འོ་དགོས་ན་ཚིག་བཞི་པོ་དེ་ལ་སློབ་སྦྱོང་བྱེད་མཁན་གྱི་གང་ཚིག་བཞི་པོ་དེ་ལ་སློབ་སྦྱོང་བྱས་ནས་སྐྱེ་བོ་ཕལ་ཆེན་ཞེས་པའི་ཚིག་བཞི་པོ་དེ་ལ་སློབ་སྦྱོང་བྱས་ལ། བསྟན་བཅོས་ལུགས་ལ་ཐོས་བསམ་གྱིས་མ་འཇུག་པའི་མི་གཅིག་འདུག་ག་འོ་དེས་དེ་ཚིག་བཞི་པོ་དེ་བརྗོད་བྱ་རྟོགས་པ་དེའི་ཚེ་ན། ཚད་མ་རྣམ་འགྲེལ་གྱི་བརྗོད་བྱ་ཡོངས་སུ་རྫོགས་པ་རྟོགས་པའི་ཕྱིར། རྟོགས་ཡིན་པ་དང་ཚད་མ་རྣམ་འགྲེལ་གྱི་བརྗོད་བྱ་རྟོགས་པའི་ཕྱིར། ཚད་མ་རྣམ་འགྲེལ་གྱི་བརྗོད་བྱ་རྟོགས་པར་ཐལ། ཚད་མ་རྣམ་འགྲེལ་གྱི་བརྗོད་བྱ་དགོས་པ་ཉིང་དགོས་འབྲེལ་བ་བཞི་ཀ་རྟོགས་པའི་ཕྱིར། བཞི་ཀ་རྟོགས་དེ་དག་རེ་རེ་ནས་རྟོགས་དགོས་མ་རེད། དགོས་ཚ་བརྗོད་བྱ་རྟོགས་པའི་ཕྱིར། རྟོགས་ཟེར་ཏེ་ཚད་མ་རྣམ་འགྲེལ་གྱི་བརྗོད་བྱ་རྟོགས་པའི་ཕྱིར། ཚད་མ་རྣམ་འགྲེལ་གྱི་བརྗོད་བྱ་མ་རྟོགས་ན་བསྟན་བཅོས་ལུས་ཀྱི་བརྗོད་བྱ་མ་རྟོགས་པར་ཐལ། བསྟན་བཅོས་ལུས་ཀྱི་བརྗོད་བྱ་མ་རྟོགས་ན་བསྟན་བཅོས་ལུས་ཀྱི་བརྗོད་བྱ་དགོས་པ་ཉིང་དགོས་འབྲེལ་བ་བཞི་མ་རྟོགས་པར་ཐལ། འོ་བྱས་ཙང་བསྟན་བཅོས་ལུས་ཀྱི་བརྗོད་བྱ་མ་རྟོགས་པར་ཐལ། མ་རྟོགས་ན་བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་མ་རྟོགས་པར་ཐལ། བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་མ་རྟོགས་ན་ཚིག་བཞི་པོ་དེ་གི་བརྗོད་བྱ་མ་རྟོགས་པ་རེད་རོ་ཡིན་པའི་ཕྱིར། ཡིན་པ་དང་ཚིག་བཞི་པོ་དེ་བརྗོད་བྱ་དེ་ལ་བསྟན་བཅོས་ལུས་ཀྱི་དགོས་སོགས་བཞི་པོ་དེ་བཞག་དགོས་པའི་ཕྱིར། ཡིན་ཙང་ཚིག་བཞི་པོ་དེ་བརྗོད་བྱ་རྟོགས་པ་ལ་བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་རྟོགས་དགོས་པའི་ཕྱིར། འོ་ཡིན་ཙང་བསྟན་བཅོས་ལུས་ཀྱི་བརྗོད་བྱ་རྟོགས་དགོས་པའི་ཕྱིར། དགོས་ན་ཚ་དེ་འདྲའི་མི་དེ་གི་བསྟན་བཅོས་ལུས་ཀྱི་བརྗོད་བྱ་ཆ་ཚང་རྟོགས་པར་ཐལ། ཆ་ཚང་རྟོགས་རྟོགས་ཡིན་པ་དང་བསྟན་བཅོས་ལུས་ཀྱི་བརྗོད་བྱ་རྟོགས་པའི་ཕྱིར། རྟོགས། ཡིན་ན་བསྟན་བཅོས་ལུས་ལ་དེའི་ཚིག་བཞི་པོ་དེ་ལ་སློབ་སྦྱོང་བྱས་ཟིན་ནས་གཞི་ནས། ཕྱོགས་ཆོས་དེ་ཁྱབ་པའི་ཚེ་དེ་ལ་སློབ་སྦྱོང་བྱེད་མི་དགོས་པར་ཐལ། མི་དགོས་པར་ཐལ། དེ་ལ་བྱེད་ཡས་དེ་དགོས་པ་ག་རེ་ཆེད་དུ་རེད་ཟེར་ན་བརྗོད་བྱ་རྟོགས་པའི་ཆེད་དུ་ཡིན་པ་ག་དེ་དེ་གོང་དུ་རྟོགས་ཚར་ཡོད་ཕྱིར། བཤད་པ་ཉེ་བར་དགོད་པ། བཤད་པ་ཉེ་བར་དགོད་ཡས་དེ་ལ་ག་རེ་དགོས་པ་རེད་ཟེར་ན་བཤད་ཡས་ཁོ་ལ་གཉིས་འདུག་ས། ཐར་པ་དང་དེར་བགྲོད་པའི་ལམ་རང་གིས་ངེས་པའི་ཐབས་ཞེས་དེ་ལ་མངོན་སུམ་དང་ནི་རྗེས་སུ་དཔག་ལྟར་སྣང་བཅས་པ་ད་རེས་ཇི་དེ་བཞི་པོ་དེ་རེད། དེ་ནི་གཤམ་དེ་ནས་ག་རེ་ཟེར་ས་བཅད་གཉིས་པ་དེ་ལ་ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་སོ། ངེས་ནས་རྗེས་སུ་ཐབས་ཟེར་དེ་ལ་སྒྲུབ་ངག་དང་ནི་སུན་འབྱིན་དང་། ལྟར་སྣང་བཅས་པ་གཞན་བཟློག་ཕྱིར་རོ། དེ་བཞི་པོ་དེ་བཤད་ཀྱི་ཡིན་ཞེས་ད། གཞན་ཡོང་དུས་ཡང་དེ་ག་རེ་བཤད་ཀྱི་ཡིན་ཟེར་དུས་དེ་ན། བཤད་པ་ཉེ་བར་དགོད་ཡས་དེ་ལ་བཤད་ཡས་ངོ་མ་ཁོ་ལ་ག་རེ་བཤད་ཀྱི་ཡིན་ཟེར་དུས། མ་རེད། རྟོག་གེའི་ཚིག་དོན་བརྒྱད་དེ་བཤད་ཀྱི་ཡིན་ལབ་རྒྱུ་རེད་ད། རྟོག་གེའི་ཚིག་དོན་བརྒྱད་དེ་བཤད་ཀྱི་ཡིན་ལབ་རྒྱུ་རེད་ད། ཡིན་ཙང་རྟོག་གེའི་ཚིག་དོན་བརྒྱད་དེ་ཆ་ཚང་བ་ཅིག་བཤད་ན་དེ་ནི་ག་རེ་བཤད་པའི་གོ་ཆོད་འགྲོ་བ་རེད། ཚད་མ་རྣམ་འགྲེལ་གྱི་བརྗོད་བྱ་ཆ་ཚང་བ་ཅིག་བཤད་པའི་གོ་ཆོད་པ་ཡིན་ཙང་། རྟོག་གེའི་དྲ་བ་རྣམ་གསུམ་ཞེས་པའི་སྐབས་སུ་རྟོག་གེའི་ཚིག་དོན་བརྒྱད་དེ་བསྡུས་བསྡུས་བྱས་ནས་བཤད་ཤག་བཤད་པ་ཡིན་ཙང་ཨ་ནི་ཚད་མ་རྣམ་འགྲེལ་གྱི་ལུས་རྣམ་གཞག་གི་གཞུང་རེད་ཟེར་སོང་ང་། བྱས་ཙང་འདིའི་ས་བཅད་གཉིས་པོ་དེ་ད་ཚད་མ་རྣམ་འགྲེལ་ཡོངས་རྫོགས་ས་བཅད་རེད། ད་དེ་ཐར་པ་དེར་བགྲོད་པའི་ལམ་རང་ངེས་པའི་ཐབས་ཟེར་དེ། ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་ཟེར་དེ། ཚད་མ་རྣམ་འགྲེལ་དང་ཕྱོགས་ཆོས་དེ་ཅིས་ཁྱབ་པ་ཡི་ཞེས་པ་ནས་མ་འགལ་རྫོགས་སོ་ཟེར་བར་དུ། རྒྱ་མཚོ་ལ་ནི་ཆུ་བོ་བཞིན་དུ་ཁོར་ཡུག་ལ་ནི་ཞེན་པར་གྱུར་ཟེར་གྱི་ཡོད་རེད། འོ་དེ་བར་དུ་ལ། ས་བཅད་འདི་གཉིས་ནང་ལ་འགྲོ་བ་རེད་འདུག་ད་དང་པོ་ལ་གསུམ་བཤད་པར་ཐར་པ་དང་དེར་བགྲོད་པའི་ལམ་རང་ངེས་པའི་ཐབས་དེ་ལ་གསུམ་འདུག་ཅེས། གསུམ་པོ་དེ་ཞོག་ཟེར་ན་ལྐོག་གྱུར་ངེས་པའི་ཐབས་གཅིག་བྱས། ངེས་བྱ་ཐར་པ་དང་ཐམས་ཅད་མཁྱེན་པ་དེར་བགྲོད་པའི་ལམ་བཤད་པ་གཉིས་བྱས། འོ་མངོན་གྱུར་ངེས་པའི་ཐབས་སུ་འོ་དེ་གསུམ་པོ་དེ་རེད་བཤད་པ་རེད། ད་དེ་གསུམ་པོ་དེ་ག་རེ་རེད་ཟེར་ན་ལེའུ་དང་པོ། འོ་གཉིས་པ། འོ་གསུམ་པ། འོ་དེ་གསུམ་གྱི་བརྗོད་བྱ་དེ་བཤད་པ་རེད། ད་དེ་རེད། ལྐོག་གྱུར་ངེས་པའི་ཐབས་ཟེར་ན་ལེའུ་དང་པོའི་ས་བཅད་ཨ་མ་དེ་རེད། ངེས་བྱ་ཐར་པ་དང་ཐམས་ཅད་མཁྱེན་པ་དང་དེར་བགྲོད་པའི་ལམ་བཤད་པ་ཟེར་ལེའུ་གཉིས་པའི་ས་བཅད་ཨ་མ་དེ་རེད། མངོན་གྱུར་ངེས་པའི་ཐབས་ཟེར་ལེའུ་གསུམ་པའི་ས་བཅད་ངོ་མ་དེ་རེད། འོ་འདུག་ཟེར་རེད། ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་ཟེར་དེ་ལེའུ་བཞི་པའི་ས་བཅད་སྒང་ལ་མར་འགྲོ་གི་རེད། འོ་འདུག་ཟེར་རེད། ཁ་སང་ཟེར་ཡ་རེད་པ་ཡ་གི་བྱས་ནས། འོ། ག་རེ་ཡིན་པ་ན་མངོན་སུམ་དང་ནི་རྗེས་སུ་དཔག་ལྟར་སྣང་བཅས་པ་གཞན་བཟློག་ཕྱིར་ཟེར་ཞེས་པ་དེ་སྔ་མ་ལེའུ་དང་པོ་གསུམ་གྱིས་བསྟན་ལ་ཕྱི་མ་ལེའུ་བཞི་པས་བསྟན་ཟེར་ལབ་འདུག་བ། སྐད་དུ་གོ་ཡ་སྐད་དུ་བ། འོ་དེ་རེད་འགྲོ་རེད་འདུག་ཅེས་ས་བཅད་སྐོར་ཏག་ཏག་ཏུ་ཞུ། དང་པོ་ལ་གཉིས་ཅེས་ད་དང་པོ་ལ་གཉིས་ཟེར་དུས་ད་ལེའུ་དང་པོའི་ས་བཅད་སྐོར་ལ་ལྐོག་གྱུར་ངེས་པའི་ཐབས་ཟེར་དེ་ལེའུ་དང་པོའི་ས་བཅད་ཨ་མ་དེ་རེད། འོ་ཁོའི་ནང་ལ་ནང་གསེས་ཀྱི་གཉིས་ཡོད། གཉིས་པོ་དེ་ག་རེ་བཞག་ཟེར་ན་རྗེས་དཔག་གི་རྟེན་གཏན་ཚིགས་བཤད་པ་དང་ལོག་རྟོག་བླུན་པོའི་རྟགས་སུ་བསྟན་པ་དེ་རེད། ད་རྗེས་དཔག་གི་རྟེན་གཏན་ཚིགས་བཤད་པ་ཟེར་བ་ཚད་མ་ཡིན་ན། རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་གཞལ་བྱ་ལྐོག་གྱུར་བ་ལ་གསར་དུ་མི་སླུ་རིག་པ་ཡིན་པས་ཁྱབ་འགྲོ་བ་རེད། བྱས་ཙང་རྗེས་དཔག་ཚད་མ་ཡིན་ཞེས་ལ་རང་ཉིད་བརྟེན་ནས་སྐྱེ་ས་ཁོ་ལ་རྟགས་ཅིག་དགོས་ཀྱི་ཡོད་ཡིན་པ། རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་སྐྱེ་ཞིང་ལབ་པ་རེད་བ། འོ་ཅེ། དེ་ཟེར་དུས་ཙང་ད་འདིར་ལེའུ་དང་པོའི་མང་ཆེ་བ་དེ་རྗེས་དཔག་གི་རྟེན་གཏན་ཚིགས་བཤད་པ་ཟེར་དུས་དེ་ང་ལ་བཤད་པ་ཡིན་པ་རེད། ད་ལོག་རྟོག་བླུན་པོའི་རྟགས་སུ་བསྟན་པ་རྣམ་འགྲེལ་རྩ་བ་ལེའུ་དང་པོའི་རྐུབ་དེ་ན་ཚིག་བཞི་ར་བཞི་ཡོད་རེད། འོ་དེ་རེད། རིག་བྱེད་ཚད་མ་དང་ནི་འགལ་བྱེད་མ། མཁྲིས་ལས་ཆོས་འདོད་ག་རེ་ཟ་ཞེས་བྱེད་ཅེས་བྱེད་བླུན་པོ་ཤེས་རབ་ཞེས་ཅི་ཅི་ཟེར་གྱི་ཡོད་རེད་བ། འོ་དེ་ཡི་རྟགས་གང་ཅི་མ་གན་ག་རེ་འོང་། ཚིག་བཞི་ར་བཞི་ཡོད་རེད། དེ་ལོག་རྟོག་བླུན་པོའི་རྟགས་སུ་བསྟན་པ་ཟེར་ཏེ་གཞན་མ་གཏོགས་རྗེས་དཔག་གི་རྟེན་གཏན་ཚིགས་བཤད་པ་རྐྱང་རྐྱང་རེད་འགྲོ་ལེའུ་དང་པོ་དེ། འོ་ཐུགས་རྗེ་ཆེ། རྟགས་བཤད་པ་གཉིས་བྱས། ད་དེ་བྱས་ནས་ད་དང་པོ་ལ་གསུམ་བྱས། རྗེས་དཔག་གི་རྟེན་དུ་གྱུར་པའི་གཏན་ཚིགས་ཡང་དག་དེ་བཤད་ཀྱི་ཡིན་ན་ག་འདྲ་བཤད་ཀྱི་ཡིན་པ་ཟེར་དུས་ཙང་གཏན་ཚིགས་ཡང་དག་གི་མཚན་ཉིད། མཚན་གཞིའི་དབྱེ་བ། མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པར་བཤད་པ་ཟེར། གཏན་ཚིགས་ཡང་དག་གི་མཚན་ཉིད་བྱས། རྟགས་ཡང་དག་གི་མཚན་ཉིད་བྱས། མཚན་གཞིའི་དབྱེ་བ་ཟེར་དུས་ཙང་རྟགས་ཡང་དག་གི་མཚན་གཞི་བཞག་ནས་ཁོ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་དུས་ཙང་གསུམ་ཡོད་བྱས། ད་མཚན་གཞི་ཁོ་ལ་མཚན་ཉིད་ངེས་བྱེད་ཟེར་དུས་ཙང་རྟགས་ཡང་དག་གི་མཚན་གཞི་ཁོ་ལ་ཨ་ནི། འོ་ཚུལ་གསུམ་ཚང་བ་ཁོ་རྟགས་ཡང་དག་གི་ཚུལ་གསུམ་ཡིན་པ་ཡིན་ན་རེད། ཚུལ་གསུམ་ཡིན་པ་ཁོ་རྟགས་ཡང་དག་གི་མཚན་ཉིད་རེད་དེ། དེ་ག་རེ་ལ་ངེས་དགོས་རེད་ཟེར་ན་རྟགས་ཡང་དག་གི་མཚན་གཞི་ཁོའི་སྟེང་དུ་ཚུལ་གསུམ་ཡིན་པ་དེ་ངེས་བྱེད་ཀྱི་ཚད་མ་རྒྱས་པར་བཤད་པ་ཟེར། འོ་འདུག་འདུག་ཟེར་ཡང་ན་དང་པོ་ནི་ད་འདུག་ཟེར་ཡིན་པར་ཁ་ཅིག་གིས་ལྟ་ས་རེད། ད་འདི་ཁ་ཅིག་གིས་ཕར་ཚུར་ལྟ་ས་བཏང་ཡོང་དགོས་རེད། རང་དོན་རྗེས་དཔག་དང་པོར་བྱེད་པའི་རྒྱུ་མཚན་གྱིས་བཤད་པ་རེད། རང་དོན་རྗེས་དཔག་དང་རྗེས་དཔག་དང་རང་དོན་རྗེས་དཔག་གཉིས་དོན་གཅིག་རེད། གཞན་དོན་རྗེས་དཔག་རྗེས་དཔག་མ་ཡིན། རྗེས་དཔག་ཡིན་ན་རང་དོན་རྗེས་དཔག་ཡིན་པས་ཁྱབ་ཟེར། ད་རྗེས་དཔག་ཚད་མ་དང་རང་དོན་རྗེས་དཔག་དོན་གཅིག་བཤད་རྒྱུ་རེད། བྱས་ཙང་ད་རང་དོན་རྗེས་དཔག་དང་པོར་བཤད་སོང་ང་། བཤད་པ་ཡིན་པར་ཐལ། ས་བཅད་དང་པོ་ཁོ་རང་རང་ནས་རྗེས་དཔག་གི་རྟེན་གཏན་ཚིགས་བཤད་པ་ཟེར། མ་ཟད་པ་ཅན་རྟོག་གེའི་ཚིག་དོན་བརྒྱད་ཀྱི་ནང་ནས་དང་པོ་དེ་ག་རེ་རེད། རྗེས་དཔག་ཡང་དག་དང་ལྟར་སྣང་ཟེར་སླེབས་པར་རྗེས་དཔག་ཡང་དག་དེ་སླེབས་ཡོང་དགོས་པ་རེད། ཡིན་ཙང་རྗེས་དཔག་དང་པོ་དེ་བཤད་དགོས་རེད། བཤད་པ་ཡིན་ཙང་ད་རང་ལུགས་ལ་རྗེས་དཔག་དང་པོར་བཤད་པ་དེ་ག་གི་དང་པོར། ལེའུ་བཞིའི་ནང་ནས་ལེའུ་དང་པོའི་རྗེས་དཔག་དང་པོར་བཤད་དགོས་པའི་རྒྱུ་མཚན་ག་རེ་རེད། འོ་དེ་ཡོང་དགོས་པ་རེད། འོ་བཤད་པའི་རྒྱུ་མཚན་གང་ཡིན་ཞེ་ན། ད་ཁོ་ལ་རྗེས་དཔག་དང་པོར་བཤད་པའི་རྒྱུ་མཚན་བཤད་མཁན་དེ་ལ་རང་ལུགས་གཅིག་བཤད་ཡོང་དགོས་རེད། ཁ་ཅིག་གིས་གཅིག་བཤད་ཡོང་དགོས། ད་ཁ་ཅིག་ག་རེ་བཤད་ཟེར་ན། དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པ་རྗེས་དཔག་ལ་རག་ལས་པའི་ཕྱིར་ཟེར་ལབ་པ་རེད། ཁ་ཅིག་གཅིག་གིས་སྐད་ཆ་དྲིས་པ་ཁོ་ལ་ཁ་ཅིག་གཅིག་གིས་ལན་ཅིག་བརྒྱབ་ཡོང་དུས་ཙང་དོན་དང་དོན་མ་ཡིན་པ་འབྱེད་པ་དེ་རྗེས་དཔག་ལ་རག་ལས་པའི་ཕྱིར་ཟེར། འོ་འདུག་ཟེར་ནས་ལབ་པ་རེད། ད་ཁོ་ལ་རང་ལུགས་གང་ཡིན། ད་རང་ལུགས་ག་རེ་ཟེར་ན། འོ་ན་མངོན་སུམ་དང་པོར་བཤད་རིགས་པར་ཐལ། མངོན་སུམ་ལས་བརླིང་བའི་ཚད་མ་མེད་པས། མངོན་སུམ་ལས་བརླིང་བའི་ཚད་མ་མེད་ཡ་རེད། རྗེས་དཔག་ཚད་མ་ཟེར་དེ་ཁོ་དངོས་སུ་ཏག་ཏག་རང་མཐོང་གི་ཡོད་མ་རེད། རྗེས་དཔག་ཚད་མ་ཟེར་རྒྱུ་མཚན་གཅིག་ལ་བརྟེན་ནས་ཕར་ཐག་རིང་པོའི་སྐད་ཆ་རྐྱང་རྐྱང་བཤད་ཡོང་གི་ཡོད་རེད། དེ་བཤད་དུས་ཙམ་ད་གར་སྤྱི་བཏང་ནི་མི་ཚད་མ་དག་ཡིན་པ་རེད། ཡིན་ན་ཡང་ཁོ་གར་བྱས་ན་ཡང་ཏོག་ཙམ་མངོན་སུམ་རང་དུ་མ་མཐོང་ཙང་ད་བར་ང་རང་ཚོ་མིག་གིས་མཐོང་བ་ནང་བཞིན་གྱི་མ་མཐོང་བ་ཡིན་ཙང་ཏོག་ཙམ་ཡོང་གི་རེད་བ། བྱས་ཙང་མངོན་སུམ་ཚད་མ་ཟེར་བ་དག་རེད། ཁོ་ཡོད་ན་ནི་ཁོ་རང་དངོས་སུ་འཁྲིས་དང་མཐོང་གི་རེད། དེ་ཁོས་མ་མཐོང་ན་ནི་དེ་ཁོ་རང་འཁྲིས་དེ་ན་མེད་ན་ནི་ཁོ་ཡི་མངོན་སུམ་ལ་མ་མཐོང་། བྱས་ཙང་མངོན་སུམ་ཚད་མ་ཟེར་དེ་ཁོ་རང་བས་ཏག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 ་མཐོང་ངེས་ཡིན། དེ་གར་སོང་རང་རང་ལ་སོང་ན་མི་དང་མ་སོང་ན་བརྟན་ཤོས་དེ་རེད། བརླིང་བ་ཟེར་དེ་བརྟན་པོ་དེ་རེད་ཟེར་གི་ཨ་རོ། མངོན་སུམ་ལས་བརླིང་གི་ཚད་མ་མེད་པས། དོན་དང་དོན་མ་ཡིན་པ་འབྱེད་པ་མངོན་སུམ་ལ་རག་ལས་པར་བྱས་ཙང་མངོན་སུམ་དང་པོ་བཤད་ཡ་གི་ལ་ཁྱབ་པ་མི་འདུག་དོན་དང་དོན་མ་ཡིན་པ་རྗེས་དཔག་དང་པོ་བཤད་དགོས་ཏེ། དགོས་པ་དང་དོན་དང་དོན་མ་ཡིན་པ་རྗེས་དཔག་ལ་རག་ལས་པའི་ཕྱིར་ཟེར། འོ་ན་དེ་ཟེར་ན་འོ་ན་མངོན་སུམ་དང་པོ་བཤད་དགོས་པ་དང་། དོན་དང་དོན་མ་ཡིན་པ་གཉིས་པོ་དེ་སོ་སོ་ནས་ཕར་ཚུར་དབྱེ་བ་འབྱེད་པ་དེ་མངོན་སུམ་ལ་རག་ལས་པའི་ཕྱིར་ཏེ། མངོན་སུམ་དེ་ཚད་མའི་ནང་ནས་ཀྱང་བརྟན་ཤོས་དེ་ཡིན་པའི་ཕྱིར་ཟེར། འོ། མངོན་སུམ་ལས་བརླིང་བའི་ཚད་མ་མེད་པས། དོན་དང་དོན་མ་ཡིན་པ་རྣམ་པ་ལ་བྱེད། མངོན་སུམ་ལ་རག་ལས་པའི་ཕྱིར། ལ་རག་ལས་པ་ཡིན་པར་ཐལ་ཟེར། ད་དེ་ལ་མངོན་སུམ་དེ་ལ་གཉིས་ཡོད་ཅེས། འཇུག་པར་བྱེད་པའི་མངོན་སུམ་དང་ཟེར་ནི། འོ། དོན་བྱེད་སྣང་ཅན་གྱི་མངོན་སུམ་གཉིས་ཡོད་པ་ཡིན་ཙང་འཇུག་པར་བྱེད་པའི་མངོན་སུམ་གྱིས་ནི་དང་པོར་དོན་དང་དོན་མ་ཡིན་པ་འབྱེད་པ་རེད། འཇུག་པར་བྱེད་པའི་མངོན་སུམ་ཐོག་མ་ཐོག་མ་རྟོགས་མཁན་དེ་མངོན་སུམ་དེ་ནི་ཨ་ནི་དཔེར་ན་འདི་འདྲའི་རིགས་ཅིག་ཡིན་པ་རེད་ཡ། དཔེར་ན་ཐག་རིང་པོ་ཅིག་ལ་མེ་ཅིག་མཐོང་གི་ཡོད་ན། མེ་ཅིག་མཐོང་ཡོད་དེ་རེད། ད་མ་གིར་ཁྲིད་དེ་ཕྱིན་ནས་མ་གི་ཁོས་ལས་ཀ་ག་རེ་བྱེད་ཀྱི་འདུག་ལྟ་ཡོང་དུས་ཙང་ཨ་ནི་ག་རེ་བྱེད་ཀྱི་འདུག་ཟེར་ན་བཙོ་སྲེག་ལ་སོགས་པའི་བྱ་བ་བྱེད་ཡ་རེད། དེ་ལ་ག་རེ་ཟེར་ན་དོན་བྱེད་པར་སྣང་མཁན་གྱི་ཨ་ནི་མངོན་སུམ་དེ་རེད་འགྲོ། ཁྲིད་དེ་ལ་སླེབས་འགྲོ་བ་རེད། བྱས་ཙང་ཁོ་གཉིས་གཉིས་མོ་དེ་བརྟན་པོ་ཞེ་དྲག་རེད་ཟེར་དེ་རེད། འོ་མངོན་སུམ་དེ་བརྟན་པོ་ཡིན་པ་བཟོ་ཡས་དོན་དག་ལ། འོ། དོན་འཇུག་པར་བྱེད་པའི་མངོན་སུམ་གྱིས་ནི་དང་པོ་དོན་དང་དོན་མ་ཡིན་པ་ལ་འཇུག་པ་དོན་མ་ཡིན་པར་བྱེད་པ་ནི། དོན་བྱེད་སྣང་ཅན་གྱི་མངོན་སུམ་ཟེར་དུས་ད་ཁོ་དེ་དག་གི་མཚན་གཞི་དེ་འདྲས་བཞག་རེད། འོ་མ་གིའི་ལས་ཀ་ག་རེ་བྱེད་ཀྱི་འདུག་ཟེར་ན་མེ་ཁོ་ཁྲིད་དེ་སླེབས་ཡོང་དུས་ཙང་བཙོ་བ་དང་། འོ་སྲེག་པ་ལ་སོགས་པའི་ལས་ཀ་བྱེད་ཀྱི་ཡོད་རེད། བྱས་པ་ཡིན་ཙང་ཁོ་མཐོང་མཁན་གྱི་མངོན་སུམ་དེ་དོན་བྱེད་སྣང་ཅན་གྱི་མངོན་སུམ་རེད། འོ་དོན་བྱེད་སྣང་ཅན་གྱི་མངོན་སུམ་གྱིས་དོན་ཐོབ་པའི་དུས་སུ་འབྱེད་པའི་ཕྱིར། ཁོ་ཡིན་པ་དང་མ་ཡིན་པ་ཁོ་སོ་སོ་ནས་འབྱེད་པ་ཁོ། འཇུག་པར་བྱེད་པའི་མངོན་སུམ་གྱིས་དང་པོ་ཁོ་དང་པོ་རང་ནས་མཐོང་དུས་ཙམ་ནས་ཁོ་མ་གིའི་ཁོ་མེ་ཡིན་པ་དང་མ་ཡིན་པ་དེ་ཕར་ཚུར་ག་རེ་ཟེར་དགོས་རེད་ད། མེ་ཡིན་པ་དང་མ་ཡིན་པ་ཟེར་དགོས་རེད་པས། དེ་ཕར་ཐོག་མ་ནས་སོ་སོ་ནས་འབྱེད་པ་རེད་ཅེས། ད་དོན་བྱེད་སྣང་ཅན་མངོན་སུམ་ལ་མ་གིའི་བཙོ་སྲེག་གི་བྱ་བ་བྱེད་ཡོང་དུས་ཙང་དོན་མ་ཡིན་པ་བཙོ་སྲེག་གི་བྱ་བ་མི་བྱེད་པ་དེ་ཕར་བཀག་ནས་བཙོ་སྲེག་གི་བྱ་བ་བྱེད་པ་དེ་ཚུར་རྟོགས་པ་ཡིན་ཙང་དོན་དང་དོན་མ་ཡིན་པ་ཁོ་གཅིག་གིས་དང་པོ་ནས་འབྱེད། གཅིག་གིས་མ་གིར་སླེབས་དུས་ཙང་དོན་དང་དོན་མ་ཡིན་པ་དེ་འབྱེད་ཀྱི་འདུག་བ། འོ་ལྟ་ས་གཅིག་དང་། མ་ཟད་པ་གཅིག་ནི་ཟེར་གྱི་ཡ་རེད། ད་ད་དུང་དེ་མིན་པའི་ལྟ་ས་གཞན་དག་ཅིག་ཡོང་གི་འདུག་རེད་བ། རྗེས་དཔག་དང་པོར་བཤད་དགོས་ཏེ། དོན་དང་དོན་མ་ཡིན་པ་འབྱེད་པ་རྗེས་དཔག་ལ་རག་ལས་པའི་ཕྱིར་ལ། འོ་ན་ཚད་མ་རྣམ་ངེས་དང་ཚད་མ་ཀུན་བཏུས་གཉིས་པོ་དེ་ལ་ཟེར་ནི། འོ། རྗེས་དཔག་དང་པོར་བཤད་དགོས་པ་གང་ཞིག་གཅིག་ལ་བཤད་དགོས་ཀྱི་ཡོད་རེད། བཤད་དགོས་ཏེ་དོན་དང་དོན་མ་ཡིན་པ་རྗེས་དཔག་ལ་རག་ལས་པ་ཁྱེད་ལ་བཤད་པ། ད་ཡིན་ཙང་དོན་དང་དོན་མ་ཡིན་པ་རྗེས་དཔག་ལ་རག་ལས་པའི་རྒྱུ་མཚན་གྱིས་རྗེས་དཔག་དང་པོ་བཤད་དགོས་པ་ཡིན་ཙང་ཨ་ནི་ཚད་མ་རྣམ་ངེས་ཀྱི་སྐབས་སུ་དགོས་པ་དེ་མ་གྲུབ་པ་ཡིན་པ་དང་། དགོས་པ་དེ་མ་གྲུབ་པ་ཡིན་པ་དང་རྗེས་དཔག་དང་པོར་མ་བཤད་པའི་ཕྱིར། མངོན་སུམ་དང་པོར་བཤད་པའི་ཕྱིར། ཚད་མ་ཀུན་བཏུས་དང་ཚད་མ་རྣམ་ངེས་གཉིས་ཀྱི་སྐབས་སུ་མངོན་སུམ་དང་པོར་བཤད་དེ་ནི་རྗེས་དཔག་གཞུག་ལ་བཤད་ཡོང་དགོས་པ་རེད་བ། འོ་འདུག་ཟེར། ཚད་མ་ཀུན་ལས་བཏུས་པ་དང་རྣམ་ངེས་གཉིས་སུ་རྗེས་སུ་དཔག་པའི་དགོས་པ་དེ་ལྡོག་པར་ཐལ་ཟེར། རྗེས་དཔག་གི་ལས་ཀ་ག་རེ་བྱེད་ཀྱི་འདུག་ཟེར། དོན་དང་དོན་མ་ཡིན་པ་འབྱེད་པ་རྗེས་དཔག་ལ་རག་ལས་པ་ཅིག་བཤད་པ་རེད། ཁོ་རེས་བཤད་པ་རེད། བྱས་ བྱས་ཙང་ད་དེ་རྒོལ་བ་དེ་ལྡོག་པ་ཡིན་པར་ཐལ། ག་རེ་ཟེར། ཚད་མ་རྣམ་ངེས་དང་ཚད་མ་ཀུན་བཏུས་གཞི་བཞག་བྱས་ན་དོན་དང་དོན་མ་ཡིན་པ་འབྱེད་པ། རྗེས་དཔག་ལ། རག་མ་ལས་པར་ཐལ། མ་ལས་པར་ཐལ། གལ་སྲིད་རག་ལས་ན་དང་པོར་བཤད་དགོས་ལ་ཁོ་མ་བཤད་པའི་ཕྱིར། ཞོག་གཅིག་བྱས་དུས་ད་དཔེ་ཆ་གཅིག་ལ་བལྟས་དུས་དོན་དང་དོན་མ་ཡིན་པ་འབྱེད་པ་དེ་རྗེས་དཔག་ལ་རག་ལས་ཟེར། དཔེ་ཆ་གཅིག་ལ་བལྟས་ཡོང་དུས་དོན་དང་དོན་མ་ཡིན་པ་འབྱེད་པ་རྗེས་དཔག་ལ་རག་མ་ལས་ཟེར་གཉིས་ལབ་དགོས་རེད་ཟེར་བ་དེ་རེད་བ། འོ་དེ་སྐྱོན་དེ་ཡོང་གི་འདུག་ཟེར། བཤད་པའི་ཕྱིར་རོ་ཟེར། འོན་ཏེ་འདུག་ཟེར་ལབ་པ་རེད། ད་ཡང་དེ་འདྲས་མ་རེད་པ་ཅན་རེད། མངོན་སུམ་དང་རྗེས་དཔག་གཉིས་ཀྱི་ནང་ནས་རྗེས་དཔག་རྟོགས་དཀའ་བ་རེད། རྟོགས་དཀའ་ལས་དཀའ་བ་རེད། མངོན་སུམ་དེ་རྟོགས་ལས་སླ་བ་རེད། བྱས་ཙང་ཨ་ནི་རྟོགས་དཀའ་ལས་དཀའ་བ་ཁོ་དང་པོར་བཤད་པ་ཡིན་ཙང་དེའི་དབང་དུ་བྱས་ནས་རྗེས་དཔག་དང་པོར་བཤད་ཟེར་ནས་ལན་གཞན་དག་ཅིག་བརྒྱབ་པ་རེད། དེ་ལས་རང་ལུགས་འགྲིག་གི་མི་འདུག་ཟེར་ལབ་པ་རེད། འོན་ཏེ་རྟོགས་དཀའ་བས་དང་པོར་བཤད་དོ་ཞེ་ན། རྗེས་དཔག་དེ་མངོན་སུམ་དང་རྗེས་དཔག་གཉིས་ཀྱི་ནང་རྗེས་དཔག་དེ་རྟོགས་དཀའ་བ་རེད། སྤྱིར་བཏང་ཟེར་ན་ཡིན་པ་རེད། མངོན་སུམ་ཟེར་ཡ་ཁོ་རྒྱང་འཕེན་ཟེར་ཡ་མངོན་སུམ་ཚད་མ་ཟེར་ཡོད་ཟེར་ཡ་རེད། རྗེས་དཔག་ཚད་མ་ཟེར་ཁོས་ཏག་ཏག་རང་མ་མཐོང་དུས་ཙང་རྗེས་དཔག་ཚད་མ་ཟེར་དེ་ཡོད་མ་རེད་ཟེར་ལབ་དགོས་པ་ཡིན་པ་རེད། བྱས་ཙང་མངོན་སུམ་དང་རྗེས་དཔག་གཉིས་ཀྱི་ནང་ཅིའི་ཆ་ནས་བྱས་ན་མངོན་སུམ་དེ་རྟོགས་ལས་སླ་བ་དང་། རྗེས་དཔག་དེ་རྟོགས་དཀའ་བ་དེ་ཡིན་པ་རེད། འོ་ཡིན་ཙང་ཁོའི་རྒྱུ་མཚན་གྱིས་དང་པོར་བཤད་པ་ཡིན་ཟེར་ན། འོ་ད་ཡང་དེར་ཕ་གི་ལ་ཨ་ནི་ག་རེ་ཡོང་གོ། ཚད་མ་རྣམ་ངེས་དང་ཚད་མ་ཀུན་བཏུས་གཉིས་ཀྱི་སྐབས་སུ་རྟོགས་དཀའ་བ་དེ་དང་པོ་དེ་དངོས་པོའི་གནས་ཚུལ་ལ་བཤད་དགོས་ཀྱི་དགོས་པ་ལ་མ་བཤད་པར་ཐལ། མ་བཤད་པར་ཐལ། མངོན་སུམ་དང་པོར་བཤད་པས་ཟེར་འོ་ཐུག་དང་། ཚད་མ་གཉིས་ཀྱིས་སྟོན་དགོས་པའི་གོ་རིམ་དང་འགལ་བར་འགྱུར་རོ་ཟེར། འོ་ཐུག་འོན་ཏེ་མངོན་སུམ་ནི་ཞེས་རང་ད་ཡང་ལན་གཅིག་ལ་ཡང་མི་གཅིག་གི་ལན་ལ་ག་རེ་ཟེར་ན་ད་རྗེས་དཔག་དང་པོར་བཤད་དགོས་པའི་རྒྱུ་མཚན་ཁོ་ད་ག་རང་བཤད་ཀྱི་རེད། མངོན་སུམ་ནི་རང་ལས་ངེས་པ་ཡང་ཡོད། གཞན་ལས་ངེས་པ་ཡང་ཡོད་ལ། རྗེས་དཔག་ལ་ནི་རང་ཁོ་ན་ལ་ངེས་པས་ཁྱབ་ཟེར་ཏེ། དེ་སྤྱིར་བཏང་ཅན་རེད་དེ་རེད། མངོན་སུམ་ལ་རང་ལས་ངེས་ཀྱི་ཚད་མ་དང་གཞན་ལས་ངེས་ཀྱི་ཚད་མ་གཉིས་ཡོད་རེད་རང་ལུགས་ལ། རྗེས་དཔག་ལ་རང་ལས་ངེས་ཀྱི་ཚད་མ་ཡིན་པས་ཁྱབ་རེད་རང་ལུགས་ལ། འོ་དེའི་རྒྱུ་མཚན་གྱིས་མངོན་སུམ་ནི་རང་ལས་ངེས་པ་ཡང་ཡོད། གཞན་ལས་ངེས་པ་ཡང་ཡོད་ལ། ག་རེ་ཟེར་ན་མངོན་སུམ་ཚད་མ་ལ་རང་ལས་ངེས་ཀྱི་ཚད་མ་དང་གཞན་ལས་ངེས་ཀྱི་ཚད་མ་གཉིས་འདུག་རྗེས་དཔག་ལ་རང་ལས་ངེས་ཀྱི་ཚད་མ་ཡིན་པས་ཁྱབ་ཀྱི་འདུག་ཁྱབ་པ་ཡིན་ཙང་ཨ་ནི་དེའི་རྒྱུ་མཚན་གྱིས་དོན་དང་དོན་མ་ཡིན་པ་དེ་རྗེས་དཔག་གཙོ་བོར་གྱུར་པ་རེད། དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པ་དེ་གཙོ་བོར་གྱུར་པ་ཁོ་དེ་རེད། སྤྱིར་བཏང་དོན་དང་དོན་མ་ཡིན་པ་འབྱེད་པ་མངོན་སུམ་ལ་ཨ་རག་ཟེར་ན། མངོན་སུམ་ལ་རག་ལས་པ་ཡིན། ཡིན་ཀྱང་དེའི་ནང་གི་གཙོ་ཆེ་བ་དེ་རྗེས་དཔག་ལ་རག་ལས་པ་ཡིན་ཟེར་ཁ་ཅིག་གིས་ལབ་པ་རེད། ཡིན་ན་ཉེས་པ་དེ་ཉིད་དུ་འགྱུར་རོ་ཟེར་ད་ཐག་རེད། ཚད་མ་རྣམ་ངེས་དང་ཚད་མ་ཀུན་བཏུས་གཉིས་ཀྱི་སྐབས་སུ་འོ་རྗེས་དཔག་དང་པོ་བཤད་དགོས་པའི་རྒྱུ་མཚན་གཅིག་དངོས་པོའི་གནས་ཚུལ་གཅིག་བཤད་དགོས་ར། འོ་ཁོ་མེད་པ་བྱས་འགྲོ་རེད་དེ། བཤད་དགོས་པ་འོ་མ་བཤད་པའི་ཕྱིར། མ་བཤད་པར་ཐལ། མངོན་སུམ་དང་པོར་བཤད་པའི་ཕྱིར། འོ་སྐྱོན་དེ་ཉིད་དུ་འགྱུར་རོ་ཅེས། ད་ཡང་ཁ་ཅིག་ཅིག་རེད་པ་རེད། དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པ་རྗེས་དཔག་ལ་རག་ལས་པའི་ཕྱིར་ཟེར་ལབ་པ་རེད་པ། འོ་དེའི་དོན་དང་དོན་མ་ཡིན་པ་ད་ག་ཟེར། ཡ་གི་དོན་དང་དོན་མ་ཡིན་པ་ཟེར་དུས་ད། དཔེར་ན་མེ་འཛིན་མངོན་སུམ་དེ་གིས་དོན་མ་ཡིན་པ་ཁོ་ལ་མེ་མ་ཡིན་པ་དེ་ཕར་བཀག་མེ་ཡིན་པ་ཚུར་རྟོགས་ཡ་དེ་དོན་ཡིན་པ་ཁོ་ལ་བྱས་ནས་དོན་དང་དོན་མ་ཡིན་པ་འབྱེད་པ་དེ་ཕྱིན་པ་རེད། དེ་མངོན་སུམ་གྱིས་རག་ལས། དོན་བྱེད་ན་ཅིག་མངོན་སུམ་གྱིས་ཟེར་ན་གཙོ་བྱ་བ་མི་བྱེད་པ་དེ་ཕར་བཀག་དོན་མ་ཡིན་པ་ཁོ་ལ་བཞག་བཙོ་སྲེག་གི་བྱ་བ་བྱེད་པ་དེ་ཚུར་དོན་ཡིན་པ་ལ་བཞག་ནས་དེ་མ་གིར་སླེབས་དུས་ས་འཁྲིས་ལ་སླེབས་ཉིན་མིག་ཤེས་ཀྱིས་རྟོགས་ཀྱི་འདུག་ག་ཟེར། རང་ལུགས་ལྟ་ས་དེ་ལྟ་ང་ར་བ། དོན་དང་དོན་མ་ཡིན་པ་མངོན་སུམ་གྱིས་འབྱེད་ཀྱི་རེད་ཟེར། མངོན་སུམ་ལ་རག་ལས་ཤག་ཟེར། འོ་འདུག་སེ་ལྟ་ས་བཏང་ཡོང་བ་ཡིན་ཙང་ཨ་ལས་ཁྱོད་རང་གིས་དེ་དོན་དང་དོན་མ་ཡིན་པ་ཟེར། དོན་གང་ཡང་རུང་བ་ཅིག་དོན་མ་ཡིན་པ་གང་ཡང་རུང་བ་ཅིག་ལ་བཞག་གི་འདུག་བ། དོན་དང་དོན་མ་ཡིན་པ་རྗེས་དཔག་ལ་རག་ལས་ཟེར་ཏེ་ད་དོན་གང་ཡང་རུང་བ་གཅིག་དང་དོན་མ་ཡིན་པ་གང་ཡང་རུང་བ་སོ་སོ་ནས་འབྱེད་པ་དེ་རྗེས་དཔག་ལ་རག་ལས་པའི་སྐད་ཆ་མ་རེད། དོན་ཟེར་ཏེ་ཐར་པ་དང་ཐམས་ཅད་མཁྱེན་པ་དང་འོ་དེ་ཚོ་རང་དེ་དོན་ལ་བཞག་འོ་ངན་སོང་གི་སྡུག་བསྔལ་དང་འོ་དེ་ཚོའི་རིགས་དེ་གང་ཡང་དོན་མ་ཡིན་པ་ལ་བཞག་ནས་ཁོ་གཉིས་གཉིས་མོ་དེ་དོན་དང་དོན་མ་ཡིན་པ་འབྱེད་པ་དེ་རྗེས་དཔག་ལ་རག་ལས་ཟེར། འོ་དེ་སྐད་ཆ་དེ་རེད་ཟེར་ཁ་ཅིག་གིས་ལན་རྒྱག་པ་རེད་བ། དོན་ནི་ཐར་པ་མྱ་ངན་ལས་འདས་པ་ཡིན་ལ། དོན་མ་ཡིན་པ་ནི་གནོད་པའི་བདག་ཉིད་ངན་སོང་གི་སྡུག་བསྔལ་ལ་སོགས་པ་ཡིན་ཟེར། ཁོས་དོན་དང་དོན་མ་ཡིན་པ་ཟེར་ད་ག་པ་ག་ལ་བཞག་གི་མ་རེད། འདི་འདྲས་ཅིག་ལ་བཞག་རེད། འོ་འདི་གཉིས་སོ་སོར་འབྱེད་པ་དེ་རྣམ་པར་འབྱེད་པ་རྗེས་སུ་དཔག་པ་ཉིད་ལ་རག་ལས་པ་ཡིན་ཙང་དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པ་རྗེས་དཔག་ལ་རག་ལས་ཟེར། འོ་འདུག་ཟེར་གྱི་ཡིན་ཟེར་ན་དེ་ལབ་པ་རེད། ཟེར་ན་འོ་ན་ཚད་མ་རྣམ་ངེས་ལས། འོ་འཕེན་པ་དང་མི་འཕེན་པ་ནི་ཐོབ་པ་དང་སྤོང་བ་ནི་ཟེར། འཕེན་པ་དང་མི་འཕེན་པ་ཟེར། འཕེན་པ་དང་ཟེར་དུས་ཙང་དེ་རེད། ཐར་པ་དང་མྱ་ངན་ལས་འདས་པ་སོགས་དེ་རེད། མི་འཕེན་པ་ཟེར་གོ་ག་རེ་རེད་ཟེར་ན་ངན་སོང་གི་སྡུག་བསྔལ་ལ་སོགས་པ་བཞག་ནས་ཐོབ་པ་དང་སྤོང་བ་ནི་ཟེར། འཕེན་པ་ཁོ་ཚུར་སྒྲུབ། མི་འཕེན་པ་ཁོ་ཕར་བཀག་ནས་སྤོང་ཡས་དོན་དག་ལ་དེས་པ་དེ་ངེས་པ་ཡང་དག་པའི་ཤེས་པ་སྔོན་དུ་འགྲོ་བ་ཅན་ཡིན་པས་ཟེར། མངོན་སུམ་ལ་རག་ལས་ཟེར་གསུངས་བཞག་སྟེ། ཁྱོད་རེ་དོན་དང་དོན་མ་ཡིན་པ་བཞག་ཡས་དེ། རྗེས་དཔག་ཉིད་ལ་རག་ལས་ཟེར་ལབ་སོང་ང་ཟེར། རྗེས་དཔག་ཉིད་ལ་རག་ལས་པ་མ་ཡིན་པར་ཐལ། སློབ་དཔོན་ཕྱོགས་གླང་གིས་མངོན་སུམ་ལ་རག་ལས་པ་གསུངས་པའི་ཕྱིར་ཏེ། འཕེན་པ་དང་མི་འཕེན་པ་ཐོབ་པ་དང་སྤོང་བ་ནི་ངེས་པར་ཡང་དག་པའི་ཤེས་པ་སྔོན་དུ་འགྲོ་བ་ཅན་ཡིན་པས་ཞེས་པའི་ཡང་དག་པའི་ཤེས་པ་སྔོན་དུ་འགྲོ་བ་ཅན་ཟེར་གོ། མངོན་སུམ་སྔོན་དུ་སོང་ནས་དེ་ངེས་དགོས་རེད་གསུངས་འདུག་བ་ཟེར། འདི་དག་གི་དོན་ཡོངས་སུ་བཅད་ནས་འཇུག་པ་ན་ཞེས་ཚད་མ་གཉིས་ཀ་ལ་རག་ལས་པ་བཤད་བཞག་ཁྱོད་རེ་རྗེས་དཔག་ཉིད་ལ་རག་ལས་ལབ་སོང་ང་། དོན་དང་དོན་མ་ཡིན་པ་ཁོ་ད་ཁོས་མིན་ད་ག་ཟེ་དོན་དང་དོན་མ་ཡིན་པ་བཞག་མ་ང་རང་ཚོ་ཡིན་ན་བུམ་པ་མ་ཡིན་པ་ཕར་བཀག་བུམ་པ་ཡིན་པ་ཚུར་རྟོགས་ཟེར་དེ་འདྲའི་དོན་དང་དོན་གང་ཡང་རུང་བ་བཞག་རེད། དོན་མ་ཡིན་པ་ཁོས་དེ་འདྲ་ལ་མ་བཞག་ག་ཅིག་དོན་ཟེར་ཡང་ཁོ་ཐར་པ་མྱ་ངན་ལས་འདས་པ་ལ་སོགས་བཞག་དོན་མ་ཡིན་པ་གནོད་པའི་སྡུག་བསྔལ་ངན་སོང་གི་སྡུག་བསྔལ་དེ་བཞག་ནས་ཁོ་གཉིས་ཡིན་པ་དེ་གཅིག་ཐོབ་བྱ་རེད་གཅིག་སྤང་བྱ་རེད། འོ་དེ་བྱེད་པ་དེ་གཅིག་ཐོབ་བྱ་ཡིན་པ་དང་གཅིག་སྤང་བྱ་ཡིན་པ་ཁོ། འོ་རྗེས་དཔག་ཚད་མ་ཉིད་ལ་རག་ལས་པར་ཟེར་མ་ཡིན་པ་དང་མངོན་སུམ་ལ་ཡང་རག་ལས་པ་ཞེས་གཉིས་ཀ་ལ་རག་ལས་པར་སློབ་དཔོན་ཕྱོགས་གླང་གིས་གསུངས་པའི་ཕྱིར་ཟེར་ནས་འོ་རང་ལུགས་ལྟ་ས་དེ་བཏང་རེད། ཚད་མ་གཉིས་ཀ་ལ་རག་ལས་པར་བཤད་པ་དང་འགལ་བར་འགྱུར་རོ། རྗེས་དཔག་དང་པོ་བཤད་ནི་བཤད་ཐག་ཆོད་རེད་མ་རེད། རྗེས་དཔག་ནི་བཤད་ཐག་ཆོད་ནི་རེད་དེ་རེད། དེ་ནི་བཤད་པ་ཁོ་ལ་མིའི་རྗེས་དཔག་དང་པོ་བཤད་པའི་རྒྱུ་མཚན་ཁོ་གཅིག་མང་པོ་བཤད་རེད། གཅིག་བཤད་དུས་འགྲིག་གི་མི་འདུག་གཉིས་བཤད་དུས་འགྲིག་གི་མི་འདུག་གསུམ་བཤད་དུས་འགྲིག་གི་མི་འདུག་གང་ཟག་ནི་འུ་ཐུག་པ་རེད། ད་ང་ཁ་རྫོགས་ཚར། ད་ཁྱོད་རང་ལབ་ཤོག་ལབ་ད་ཚུགས། རང་ལུགས་ལ་ད་འོ་ན་ཁྱོད་རང་ཁ་བདེ་མདོག་ཁ་པོ་ཞིག་འདུག་གཅིག་ཞོག་དང་ཟེར་ལབ་རེད། འོ་དེ་བཤད་ཚུལ་ཁུལ། དེས་ན་རང་དོན་རྗེས་དཔག་དང་པོ་བྱེད་པའི་རྒྱུ་མཚན་བཤད་དགོས་སོ་ཟེར་ད་ཚུར་ཁ་ལོག་ཡོང་བ་རེད། བཤད་ཡོང་དུས་ཙང་ད་རང་ལུགས་ལན་གོ་ལ་འདི་ཡིན་པ་རེད། འདི་ནི་བསྟན་པ་དང་སྟོན་པ་ཚད་མར་སྒྲུབ་པའི་སྒོ་ནས་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་ལམ་འབྲས་བུ་དང་བཅས་པ་ཕྱིན་ཅི་མ་ལོག་པ་གསལ་བར་བྱེད་པ་ཡིན་ལ། དེ་དག་ཀྱང་རྗེས་སུ་དཔག་པ་ཉིད་ཀྱིས་དངོས་སུ་ངེས་པར་བྱེད་པ་དང་། དེ་ལ་ཡང་གསུང་རབ་ཀྱི་དགོངས་པ་འགྲེལ་བའི་སྒོ་མང་དུ་བྱུང་ན་ཡང་སློབ་དཔོན་ཡབ་སྲས་གཉིས་ཀྱིས་ཐར་པ་རྒྱུ་འབྲས་རྣམས་གཏན་ལ་འབེབས་བྱེད་ཀྱི་ཚད་མ་ཡང་དག་དང་ལྟར་སྣང་ལེགས་པར་ཕྱེ་ནས་དེའི་རྗེས་སུ་ཞུགས་པས་སྐྱེས་བུའི་འདོད་དོན་ཕྱིན་ཅི་མ་ལོག་པ་ཐོབ་ནུས་པའི་ཐབས་གཏན་ལ་ཕབ་པའི་སྒོ་ནས་གསུང་རབ་འགྲེལ་བར་བྱེད་པ་ལ། གསུང་རབ་ཀུན་གྱི་རྣམ་འགྲེལ་ཚད་མ་ཀུན་ལས་བཏུས་པའི་ཚད་མིན། ད་དེ་རེད། ད་དོན་དང་དོན་མ་ཡིན་པ་ཟེར་སྐད་ཆ་གོ་དེ་སླེབས་པར་རང་ལུགས་ལ་ལན་དེ་འདྲ་རྒྱག་དགོས་རེད། རྗེས་སུ་དཔག་པ་དང་པོ་བཤད་དགོས་རྒྱུ་མཚན་ག་ཚོད་དོན་དང་དོན་མ་ཡིན་པ་རྣམ་པར་བཅད་པ་ལ་རག་ལས་པའི་ཞེས་དེ་འདྲ་ཟེར་རྒྱུ་རེད། དོན་དང་དོན་མ་ཡིན་པ་ཟེར་ཡ་གོ་བཞག་སྟངས་གོ་མི་འདྲ་ཟེར་ཡ་གི་གནོད་པའི་སྡུག་བསྔལ་དང་། འོ། ཐར་པ་མྱ་ངན་ལ་སོགས་པ་དེ་ཚོ་དོན་དང་དོན་མ་ཡིན་པ་ལ་སོ་སོར་བཞག་རེད། འོ་དེ་འདྲས་མ་བཞག་ག་བྱས་ནས། དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པ་ལ་རག་ལས་ཞེས་པའི་དོན་གོ། སློབ་དཔོན་ཕྱོགས་གླང་དང་ཆོས་ཀྱི་གྲགས་པ་ལ་སོགས་པ་ཁོང་རང་གི་གཞུང་ནས་གསུངས་པའི་ཚད་མའི་མཚན་ཉིད་དབྱེ་བ། འོ་དེའི་རྣམ་གཞག་དེ་ཚོ་དོན་ཡིན་པ་དེ་བཞག་ཕྱི་རོལ་པ་རྣམས་ཀྱིས་ཚད་མའི་མཚན་ཉིད་དང་དབྱེ་བ་ལ་སོགས་པ་དེ་དག་བཞག་པ་དེ་དོན་མ་ཡིན་པ་ལ་བཞག་ནས་དེ་གཉིས་གཉིས་པོ་དེ་སོ་སོར་འབྱེད་པ་ལ་འོ་ད་རྗེས་དཔག་ལ་རག་ལས་པ་རེད་ཟེར་ནོ། ད་དེའི་རྒྱུ་མཚན་གྱིས་རྗེས་དཔག་དང་པོར་བཤད་ཟེར། འོ་ད་འདུག་བཤད་དགོས་ཡོད་མ་རེད། དབྱེ་བ་དང་འཇུག་ཚུལ་སོགས་བསྟན་པ་ཡང་ཤིན་ཏུ་རྟོགས་དཀའ་བར་གཟིགས་ནས། སློབ་དཔོན་འདི་ཉིད་ཀྱིས། སློབ་དཔོན་འདི་ཉིད་སོགས་དེར་དཔལ་ཆོས་ཀྱི་གྲགས་པ་རང་ཉིད་རེད། ཕྱོགས་ཀྱི་གླང་པོས་ཚད་མའི་མཚན་ཉིད་སོགས་རྣམ་པར་བཞག་པ་ནི་རིགས་པ་དང་ལྡན་པ་སོགས་དོན་ཡིན་པ་གོ་བྱ་བ་རེད། འཇིག་རྟེན་པ་རྣམས་ཀྱིས་མཐོང་བའི་དོན་རགས་པ་ཙམ་ལ་ཡང་འཁྲུལ་བ་དང་། འཇིག་རྟེན་པས་མཐོང་བའི་དོན་རགས་པ་ཙམ་ལ་འཁྲུལ་བ་ཟེར་ཕྱི་རོལ་པ་རྣམས་ལ་གཟིགས་ཡ་རེད། ཡིན་རྒྱུ་གཟིགས་ཡ་རེད། ཁོ་ཚོ་ཚིག་ལ་སླེབས་དུས་དེ་འདྲའི་ལབ་ཐུབ་ཀྱི་ཡོད་ན་མེད་ན་མི་ཤེས། མཐོང་བའི་དོན་རགས་པ་ཙམ་ལ་ཡང་འཁྲུལ་པར་ཞུགས་པའི་གཞན་སྡེ་བྱེ་བྲག་པ་སོགས་ཀྱིས་ཚད་མའི་འཇུག་ཚུལ་སོགས་རྣམ་པར་བཞག་པ་ནི་རིགས་པ་དང་མི་ལྡན་པ་སོགས་དོན་མ་ཡིན་པ་རེད། ཞེས་རྒྱས་པར་ལེའུ་དང་པོ་འདིར་འབྱེད་པར་བྱེད་པ་ཡིན་ལ། དེ་དག་སོ་སོར་ཕྱེ་ནས་འཇོག་པར་བྱེད་པ་ཡང་རྗེས་སུ་དཔག་པ་ཉིད་ལ་རག་ལས་པ་ཡིན་ནོ་ཞེས་གོ་བར་བྱ་བའི་ཆེད་དུ། དེ་ལ་ལོག་པར་རྟོག་པ་དང་པོར་སྔོན་དུ་འགྲོ་བས་རྗེས་དཔག་དང་པོ་ཞེས་རང་ལུགས་ལན་དེ་དང་རང་ལུགས་དེ་དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པ་རྗེས་དཔག་ལ་རག་ལས་པའི་ཕྱིར་ཟེར་དེའི་ལན་གྱིས་རང་ལུགས་སླེབས་ཐུབ་ཀྱི་ཡོད་རེད། ཡིན་ན་ཡང་དོན་དང་དོན་མ་ཡིན་པ་ཟེར་དེ་དོན་བཞག་སྟངས་དེ་འདྲ་མ། ཁ་ཅིག་གིས་དོན་དང་དོན་མ་ཡིན་པ་ཟེར་ཁོ་བཞག་སྟངས་འདྲ་མ། རང་ལུགས་ལ་དོན་དང་དོན་མ་ཡིན་པ་འབྱེད་པ་རྗེས་དཔག་ལ་རག་ལས་པའི་ཕྱིར་ཟེར་རང་ལུགས་རྟགས་གསལ་བཏང་ཡོང་དུས་ཙང་དོན་གང་ཡང་རུང་བ་ཅིག་དོན་མ་ཡིན་པ་གང་ཡང་རུང་བ་ཅིག་སོ་སོར་འབྱེད་པ་ལ་རྗེས་དཔག་ལ་རག་ལས་མི་འདུག་མངོན་སུམ་གྱིས་འབྱེད་ཀྱི་འདུག་བ། མངོན་སུམ་གྱིས་འབྱེད་པ་དེ་སྐབས་སུ་ཡུལ་རྟོགས་ཕྱིན་ཆད་ལ། བློ་གང་དང་གང་ཡིན་ན་ཡང་ཁོས་ཡུལ་རྟོགས་ཕྱིན་ཆད་ལ། ཡིན་པ་དང་མ་ཡིན་པ་གཉིས་སོ་སོར་ཕྱེ་ནས་ཡིན་མ་ཡིན་པ་དེ་ཕར་བཀག་ནས་ཡིན་པ་དེ་ཚུར་མ་རྟོགས་རང་རྟོགས་རེད་བ། བློ་གཅིག་གིས་ཡུལ་མ་རྟོགས་ན་ད་ག་ནས་རྟོགས་ཕྱིན་ཆད་ལ་དོན་དང་དོན་མ་ཡིན་པ་མ་འབྱེད་པ་ལ་ཐབས་ཡོད་མ་རེད། བློ་ཁོས་དོན་དང་དོན་མ་ཡིན་པ་འབྱེད་དགོས་རེད། ཡིན་ན་ཡང་དེའི་སྒོ་ག་རེ་ཟེར་དོན་དང་དོན་མ་ཡིན་པ་ཟེར་རགས་པ་ཙམ་ཞིག་ཆགས་འགྲོ་བ་རེད་བ། རགས་པ་ཟེར་བ་རེད་ག་རེ་ཐོག་དེ་འདྲ་ཆགས་འགྲོ་བ་རེད་བ། འོ་དེའི་ཆ་ནས་དོན་དང་དོན་མ་ཡིན་པ་འབྱེད་པ་ཟེར་དེ་ཙམ་གྱིས་འགྲིག་གི་མི་འདུག་ཟེར། ད་གཤམ་མ་འདི་ཡི་སྤྱི་བཏང་བྱས་ན་ཁོས་ག་རེ་བཤད་པར་མི་དོན་ནི་ཐར་པ་མྱང་འདས་བཞག་དོན་མ་ཡིན་པ་ནི་སྡུག་བསྔལ་ལ་སོགས་པ་བཞག་སོང་། འོ་དེ་ཟེར་ན་དེ་ཙམ་གྱིས་འགྲིག་གི་མི་འདུག་དེ་ལ་གཉིས་ཀ་ལ་རག་ལས་པ་དེ་སློབ་དཔོན་ཕྱོགས་གླང་གསུངས་སོང་བ། ད་ག་རེ་བཤད་ཟེར་ཙང་། སློབ་དཔོན་ཕྱོགས་གླང་དང་ཆོས་ཀྱི་གྲགས་པ་ལ་སོགས་པའི་གཞུང་ནས་བཤད་པའི་ཚད་མའི་མཚན་ཉིད་དབྱེ་བ་ལ་སོགས་པ་དེ་ཚོའི་འཇོག་ཚུལ་དེ་ཚོ་འོ་རིགས་པ་དང་ལྡན་པའམ་དོན་དང་དོན་དེ་ཡིན་པ་དེ་ལ་བཞག་ཕྱི་རོལ་པ་འཇིག་རྟེན་པའི་དཔེར་ན་གནས་ཚུལ་རགས་པ་ཙམ་ལ་ཡང་འཁྲུལ་བསྡད་མཁན་གྱི་ཕྱི་རོལ་པ་རྣམས་ཀྱིས་ཚད་མའི་མཚན་ཉིད་དང་དབྱེ་བ་དང་དེ་འདྲ་མང་པོ་བཞག་གི་རེད། དེ་ཚོ་མི་རིགས་པ་མ་ཡིན་པའམ་དོན་མ་ཡིན་པ་ལ་བཞག་ནས་དེ་གཉིས་སོ་སོར་འབྱེད་པ་ཁོ་འོ་རྗེས་དཔག་ཉིད་ལ་རག་ལས་པ་རེད། ཡིན་པ་དེ་ག་རེ་རེད་ཟེར་དུས་ཙང་། དེ་འདྲའི་སློབ་དཔོན་ཕྱོགས་གླང་གི་དང་ག་རེ་ངོ་ཆོས་གྲགས་ལ་སོགས་པ་ཁོང་ཚོའི་གཞུང་ནས་བཤད་པའི་ཚད་མའི་མཚན་ཉིད་དང་དབྱེ་བ་ལ་སོགས་པ་དེ་ཚོ་རིགས་པ་དང་ལྡན་པ་རེད་ཟེར་ལབ་དགོས་རང་། རིགས་པ་དང་ལྡན་པ་རེད་ཟེར་དུས་ཙང་ཁོ་ཚོས་བཤད་པ་དེ་རིགས་པ་དེ་ཁྱོད་རང་ཚོས་བཤད་སྟངས་དེ་འགྲིག་གི་མི་འདུག་ཟེར། འོ་འགྲིག་གི་མི་འདུག་ཟེར་བ་ལོག་རྟོག་དེ་ཕར་དགག་དགོས་རེད་པ། ལོག་རྟོག་དགག་པ་བྱེད་པ་ལ་དང་པོ། རྗེས་དཔག་བཅུག་ནས་རྗེས་དཔག་གི་རྟགས་བཀོད། རྗེས་དཔག་སྐྱེ་བཅུག་ནས་དེ་ནས་ལོག་རྟོག་དེ་དགག་བཅུག་དགོས་རེད་མ་གཏོགས་དང་པོ་རང་ནས་མངོན་སུམ་ཞིག་གི་ལོག་རྟོག་དེ་འདྲའི་འདིའི་ལོག་རྟོག་དེ་དགག་ཐུབ་ཀྱི་མེད་ཡིན་པར་སྤྱིར་བཏང་མངོན་སུམ་གྱི་ལོག་རྟོག་དགག་ཐུབ་པ་ད་ཡོང་གི་རེད་པ། རེད་བ། བུམ་འཛིན་མིག་ཤེས་ལྟ་བུ་དེ་གིས་ག་རེ་ཟེར་ན་ཐ་ན་དེར་རྒྱབ་ལོགས་ཁོ་ན་བུམ་པ་ཁོ་བུམ་པ་མ་ཡིན་པ་འཛིན་མཁན་གྱི་བློ་ཅིག་ཡོད་ན་བུམ་འཛིན་མིག་ཤེས་ཀྱིས་བུམ་པ་བུམ་པ་ཡིན་པ་རྟོགས་ཡོང་དུས་དེ་འདྲའི་ལོག་རྟོག་དེ་ཙམ་ད་དགག་ཐུབ་པ་རེད། འདིའི་ལོག་རྟོག་དེ་དགག་ཐུབ་ཀྱི་ཡོད་མ་རེད། འོ་དེ་བྱས་ཙང་དེ་རྗེས་སུ་དཔག་པ་ཉིད་ལ་རག་ལས་པ་ཡིན་ཙང་ལོག་པར་རྟོག་པ་སྔོན་དུ་འགྲོ་བ་དང་པོར་བཤད་དོ་གསུངས་འདུག་ཨང་། བཤད་པ་ཡིན་ནོ། འོ་ཐུག་ད་དེ་རང་ལུགས་ལན་དེ་ཐེབས་ཀྱི་ཡོད་པའི་སྐད་ཆ་བྱས། ད་བྱས་ཡོང་དུས་ཙང་དེ་རེད། ཁག་ཡོད་མ་རེད། ཁ་ཅིག་གིས་དེ་ལ་ཁྱོད་རང་རྗེས་དཔག་དང་པོ་བཤད་ཟེར། འོ་ན་དང་པོ་རང་ནས་ཕྱོགས་ཆོས་དེ་ཆས་ཁྱབ་པ་ཡི་གཏན་ཚིགས་ཟེར་ནས་ཡང་དང་པོ་རང་ནས་རྟགས་ཡང་དག་བཤད་ཀྱི་འདུག་ཙང་རྗེས་དཔག་ཚད་མའི་སྐད་ཆ་རྩ་བ་ཉིད་ནས་བཤད་ཀྱི་མི་འདུག་བ་ཟེར་ལབ་པ་རེད། དེ་ལ་བཤད་ཀྱི་ཡོད་མ་རེད་བ། དང་པོ་རང་ནས་རྗེས་དཔག་ཚད་མའི་མཚན་ཉིད་བཤད་ན་ག་རེ་ཟེར། རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་རང་གི་བྱ་བ་ཡོད་ས་དུ་མེད་ལ་རིགས་པ་གཅིག་བྱས་མ་བྱས་ཟེར་བ་དེ་རྩ་ནས་བཤད་ཡོད་མ་རེད། ཕྱོགས་ཆོས་དེ་ཆས་ཁྱབ་པའི་ས་བཅད་ཁོ་རང་བཀྲམ་མི་འདུག་ཙང་རྗེས་དཔག་གི་རྟེན་གཏན་ཚིགས་བཤད་པ་ཟེར་བཤད་ས་སོང་། ལོག་རྟོག་བླུན་པོའི་རྟགས་ཟེར་བ་རྟགས་ཡང་དག་བཤད་པ་ཟེར་ར་མ་གཏོགས་ཟེར་ན་རྗེས་དཔག་བཤད་པ་ཟེར་གྱི་མི་འདུག་བ་ཟེར། འོ་གཏན་ཚིགས་བཤད་པ་ཅི་ཞེ་ན་ཟེར་ན། འོ། ཅི་ཡིན་སྙམ་ན་ཟེར། རྗེས་སུ་དཔག་པ་ད་གཏན་ཚིགས་བཤད་དགོས་དེ་ག་རེ་ཟེར། རྗེས་དཔག་བཤད་པ་བྱེད་པ་ལ། རྗེས་དཔག་བཤད་པ་བྱེད་པ་ལ་རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་གཞལ་བྱ་ལྐོག་གྱུར་བ་ལ་གསར་དུ་མི་སླུ་རིག་པ་དེ་རྗེས་དཔག་ཚད་མའི་མཚན་ཉིད་ཟེར་བཤད་དགོས་རེད་བ། དེ་བཤད་པ་བྱེད་པ་ལ་རང་གི་རྟེན་དུ་གྱུར་པའི་རྟེན་རྟགས་ཡང་དག་བཤད་དགོས། རང་གི་རྟེན་དུ་གྱུར་པའི་རྟེན་རྟགས་ཡང་དག་བཤད་དགོས་ལ་ཨ་ལས་ཚུལ་གསུམ་དང་། འོ་དེའི་དུས་སུ་མཚན་ཉིད་སྐད་ཆ་དེ་མ་བཤད་ན་རྟགས་ཡང་དག་བཤད་ཡ་མེད་པ་ཡིན་ཙང་། འོ་དང་པོ་རྟེན་རྟགས་ཡང་དག་དེ་བཤད། རྟེན་རྟགས་ཡང་དག་དེ་བཤད་པའི་སྒོ་ནས་ཁོ་ལ་བརྟེན་མཁན་གྱི་རྗེས་དཔག་ཚད་མ་དེ་བཤད་ཀྱི་ཡོད་ཙང་། ད་གང་བྱས་དེ་རེད། རྟགས་ཡང་དག་བཤད་པའི་སྒོ་ནས་རྗེས་དཔག་ཚད་མ་བཤད་པ་ཡིན་ཟེར་གྱི་རེད། འོ་རྗེས་སུ་དཔག་པ་ནི་གཏན་ཚིགས་ལ་བརྟེན་ནས་རང་གི་གཞལ་བྱ་གོ་བར་བྱེད་པ་ཡིན་ལ། དེ་ཡང་བྱས་ད། གཏན་ཚིགས་ཁོ་ལ་ག་རེ་ཟེར་ན་འདྲ་མི་འདྲ་ལབ་ཉེན་འདུག་ཟེར་ཡ་རེད། ཚུལ་གཅིག་རྟགས་ཡང་དག་གི་མཚན་ཉིད་ཡིན། ཚུལ་གཉིས་རྟགས་ཡང་དག་གི་མཚན་ཉིད་ཡིན། ཚུལ་གསུམ་རྟགས་ཡང་དག་གི་མཚན་ཉིད་ཡིན། ཚུལ་བཞི་རྟགས་ཡང་དག་གི་མཚན་ཉིད་ཡིན། ཚུལ་དྲུག་རྟགས་ཡང་དག་གི་མཚན་ཉིད་ཟེར་མང་པོ་ལབ་ཉེན་འདུག་དེ་ཙང་མི་འགྲིག་ཉེན་ཚོ་གང་ག་ཕར་བཀག་ཨ་ནི་འགྲིག་པ་ཁོ་ཚུར་སྒྲུབ་དགོས་པ་ཡིན་ཙང་། དེའི་ཆེད་དུ་བྱས་ནས་དང་པོ་གཏན་ཚིགས་བཤད་པ་རེད། འོ་ཟེར་མཐོང་བས་ཇི་ལྟར་འདི་ན་ཚུལ་གཅིག་གཉིས་བཞི་འོ་དྲུག་འདུག་དེ་ཚོ་གང་ག་ལ་རྟགས་ཡང་དག་གི་མཚན་ཉིད་ལ་འགྲིག་གི་ཡོད་མ་རེད། ཕར་བཀག་ད་ག་རེ་རེད་ཟེར་ན། འོ་དེ་ནི་རྟགས་ཡང་དག་ཟེར་དེ་ཚུལ་གསུམ་གྲུབ་མཁན་བྱུང་ན་དེ་རྟགས་ཡང་དག་གྲུབ་ཀྱི་རེད་ཟེར་ནས་ཁོ་བཤད་པ་དེ་ལ་རྗེས་སུ་དཔག་པ་འབད་མེད་དུ་གྲུབ་པའི་གཏན་ཚིགས་བཤད་པ་ཡིན་ནོ་ཅེས་འདུག་ཟེར། ད་དེ་ཟེར་ན་ཁ་ཅིག་གིས་ཟེར་གྱི་ར། འོ་ན་དེ་འདྲ་བཤད་སོང་ན་ནི། འོ། ཚད་མ་རྣམ་ངེས་དང་ཚད་མ་ཀུན་བཏུས་གཉིས་ལ་མིང་ཚུར་བཏང་ང་ཕར་བཏང་ང་བཏང་ས་ནང་ནང་བཞིན། འོ་ན་དེ་འདྲ་ཟེར་སོང་ན། འོ་ད་ལྟ་འདི་ཚུལ་གཅིག་ད་ལྟ་ག་རེ་ཟ། སློབ་དཔོན་ཕྱོགས་གླང་གི་གཞུང་ནས་བཤད་པའི་ཚད་མའི་མཚན་ཉིད་དང་དབྱེ་བ་ལ་སོགས་པ་དེ་དོན་ཡིན་པ། གཞན་སྡེས་བཤད་པའི་གཞུང་དེ་ནས་བཤད་པའི་ཚད་མའི་མཚན་ཉིད་དང་དབྱེ་བ་ལ་སོགས་པ་དེ་དོན་མ་ཡིན་པ་ཡིན་ཟེར། དེ་བྱེད་པ་ལ་རྗེས་དཔག་ལ་རག་ལས་ཟེར་འདུག་ཨ་ནི་ཁོའི་རྒྱུ་མཚན་གྱིས་རྗེས་དཔག་དང་པོ་བཤད་དགོས་ཟེར་ན། འོ་ན་ཚད་མ་ཀུན་བཏུས་དང་ཚད་མ་རྣམ་ངེས་གཉིས་སུ་དགོས་པ་དེ་ལྡོག་པར་ཐལ་ཟེར་ན་སྐྱོན་ཡོད་མ་རེད་ཅེས། ད་རང་ལུགས་ཁོ་ལ་རོལ་མེད་རེད། ག་རེ་རེད་ཟེར་ན། ལོག་རྟོག་དགག་པའི་དབང་དུ་བྱས་ན། རྗེས་དཔག་དང་པོ་བཤད་དགོས་རེད། ཚད་མ་ཀུན་བཏུས་དང་ཚད་མ་རྣམ་ངེས་གཉིས་དབང་དུ་ལོག་རྟོག་དགག་པའི་དབང་དུ་བྱས་ནས་བཤད་པ་མ་རེད། རྒྱུད་ལ་སྐྱེ་བའི་རིམ་པའི་དབང་དུ་བྱས་ནས་བཤད་པ་རེད། རྒྱུད་ལ་སྐྱེ་བའི་རིམ་པའི་དབང་དུ་བྱས་ནས་བཤད། ད་བཤད་སྟངས་དེ་ལ་གཉིས་ཡོད། རྒྱུད་ལ་སྐྱེ་བའི་རིམ་པའི་དབང་དུ་བྱས་ནས་བཤད་སྟངས་གཅིག་དང་། ལོག་རྟོག་དགག་པའི་དབང་དུ་བྱས་ནས་བཤད་སྟངས་གཉིས་ཡོད། ལོག་རྟོག་དགག་པའི་དབང་དུ་བྱས་ནས་བཤད་སོང་ན་ད་རེས་ཁོ་གཉིས་གཉིས་སྐབས་སུ་ཡང་རྗེས་དཔག་དང་པོ་བཤད་དགོས་རེད། འོ་རང་རྒྱུད་ལ་སྐྱེ་བའི་རིམ་པའི་དབང་དུ་བྱས་ནས་བཤད་སོང་ན་ཚད་མ་རྣམ་འགྲེལ་གྱི་སྐབས་སུ་ཡང་མངོན་སུམ་དང་པོར་བཤད་དགོས། བྱས་ཙང་ཁོ་གཉིས་གཉིས་པོ་དེ་དགོས་པ་སོ་སོ་སོས་ཁོ་རང་ཁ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 ་བྱས་ནས་བཤད་པ་རེད་མ་གཏོགས། དགོས་པ་གཅིག་རང་ལ་འགྲོ་གི་ཡིན་ན་གཉིས་ཀ་ཡི་གཅིག་པ་འགྲོ་དགོས་རེད། མ་གཅིག་ན་རྙོག་དྲ་ཆགས་ཡོང་དགོས་རེད་བ། འོ་འདུག་སེ་རེད་བྱས་པ་རེད་ཡ། འོ་ཚད་མ་རྣམ་ངེས་ལ་སོགས་པ་མངོན་སུམ་དང་པོར་བཤད་པ་ནི་སྐྱེ་ཚུལ་གྱི་རིམ་པ་ཡིན་ལ་བྱས་པ་རེད། རེད་པ། རྗེས་དཔག་སྐྱེད་པར་བྱེད་པ་ལ་མིག་གི་རྒྱུད་ལ་རྗེས་དཔག་ཚད་མ་སྐྱེད་པ་ལ་མངོན་སུམ་ཚད་མ་ཅིག་སྔོན་དུ་མ་སོང་བར་རྗེས་དཔག་ཙམ་སྐྱེ་ཡོད་མ་རེད། མེད་པ་ག་རེ། རྗེས་དཔག་ཚད་མ་སྐྱེད་པར་བྱེད་པ་ལ་རྟགས་ཡང་དག་གོ་དགོས་རེད། ཨ་ལི་ཁོ་ལ་མིག་གི་རྟགས་གོ་དགོས་རེད་བ། རྗེས་དཔག་ཚད་མ་སྐྱེ་ས་ཁོ་ལ་རྟགས་ཅིག་གོ་དགོས་རེད་བ། རྟགས་གོ་བར་བྱེད་པ་ལ་ཨ་ལི་མ་རྟགས་མ་རྟགས་ཡིན་པའི་མཐུན་དཔེ་ཧ་གོ་དགོས་རེད་བ། མཐུན་དཔེ་ཧ་གོ་ན་དཔེར་ན་ཅིའི་ཕྱིར་ཆོས་ཅན་ཟེར་དུས་ཙང་ཁོ་རེ་མངོན་སུམ་དུ་མཐོང་མཁན་ཅིག་མཐུན་དཔེ་ལ་མ་ཕྱིན་ན། ཁོ་མཐུན་དཔེ་ཁོ་ཡང་ཁོ་རང་ཧ་མ་གོ་ཅིག་ཡིན་ན་གཅིག་ཆོས་ཅན་དཔེར་ན་དེ་བཞིན་ཟེར་ན། དེ་དཔེ་ལྟ་ཡིན་ཤོག་དེ་ཡང་ང་ལ་དོན་རེད་སོང་ཟེར་གི་ལན་རྒྱག་གི་རེད་མ་གཏོགས་དཔེ་ལྟ་ཡང་ཁོ་རང་འགྲོ་གི་མ་རེད། དཔེ་ཟེར་དུས་ཁོས་ཧ་གོ་ཚར་མཁན་གྱི་དཔེ་བཀོད་དགོས་རེད། བྱས་ཙང་རྗེས་དཔག་སྐྱེད་པར་བྱེད་པ་ལ་རྟེན་དུ་གྱུར་པའི་རྟགས་ཡང་དག་ཧ་མ་གོ་བ་ལ་རྗེས་དཔག་སྐྱེ་ཡ་མི་འདུག་བ། ད་རྟེན་དུ་གྱུར་པའི་རྟགས་ཡང་དག་ཧ་གོ་བར་བྱེད་པ་ལ་ཚུལ་གསུམ་སོ་སོ། འོ་དེ་ནི་རྟགས་ཆོས་དོན་གསུམ་ངེས་དགོས་རེད། དེ་ནི་མཐུན་དཔེ་ངེས་ཡིན་དུས་མངོན་སུམ་ཞིག་སྔོན་དུ་མ་སོང་བ་ལ་རྗེས་དཔག་ཙམ་སྐྱེ་ཡ་ཡོད་མ་རེད། བྱས་ཙང་རྒྱུད་ལ་སྐྱེ་བ་ལ་མངོན་སུམ་ཞིག་སྔོན་ལ་སྐྱེས་ནས་རྗེས་དཔག་གཞུག་ལ་སྐྱེ་དགོས་རེད། ད་རྗེས་དཔག་གོ་ར་བ། འོ་དུག་ཡིན་དུས་ཙང་ཚད་མ་རྣམ་ངེས་དང་ཀུན་བཏུས་གཉིས་ཀྱི་སྐབས་སུ་རྒྱུད་ལ་སྐྱེ་བའི་རིམ་པའི་དབང་དུ་བྱས་ནས་བཤད་པ་རེད། རེད་པ། ད་ད་ལྟ་འདིའི་སྐབས་སུ་བྱས་ན་ལོག་རྟོག་འགོག་པའི་དབང་དུ་བྱས་ནས་བཤད་པ་ཡིན། ལོག་རྟོག་འགོག་པའི་དབང་དུ་བྱས་ནས་བཤད་ན་ཚད་མ་རྣམ་ངེས་དང་ཁོ་གཉིས་གཉིས་ལ་ད་ག་རང་ན་བཤད་དགོས་རེད། དངོས་རྒྱུད་ལ་སྐྱེ་བའི་རིམ་པའི་དབང་དུ་བྱས་ན་འདིའི་སྐབས་སུ་ཡང་ད་ག་རང་བྱས་ནས་ཡོང་དགོས་རེད་ཅེས་དང་། དེ་རེད་པ། མི་ཁོ་རང་དགོས་པ་སོ་སོ་སོའི་ཆེད་དུ་དང་པོ་རང་ནས་རྩོམ་མཁན་གྱི་གང་ཟག་གིས་དགོས་པ་དེ་འདྲའི་ཅིག་གི་ཆེད་དུ་ཡིན་བསམ་ནས་ཡོད་ན་དེ་གནད་འགག་གང་ཡང་ཡོད་མ་རེད་པ། འོ་འདུག་ཟིན་རེད་བྱས་པ་ཡིན་པར་གདའ། ཚད་མ་རྣམ་ངེས་ལ་སོགས་པ་མངོན་སུམ་དང་པོར་བཤད་པའི་སྐྱེ་ཚུལ་རིམ་པ་ཡིན་ལ། འདི་ནི་ལོག་རྟོག་རྒྱས་པ་བསལ་བའི་སྒོ་ནས་གཏན་ལ་འབེབས་བྱེད་ཀྱི་ཚད་མ་གོ་སླ་བའི་ཆེད་དུ་ཡིན་ནོ། འོ་ན་གཞན་དུ་རྟོགས་དཀའ་བ་ཉིད་བསྒྲུབ་བྱར་བཤད་པར་འགྱུར་རོ་ཟེར་ལབ་པ་རེད་པ། རེད་པ། གཞན་དུ་ཟེར་དུས་ཙ་ད་ག་རེ་རེད་ཟེར་ན་ཕ་གི། ཚད་མ་རྣམ་ངེས་དང་ཚད་མ་ཀུན་བཏུས་ལ་སོགས་པའི་སྐབས་སུ་འོ་རྟོགས་དཀའ་བ་ཉིད་འོ་བསྒྲུབ་བྱར་བཤད་པར་འགྱུར་རོ་ཞེ་ན་མ་ཡིན་ཏེ། གཙོ་བོ་གདུལ་བྱའི་དབང་པོའི་རིམ་པ་ལ་ལྟོས་ནས་དེ་ཙམ་གྱིས་རྟོགས་ནུས་ལ། དེར་ད་གཙོ་བོ་གདུལ་བྱའི་ནི་ཚད་མ་རྣམ་ངེས། འོ་རེད། ད་ཐུག་ས་ག་ཅི་ཡ་འོ་ན། ཚད་མ་རྣམ་ངེས་དང་ཚད་མ་ཨ་ལ་ཡ་གི་སྦྱར་དང་ཚད་མ་ཀུན་བཏུས་ལ་སྦྱར་ན་འགྲིག་རེད། འོ། ཚད་མ་ཀུན་བཏུས་ལ་སྦྱར་སོང་ན་ཚད་མ་ཀུན་བཏུས་ཀྱི་གདུལ་བྱ་ཁོས། འོ་ག་རེ་རྟོགས་ཐུབ་དགོས་རེད་ཟེར་ན་རྒྱུད་ལ་སྐྱེ་བའི་རིམ་པ་དེ་རྟོགས་ཐུབ་ན། དེའི་ཞར་ལ་ལོག་རྟོག་འགོག་པའི་དབང་དུ་བྱས་ན་ཡང་། ལོག་རྟོག་དབང་འགོག་པའི་དབང་དུ་བྱས་ན་རྗེས་དཔག་དང་པོ་བཤད་དགོས་པ་དེ་ཁོ་རའི་བསམ་བློའི་ནང་ལ་འཁོར་འགྲོ་བ་ཡིན་པ་རེད། བྱས་ཙང་དབང་པོའི་རིམ་པ་ལ་ལྟོས་ནས་དེ་ཙམ་གྱིས་རྟོགས་ནུས་ལ་ཞེས་པ་ག་རེ་རྟོགས་ནུས། རྒྱུད་ལ་སྐྱེ་བའི་རིམ་པ་ཁོ་བཤད་ཡོང་དུས་ཙ་ཁོས་བཤད་ཚུལ་དེ་རྟོགས་ཡོང་དུས་ཁོའི་ཞོར་ལ་གལ་སྲིད་ལོག་རྟོག་འགོག་པའི་དབང་དུ་བྱས་ན་རྗེས་དཔག་དང་པོར་བཤད་དགོས་ཀྱི་ཡོད་པ་ཐག་ཆོད་བཞག་བསམ་པའི་བསམ་བློ་དེ་འཁོར་གྱི་རེད་བྱས་པ་ད་ཡིན་ཙང་དེ་ཙམ་གྱིས་གཙོ་བོ་གདུལ་བྱའི་དབང་པོའི་རིམ་པ་ལ་ལྟོས་ནས་རྟོགས་ནུས་ལ། ཚད་མ་རྣམ་ངེས་ཀྱི་ཆེད་དུ་བྱ་བའི་གདུལ་བྱ་དེ་ཡང་དེ་འདྲ་ཡིན་པ་མེད་འགྲོ། འདུག་སེ་ཡིན་པ་རེད། ད་དེ་དོན་འགྲེལ་གཅིག་ལ་བརྩམས་ཤིང་འདི་ཉིད་ཐོག་མ་ཡིན་པས་འདིར་བསྟན་པའི་རིམ་པ་ངེས་ན་གཞན་དུ་རིམ་པ་གཞན་དུ་བཤད་ཀྱི་ངེས་པ་མེད་པའི་ཕྱིར་རོ། སོ་འདུག་སེ་རེད། བྱས་ཙང་དེ་དོན་འགྲེལ་གཅིག་ལ་བརྩམས་ཟེར་སློབ་དཔོན་ཆོས་ཀྱི་གྲགས་པ་རང་ཉིད་ཀྱིས་ནི་ཚད་མ་སྡེ་བདུན་ཡོད་རེད་བ། སྡེ་བདུན་པོ་དེ་དུས་ཚོད་གཅིག་ལ་འགོ་བཙུགས་ཉི་མ་གཅིག་ལ་འགོ་བཙུགས་ནས་རྩོམ་བཞག་གནང་ཡིན་པ། ཡིན་དུས་ཙང་ཉི་མ་གཅིག་ལ་འགོ་བཙུགས་ནས་བརྩམས་པ་ཡིན་ཙང་ཨ་ནི། བརྩམས་དུས་ཙང་ནས་ཚད་མ་རྣམ་འགྲེལ་གྱི་ག་རེ་གོ་རྩོམ་སྟངས་ཁོ་རྒྱུད་ལ་སྐྱེ་བའི་རིམ་པའི་དབང་དུ་བྱས་ནས་བཤད་པ་མ་ཡིན་པ་བྱས། ལོག་རྟོག་འགོག་པའི་དབང་དུ་བྱས་ནས་བཤད། ཚད་མ་རྣམ་ངེས་དེ་གཉིས་ཀ་ད་ག་རང་འགོ་བཙུགས་པ་ཡིན་པ་རེད། བཙུགས་ཡོང་དུས་ཙང་ཁོ་རྒྱུད་ལ་སྐྱེ་བའི་རིམ་པའི་དབང་དུ་བྱས་ནས་བཤད་ཡོང་དུས་ཙང་ད་འདིའི་བཤད་ཚུལ་དེ་ཧ་གོ་ན། འདིའི་བཤད་ཚུལ་དེ་ག་རེ་ཟེར་ན་རྒྱུད་ལ་སྐྱེ་བའི་རིམ་པའི་དབང་དུ་བྱས་ནས་བཤད་ཚུལ་དེ་མ་རེད་བ། ལོག་རྟོག་འགོག་པའི་དབང་དུ་བྱས་ནས་བཤད་ཚུལ་དེ་རེད་བ། དེ་ཧ་གོ་ན། ཐ་ན་དེ་ལ་དེ་འདྲ་ཅིག་དང་མི་མཐུན་པ་ཅིག་གསུངས་ཤག་ཟེར། ཨ་ལས་དེ་གཞན་དག་ཅིག་ཡིན་པ་ཐག་ཆོད་བསམ་ནས་ཨ་ནི་གཞན་དག་ག་རེ་ཟེར་ན་རྒྱུད་ལ་སྐྱེ་བའི་རིམ་པའི་དབང་དུ་བྱས་ནས་ཡིན་པ་ཁོ་ཧ་གོ་ཐུབ་ཀྱི་རེད་བྱས་པ་རེད། བྱས་ཙང་དེ་ནི་ཡིན་དུས་ཙང་གནད་འགག་གང་ཡང་མི་འདུག་བ། དཔེ་ཆ་ཁ་ཁ་ཡིན་ཙང་སྐྱོན་ཡོད་མ་རེད། འོ་ཐུགས་ལན་ཅིག་རྒྱག་གི་ཡོད་ཡིན་པ་རེད། འོ་གཙོ་བོ་གདུལ་བྱའི་རིམ་པ་ལ་ལྟོས་ནས་དེ་ཙམ་གྱིས་རྟོགས་ནུས་ལ། དེ་དོན་འགྲེལ་གཅིག་ལ་བརྩམས་ཤིང་དེ་ཉིད་ཐོག་མར་ཡིན་པས། འདི་ཉིད་ཐོག་མ་ཡིན་པས་ཟེར། འགྲེལ་གཅིག་ལ་བརྩམས་ཡོང་དུས་ཙང་ཉི་མ་གཅིག་ལ་འགོ་བཙུགས་ན་ཉི་མ་གཅིག་ལ་འགོ་བཙུགས་ན་ཨ་ལི་ངན་ཏིང་ཅིག་དགོས་རེད་མ་གཏོགས་ཁོ་ན་ངན་ཏིང་ཅིག་མེད་པ་ལ་ཉི་མ་གཅིག་ལ་འགོ་བཙུགས་ན་ཡང་དེ་ནི་ཨ་ལི་ཁོ་ལ་ངན་ཏིང་ཅིག་མེད་པ་ལ་ཐབས་རྩ་ནས་ཡོད་མ་རེད་བ། འོ་མེད་ཡོང་དུས་དང་པོ་དང་པོ་དེ་འདི་ཚད་མ་རྣམ་འགྲེལ་འདི་རྩོམ་པ་རེད། བྱས་ཙང་དེ་གདུལ་བྱའི་ལོག་རྟོག་འགོག་པའི་དབང་དུ་བྱས་ནས་རྩོམ་པ་ཡིན་རེད། དེ་ནི་འདིའི་བཤད་ཚུལ་དེ་ཧ་གོ་ན་གཞན་དག་ལ་ད་རྒྱུད་ལ་སྐྱེ་བའི་རིམ་པའི་དབང་དུ་བྱས་ནས་བཤད་པ་ཡིན་པ་རེད་བསམ་ནས་རྟོགས་ཐུབ་ཀྱི་རེད་ཟེར་ཡང་། འོ་བརྩམས་ཤིང་དེ་ཉིད་ཐོག་མ་ཡིན་པས་འདིའི་རིམ་པ་ངེས་ན་གཞན་དུ་རིམ་པ་བཤད་ཀྱང་ཉེས་པ་མེད་པར་འགྱུར་རོ། དེ་ལ་ཕྱོགས་ཆོས་ཞེས་པ་རྐང་པ་བཞིས་གཏན་ཚིགས་ཡང་དག་གི་མཚན་ཉིད་དུ་ད་ག་རུ་བཤད་པ་ཉིད་དགོས་པ་ཟེར། འོ་ད་འདི་རེད་བ། ད་ལྟ་འདིའི་བར་ས་ག་ལ་ལ་སྐད་ཆ་ག་རེ་བྱུང་བ་རེད་ཟེར་ན། རྗེས་དཔག་དང་པོ་བཤད་པ་ཡིན་ཟེར་ལབ་རེད། ད་བཤད་དགོས་རྒྱུ་མཚན་ག་རེ་རེད་ཟེར། དེ་ཁོའི་བར་ས་ག་ལ་ལ་རྙོག་དྲ་ཐོལ་པ་ཆགས་འགྲོ་བ་རེད་བ། མ་གཏོགས་བཤད་པ་ཉིད་དགོས་ཡ་དེ་ལ་ག་རེ་རེད་ཟེར་ན། ད་རྗེས་དཔག་གི་རྟེན་དུ་གྱུར་པའི་རྟགས་ཡང་དག་དེ་བཤད་དགོས་པ་རེད་བ། བཤད་དགོས་དེ་རྗེས་དཔག་དང་པོ་བཤད་དགོས་པའི་ཕྱིར། རྗེས་དཔག་བཤད་པ་ལ་རྟེན་དུ་གྱུར་པའི་རྟགས་ཡང་དག་བཤད་པའི་སྒོ་ནས་རྗེས་དཔག་བཤད་པ་ཡིན་ཟེར། རྟེན་དུ་གྱུར་པའི་རྟགས་ཡང་དག་བཤད་དགོས། བཤད་པ་ཉིད་དགོས་ཡ་ཁོ་ལ་དེ་རེད་བ། གཞལ་བྱ་རང་གིས་ངེས་པའི་ཐབས་ཁོ་རེད་བ། འོ་དེ་ཡིན་ན་དེ་བར་ས་ག་ལ་དེ་ལ་ཁོ་རང་རྙོག་དྲ་ཆགས་པ་ཡིན་ཙང་དེའི་ལན་དགོས་བྱས།